ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་། འོ་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་དེ་ཡིན་དུས་ད་ལྟ་སྔོན་ལ་ངས་འདི་གཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་ང་ཚོ་སྤྱིར་བཏང་དེ་ཡི་གེ་ཀློག་དུས་ཡི་གེ་ཏོག་ཙམ་དག་པོ་འདྲ་བོ་ཅིག་དང་དེ་ནས་དོན་དག་དེ་ཏོག་ཙམ་བསམ་བློ་བཏང་ཀློག་དགོས་ས། ངས་འདི་འདྲ་ཞིག་ཕར་ཉན་བསྡད་དུས་གཅིག་བྱས་ན་ངས་འདི་སྡེབ་ན་ཡི་གེ་ནོར་ཡོད་མེད་ན་བསམ་སོང་། ད་ལྟ་ང་ཚོ་འདི་ཏིང་ངེ་འཛིན་གྱི་དབང་བསྐུར་ཀློག་ཡོང་དུས་ཙང་ནས་ལུས་ཀྱི་སྒྲིབ་སྦྱངས་བུམ་པའི་དབང་མཆོག་ཐོབ་ཟེར་ཡ་ཚིག་ཅིག་ཡོད་རེད་བ། དེ་ལ་ངས་རྣམ་ཅོག་ཨ་མཆོག་འདིར་བ་གོ་དུས་ལུས་ཀྱི་སྒྲིབ་སྦྱངས་གསུམ་པའི་དབང་མཆོག་ཐོབ་ཟེར་མཁན་ཁ་ཤས་དེ་འདྲ་ཀློག་བསྡད་ཀྱི་འདུག་བ། དེ་ཡིན་དུས་དབང་དང་པོའི་སྐབས་སུ་ནི་གསུམ་པ་ཐོབ་ཟེར་ན་ཏོག་ཙམ་ཁྱད་མཚར་རེད། དེ་ཡིན་དུས་ལུས་ཀྱི་སྒྲིབ་སྦྱངས་བུམ་པའི་དབང་མཆོག་ཐོབ་ཟེར་བ་དང་པོ་བུམ་དབང་རེད། དེ་ཡིན་དུས་དེ་ལ་གསུམ་པའི་དབང་མཆོག་ཐོབ་ཟེར་ཡ་དེ་འདྲ་ཅིག་ཕལ་ཆེར་ལབ་ཀྱི་འདུག་བསམ་སོང་། གཅིག་བྱས་ན་ང་གོ་ནོར་ཐེབས་ཡོད་ཀྱི་རེད། གལ་སྲིད་གོ་ནོར་ཐེབས་མེད་པའི་དབང་དུ་བཏང་ན་ཡི་གེ་ཀློག་དུས་དེ་ནི་དག་པོ་ཞིག་ཀློག་དགོས་དཔེ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་ཚིག་ལ་བརྟེན་ནས་དོན་རྟོགས་པ་ཟེར་དེ་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་དཔེར་ན་བཀའ་གདམས་ཀྱི་དེ་ནས་བློ་སྦྱོང་དོན་བདུན་མའི་ནང་ལ་འདི་གསུངས་འདུག་བ། སྤྱོད་ལམ་ཀུན་ལ་ཚིག་གིས་སྦྱངས། བྱང་ཆུབ་སེམས་དཔའི་བློ་སྦྱོང་གི་ཉམས་ལེན་དེ་ཚོ་ང་ཚོ་དང་པོ་གོང་ནས་དེ་ནས་ཉམས་ལེན་ཇི་མ་ཇི་བཞིན་ཡོང་གི་མ་རེད། ཡིན་ན་ཚིག་གི་ཐོག་ནས་ཀློག་ནས་སྦྱང་དགོས་རེད་གསུངས་རེད། དེ་ནང་བཞིན་ཡིན་དུས་ད་ལྟ་ང་ཚོ་འདི་ཏིང་ངེ་འཛིན་གྱི་དབང་བསྐུར་དེ་དེ་ནས་ཚིག་ཀློག་ནས་དོན་སྦྱང་བའི་སྐབས་རེད་བ། དེ་འདྲ་བྱེད་དུས་ཙང་ནས་དེ་ནས་འདི་ཚིག་དེ་ནོར་བསྡད་ན་དེ་ནས་དམིགས་པ་བྱེད་ཀྱི་ཡོད་ན་དམིགས་པ་ཡང་ནོར་འགྲོ་གི་རེད་བ། འོ་དེ་བྱེད་དུས་ཙང་ནས་ཚིག་དེ་ཡག་པོ་ཀློག་དགོས་ས་རེད། དེ་ནང་བཞིན་དཔེར་ན་ང་ཚོ་འདི་གང་བློ་མ་ཀློག་པའི་སྐབས་སུ་དེ་ནས། མ་རིག་མུན་འཐོམས་སྡུག་བསྔལ་མྱུ་གུ་ཇི་སྙེད་ཅུ་འཛིན་རལ་གྲི་བསྣམས་ཟེར་ཡ་དེ་ལ། མང་ཆེ་བ་ཅིག་གིས་མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་ཅུ་འཛིན་རལ་གྲི་བསྣམས་ཟེར་གྱི་འདུག་དང་པོ་དེ་ལ་དངོས་གནས་བྱས་ན་དེ་ན་མུན་འཐོམས་ལབ་ཡ་ཅིག་དང་མུན་སེལ་ལབ་ཡ་གཉིས་ཡོད་རེད། དང་པོ་དེ་མ་རིག་མུན་འཐོམས་སྡུག་བསྔལ་མྱུ་གུ་ཇི་སྙེད་ཅུ་འཛིན་རལ་གྲི་བསྣམས་ཟེར་དུས་དེ་དུས་ང་རང་ཚོ་འཁོར་བའི་ནང་གི་སེམས་ཅན་གྱི་ཁྱད་ཆོས་བཤད་བསྡད་ཀྱི་ཡོད་རེད། མ་རིག་མུན་འཐོམས་ཟེར་ཡ་དེ། དེ་ནས་འོ་དེ་ལ་མ་རིག་མུན་སེལ་ཟེར་ནས་ཀློག་དགོས་རེད། དེ་བྱེད་དུས་ང་ཚོ་ནམ་རྒྱུན་ཀློག་དུས་ཙམ་ནས་བསམ་བློ་མ་བཏང་བ་བྱས་ན་ག་དུས་ཡིན་ན་མ་རིག་མུན་འཐོམས་མུན་འཐོམས་མུན་འཐོམས་ཟེར་ཀློག་བསྡད་ཀྱི་འདུག་མུན་སེལ་ཟེར་ནས་ཀློག་བསྡད་ཀྱི་འདུག་ད་གཅིག་བྱས་ན་ཡག་པོ་རེད་ཁོ། འཇམ་དཔལ་དབྱངས་ཡང་མུན་སེལ་ཆགས། ང་རང་ཚོ་ཡང་མུན་སེལ་ཆགས་སྡོད་ན་ད་ཡག་པོ་རེད་དེ། ཡིན་ན་ཡང་ཁོ་དང་པོ་དེ་ང་རང་ཚོ་གི་ཁྱད་ཆོས་ཡིན་དུས་ཙམ་ནས་མུན་འཐོམས་ཟེར་ནས་ཀློག་དགོས་རེད། དེ་གཅིག་རེད། དེ་ནས་ང་ཚོ་ཁ་སང་ཕ་རོལ་ཅིག་ལ་ངས་འཛིན་གྲྭའི་ནང་ལ་སྐད་ཆ་དྲིས་ཡིན། དེ་ཕལ་ཆེར་བརྒྱ་ཆ་50་50་འདྲ་བོ་རེད་འདུག་བརྒྱ་ཆ་50་གིས་མ་རིག་མུན་སེལ་ཟེར་ནས་ཀློག་འདུག་བརྒྱ་ཆ་50་གིས་མ་རིག་མུན་འཐོམས་ཟེར་ནས་ཀློག་བསྡད་ཀྱི་འདུག་འོ་དེ་འདྲ་བྱས་དུས་ཕལ་ཆེར་འཛིན་གྲྭ་གཞན་དག་ཡང་དེ་ནང་བཞིན་ཡིན་གྱི་རེད། དེ་ཚོ་དེ་ནས་གཟབ་གཟབ་གནང་ནས་ཀློག་དགོས་ཀྱི་རེད། དེ་ནས་དེ་ནང་བཞིན་ང་ཚོ་བཟང་སྤྱོད་སྨོན་ལམ་ཀློག་པའི་སྐབས་སུ། བཟང་སྤྱོད་སྨོན་ལམ་ཀློག་པ་ཡིན་ན་ཕན་ཡོན་བཤད་པའི་སྐབས་ལ། དེ་ནས་འདི་ཟེར་གྱི་ཡོད་པ་ག་རེ་ཟེར། བདུད་དང་མུ་སྟེགས་མང་པོ་དེས་མི་ཐུབ། དངོས་གནས་བྱས་ན་དེ་རེད་བ་ད། བཟང་པོ་སྤྱོད་པའི་སྨོན་ལམ་ཀློག་པ་ཡིན་ན་བདུད་དང་མུ་སྟེགས་མང་པོ་གིས་དེ་འདྲ་བོ་ཀློག་མཁན་གྱི་གང་ཟག་དེ་ཐུབ་གླགས་འཁེལ་གྱི་མ་རེད་ཟེར་གྱི་ཡོད་རེད་བ། ད་ང་ཚོ་མཚམས་མཚམས་ཀློག་ཡོང་དུས་ནོར་ཡོང་དུས་ག་རེ་ཀློག་འདུག་ཟེར་ན། བདུད་དང་མུ་སྟེགས་མང་པོ་དེས་མི་ཐུབ་ལབ་འདུག་བ། དེ་ཆོག་མི་འདུག་བཟང་སྤྱོད་སྨོན་ལམ་ཀློག་མ་ལ་ཡོད་མ་རེད་དེ། བཟང་སྤྱོད་སྨོན་ལམ་ཀློག་མཁན་དེ་གིས་བདུད་དང་མུ་སྟེགས་མང་པོ་གླགས་འཁེལ་མེད་ན་དེ་ཡིན་དུས་བྱེད་སྒྲ་སྦྱར་ས་ནོར་འགྲོ་གི་ཡོད་རེད་དེ། དངོས་གནས་བྱས་ན་བདུད་དང་མུ་སྟེགས་མང་པོས་པ་ནོར་པོས་ས་པོས་ཀློག་དགོས་རེད་བ། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར་ལབ་དགོས་རེད། དེ་སྒྲ་དེ་ང་ཚོ་བཟང་སྤྱོད་སྨོན་ལམ་ཀློག་མཁན་དེ་ལ་གོ་དགོས་རེད་བ། ད་ང་ཚོས་བྱེད་སྒྲ་ས་དེ་སྦྱར་ས་ནོར་ནས་བདུད་དང་མུ་སྟེགས་མང་པོ་དེས་མི་ཐུབ། འོ་དེ་འདྲ་ཟེར་ནས་ཀློག་འདུག་ཨ། འོ་དེ་བྱེད་དུས་ཙམ་ནས་དེ་ཚོ་གཟབ་གཟབ་གནང་དགོས་ས་རེད། དེ་ད་ག་ཚོད་ཞར་བྱུང་འདྲ་བོ་ཅིག་ཡིན། ད་དེ་རིང་ང་ཚོ་འདི་ནས་མར་དེ་ནས་དམ་ཆོས་དགོངས་པ་གཅིག་པའི་གཞུང་། དེ་ནས་བྱང་ཆུབ་སེམས་དཔའི་གི་ཚོམས། འོ་དེ་འདྲ་ཞུ་བའི་སྐབས་རེད། ད་དེ་ལ་ཁ་སང་ང་ཚོ་ས་བཅད་ཀྱི་དབང་དུ་བྱས་ཡོང་དུས་རང་སྟོབས་ཆུང་བ་སྤྱོད་པ་ཁམས་ཆེ་བའི་ཉེས་པ་བསྟན་པ་ཟེར་ཡ་དེ་རེད་བ། དེའི་སྐབས་ནས་དེ་ནས་མདོར་གསུང་རྒྱས་པ་དེ་ཞུས་ཟིན་པ་རེད། ད་ཡིན་ན་འདི་ལ་དེ་ནས་ལྷན་ཐབས་ཀྱི་ཡ་ཁ་སྐོང་སྦྱར་དགོས་རེད། ལྷན་ཐབས་ཀྱི་ཁ་སྐོང་དེ་ལ་མ་ཡིག་འོག་ཏུ་ལྷན་ཐབས་ཀྱི་ནང་གི་དེ་ནས་མདོར་གསུང་23པ་དེ་ཡ་སྦྱར་དགོས་རེད། ལྷན་ཐབས་ཀྱི་ནང་གི་དེ་ནས་མདོར་གསུང་23པ། ད་མདོར་གསུང་23པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཚོགས་ནི་མར་ལ་བསགས་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཉམས་ལེན་རྨད་དུ་བྱུང་བ་ཀུ་སུ་ལའི་ཚོགས་གསོག་ཡིན་པར་བཞེད་དོ་གསུང་ཡ་ཞིག་གདའ་བ། ད་འདི་དེ་ནས་ལྷན་ཐབས་ཆགས་ཡོང་གི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་ཁ་ཤས་ཀྱིས་ཟེར་ཡོང་དུས་ཙང་ནས། ང་ཚོ་བྱང་ཆུབ་སེམས་དཔའི་གི་ད་ཚོགས་བསགས་སའི་ཡུལ་ལ་གཉིས་ཡོང་གི་རེད། ཡར་དེ་ནས་སངས་རྒྱས་ཀྱི་ཞིང་དང་མར་སེམས་ཅན་གྱི་ཞིང་གཉིས་ཡོང་གི་རེད་ཟེར་ནམ་རྒྱུན་སྤྱོད་འཇུག་ནང་གསུང་གི་ཡོད་བ། སངས་རྒྱས་ཞིང་དང་སེམས་ཅན་ཞིང་ཟེར་ནས་ཞིང་གཉིས་གསུང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ཁ་ཤས་ཀྱིས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ང་ཚོ་ཡག་ཅིག་སངས་རྒྱས་ལ་ཚོགས་བསགས་སའི་ཞིང་རེད་དེ། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུས་ཚར་ནས། དེ་ནས་ཞིང་གཉིས་ཀྱི་ནང་ནས་སེམས་ཅན་གྱི་ཞིང་དེ་གལ་ཆེ་བ་བརྩི་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་དེ་ནས་འདིའི་རྩ་བའི་ནང་གསུངས་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚོགས་ནི་མར་ལ་བསགས་པར་འདོད་པ་ཡིན་མོད་ཅེས། མར་སེམས་ཅན་ལ་དམིགས་ནས་བསགས་དགོས་རེད། བསགས་ལུགས་བསགས་སྟངས་དེ་ཡང་དེ་ནས་ཁ་སང་གོང་དུ་ཡོད་པ་ནང་བཞིན་བྱས་ན་ད་བདག་གཞན་བརྗེ་པོ་ལོག་དགོས་རེད། ད་དེ་འདྲའི་སྒོ་ནས་དེ་ནས་སེམས་ཅན་ལ་མགོ་དང་ཡན་ལག་ལ་སོགས་པ་དགོས་ཀྱི་ཡོད་ན་ལམ་སང་སྤྲད་རྐྱང་བྱེད་དགོས་རེད། དེ་འདྲའི་ལབ་མཁན་འདུག་གསུངས་པ་རེད། ཡིན་ན་ཡང་ད་ལྟ་འདི་ནས་ག་རེ་གསུངས་རེད་ཟེར་ན། ད་སྤྱིར་བཏང་དེ་ནས་ཅིག་ལས་དང་པོ་པ། དེ་ནས་སྤྱིར་བཏང་དབང་པོ་རྣོན་པོ་གི་གང་ཟག་འདྲ་ཅིག་ཡིན་ན། ད་མགོ་དང་ཡན་ལག་ལ་སོགས་པ་སྦྱིན་པ་བཏང་ན་ཡང་དཀའ་ངལ་འཕྲད་ཀྱི་མེད་ན་ཡང་། ང་རང་ཚོ་ནང་བཞིན་དེ་ནས་ཅིག་སོ་སོའི་སྐྱེ་བོ་འཆིང་བ་ཀུན་ལྡན་དབང་པོ་རྟུལ་པོ། འོ་ད་དེ་འདྲའི་གི་རིགས་ཅན་རྣམས་ཀྱིས། དེ་ནས་ཡང་ཅིག་འཇོན་ལ་མ་འཇོན་གྱི་ཐོག་ནས་བདག་གཞན་བརྗེ་བཞག་པ་ལས། ཀུ་སུ་ལའི་གི་ཉམས་ལེན་དེ་བྱས་ན་ཡག་པོ་ཡོད་རེད་གསུངས་པ། ད་འདི་གཙོ་བོ་ལུས་སྦྱིན་རེད། མཚམས་ལ་བཞུགས་མྱོང་མཁན་དེ་ཚོ་མཁྱེན་གྱི་རེད་བ། ང་ཚོ་འདི་འཇིག་རྟེན་གསུམ་མགོན་གྱི་ཀུ་སུ་ལའི་གི་ཚོགས། དངོས་གནས་བྱས་ན་ཟབ་ཆོས་ནང་ལ་རེད། ཟབ་ཆོས་ནང་ལ་ཡོད་པ་དེ་ཚོ་ཚིགས་བཅད་དུ་དེ་ནས་བསྒྲིགས་གནང་ཡོད་པ། ཕལ་ཆེར་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་བསྒྲིགས་གནང་མིན་འགྲོ། ད་ལྟ་ང་ཚོ་ཆོས་སྤྱོད་ནང་ལ་ཡོད་པ་ཀུ་སུ་ལའི་ཚོགས་གསོག་ཟེར་ཡ་དེ། སྐྱོབ་པའི་གི་དེ་ནས་ཟབ་ཆོས་ནང་ལ་ཡོད་པའི་གི། གསང་བའི་ཟབ་ཆོས་ནང་ཡོད་རེད། གསང་བའི་ཟབ་ཆོས་ནང་ཡོད་པའི་དེ་ནས་ཀུ་སུ་ལའི་ཚོགས་གསོག་དེ་ཚུར་དེ་ནས་འདོན་གནང་བཞག་པ་དེ་འདྲ་ཅིག་རེད་བ། འོ་དེ་ཡིན་དུས་ཙང་ནས་ད་གཙོ་བོ་ཀུ་སུ་ལའི་གི་ཉམས་ལེན་གནང་དགོས་རེད། ཚོགས་གསོག་གི་ཉམས་ལེན། ད་དེ་བྱེད་དུས་ཙང་ནས་ང་ཚོ་ནམ་རྒྱུན་ཀུ་སུ་ལའི་གི་ཚོགས་གསོག་ཡང་ཟེར་གི་རེད། ཡོངས་གྲགས་ལ་གཅོད་ཀྱི་ཉམས་ལེན་ཟེར་གི་རེད་བ། གཅོད་ལུས་སྦྱིན་ཟེར་ཡ་དེ་རེད། དེ་ཡིན་དུས་དེ་དཔེ་ཕན་ཐོགས་ཆེན་པོ་རེད། འོ། ད་སྤྱིར་བཏང་དེ་ནས་ལུས་སྦྱིན་གྱི་གཅོད་ཀྱི་ཉམས་ལེན་དེ་ཚོ་ལ་དེ་ནས་ང་རང་ཚོ་གི་ཕུང་པོ་དེ་ནས་ཅིག་ད་ཚོགས་གསོག་བྱེད་ཡོང་དུས་ཙང་ནས་ཚོགས་གསོག་བྱེད་སྟངས་དེ་ལ་དེ་ནས་མ་འདྲ་བ་མ་འདྲ་བ་ཡོད་རེད། དཔེར་ན། དཀར་འབྱེད་ཟེར་ཡ་འདྲ་དང་། དམར་འབྱེད་ཟེར་ཡ་འདྲ་དང་། ཁྲ་འབྱེད་ཟེར་ཡ་ཟེར་ནས་གཅོད་ཀྱི་དམིགས་པ་འདྲ་མི་འདྲ་མང་པོ་རེད། དེ་ཡིན་དུས་འཇིག་རྟེན་གསུམ་མགོན་ཀུ་སུ་ལའི་གི་ཚོགས་གསོག་དེ་ཕལ་ཆེར་དཀར་འབྱེད་རེད་དེ་བ། ཕུང་པོ་ཚང་མ་དེ་བདུད་རྩི་གི་ངོ་བོ་ལ་ཚུར་བསྒྱུར་ནས་དེ་ནས་ཡར་སངས་རྒྱས་ལ་མཆོད། མར་སེམས་ཅན་ལ་དེ་ནས་དམིགས་དགོས་འདུག་བ། འོ་དེ་འདྲ་རེད། ཡང་དམར་འབྱེད་ཟེར་ཡོང་དུས་ཙང་ནས་ཤ་བཅུད་ཚང་མ་བཏང་ནས་དེ་ནས་ཤ་སྤྲད་དགོས་རེད། ད་དམིགས་པའི་ཐོག་ནས། ད་དེ་འདྲའི་དེ་འདྲའི་གང་ལྟར་ཀུ་སུ་ལའི་གི་ཉམས་ལེན་གྱི་ཚོགས་གསོག་དེ་འདྲ་གནང་ཡ་ཡོད་རེད། དེ་བྱེད་དུས་ཙང་ནས་དེ་དཔེ་གལ་ཆེན་པོ་རེད། ཉམས་ལེན་དཔེ་ཅིག་མདོར་བསྡུས་པ་ཅིག་ལ་དེ་ནས་ཕན་རླབས་ཆེན་པོ་ཡོད་མཁན་དེ་འདྲ་ཅིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་དེ་ཚོའི་སྐོར་གྱི་གཅོད་ཀྱི་དམིགས་རིམ་དང་ཀུ་སུ་ལའི་གི་དེ་ནས་ཚོགས་གསོག་གི་དམིགས་རིམ་དེ་ཚོ་སྤྱིར་བཏང་གསང་བའི་ཟབ་ཆོས་ནང་ལ་ཡོད་རེད། ད་དེ་ཚོ་ང་ཚོ་ད་ལྟ་ཅིག་མཇལ་ཡག་གི་གོ་སྐབས་དང་དུས་ཚོད་དེ་འདྲ་སླེབས་མེད་དུས་ཙང་ནས། ད་འདི་ཚོ་གི་དེ་ནས་དམིགས་རིམ་འདྲ་བོ་དེ་དེ་ནས་ལམ་ཆེན་བླ་མ་རྒྱལ་པོ་རིན་པོ་ཆེ་གི་དེ་ནས་གཅོད་ཀྱི་ཁྲིད་ཡིག་ཅིག་ཡོད་རེད། དེ་ནང་ལ་གཟིགས་ཤོག་དང་། དེ་ནས་ཅིག་འཇིག་རྟེན་གསུམ་མགོན་གྱི་ཀུ་སུ་ལའི་གི་ཚོགས་ཀྱི་སྐབས་སུ་དམིགས་རིམ་ག་འདྲ་ག་འདྲ་གནང་དགོས་འདུག་དེ་ནང་བཞིན་དེ་ནས་ཡང་དེ་མ་ཡིན་པའི་གི་ལུས་སྦྱིན་གཞན་དག་སྐབས་སུ་དམིགས་རིམ་ག་འདྲ་གནང་དགོས་འདུག་ཚུལ་ཆ་ཚང་ཞིབ་ཕྲ་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་ད་དེ་ཚོ་ནང་ལ་དེ་ནས་གཟིགས་གནང་ཡག་བྱེད་རོགས། དེ་ནས་འདིའི་ཀུ་སུ་ལའི་གི་ཚོགས་གསོག་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་འདུག་ཡོད་གསུངས་དུས་འདི་གསུངས་འདུག་འདི་ལ་དེ་ནས་ད་ཁྱད་པར་དུ་འཕགས་པའི་གི་རྒྱུ་མཚན་ག་རེ་ཟེར་ན། གཅིག་ཚོགས་ཞིང་ཁྱད་པར་དུ་འཕགས་པ། ཚོགས་ཞིང་ཁྱད་པར་དུ་འཕགས་པ་དེ་ལ་དེ་ནས་ཀུ་སུ་ལའི་ཚོགས་གསོག་བྱེད་ཡོང་དུས་ཙང་ནས། ད་ལྟ་འདི་ད་ང་ཚོ་འདི་ཟེར་གི་རེད་བ། མགྲོན་བཞི་ཟེར་གི་རེད་བ། དེ་ནས་དཀོན་མཆོག་སྲི་ཞུ་གི་མགྲོན། དེ་ནང་བཞིན་དེ་ནས་ད་ལྟ་འདི་རིགས་དྲུག་སྙིང་རྗེ་གི་མགྲོན། ལན་ཆགས་བུ་ལོན་གྱི་མགྲོན། འོ་ད་དེ་འདྲ་བྱས་ནས་མགྲོན་གྱི་རྣམ་གྲངས་མང་པོ་ཞིག་གསུངས་ཡོང་གི་ཡོད་རེད། ང་ཚོ་དེ་ནས་ལུས་སྦྱིན་དེ་འདྲ་གསུངས་ཡོང་དུས། དེ་བྱེད་དུས་ཙང་ནས་ཀུ་སུ་ལའི་གི་ཚོགས་གསོག་འདི་ལ་དཔེ་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཆོག་དམན་བར་མའི་གི་དེ་ནས་མགྲོན་བཞི་ཀར་དེ་འདྲ་ཚང་དུ་ཡོད་རེད། དེ་ཡིན་དུས་ཡུལ་ཁྱད་པར་ཅན་རེད། མཆོག་དམན་ཐམས་ཅད་ཚང་བ། ཡུལ་གྱི་སྒོ་ནས་ཡང་ཁྱད་པར་དུ་འཕགས་གསུངས་པ་རེད། དམིགས་ཡུལ་གྱི་སྒོ་ནས་ཡང་ཁྱད་པར་དུ་འཕགས་ཡ་དེ། འདི་འདྲའི་གི་དེ་ནི་ཀུ་སུ་ལའི་གི་ལུས་སྦྱིན་དེ་ལ་བརྟེན་ནས། ད་ཅིག་སོ་སོ་གཅིག་པུ་གི་སྒྲིབ་སྦྱོང་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་སྦྱང་ཡག་གི་དམིགས་ཡུལ་དེ་འདྲ་བཟོ་དགོས་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དམིགས་ཡུལ་གྱི་སྒོ་ནས་ཡང་ཁྱད་པར་དུ་འཕགས་པ། དེ་ནས་དངོས་པོ་གི་ཐོག་ནས་ཡང་ཁྱད་པར་དུ་འཕགས་པ། རང་གི་ལུས་ཤ་ཁྲག་དེ་ཉིད་དེ་ནི་བདུད་རྩིའི་ངོ་བོ་ལ་དམིགས་ནས། དེ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡར་ཕུལ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་དངོས་སུ་ང་ཚོ་ཤ་དུམ་བུ་དུམ་བུ་ལ་གཏུབ་ནས་ཕར་སྤྲད་དགོས་ཡ་ཡོད་མ་རེད། དམིགས་པའི་ཐོག་ནས་ཕུལ་ཡོང་བ་དེ་འདྲ་ཞིག་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་དངོས་པོ་གི་ཁྱད་པར་འཕགས་པ་ཟེར་བ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་ཚོའི་སྒོ་ནས་དེ་ནས་ཀུ་སུ་ལའི་གི་ཚོགས་གསོག་འདི་གལ་ཆེན་པོ་ཡིན་ཟེར་ཡ་དེ་གསུངས་པ་རེད། དེ་ནས་ད་དུང་ལྷན་ཐབས་ཀྱི་གསུང་ང་ཚོ་ཚིགས་བཅད་ནང་ལ་འདུག་ཚིག་ལྷུག་ནང་ལ་འདུག་བ། ཡིན་ན་ཚིགས་བཅད་ནང་ལ་འདི་གསུང་འདི་ཚོ་མི་འདུག་འདི་གསུང་འདི་ཚོ་ཚིགས་བཅད་ནང་ལ་ཡང་མི་འདུག་ལ། དེ་ནས་དགོངས་གཅིག་གི་འགྲེལ་ཆེན་དེ་ཚོའི་ནང་ལ་ཡང་འདི་ལ་དམིགས་བསལ་འགྲེལ་བཤད་ཟེར་མཁན་གསུང་གི་མི་འདུག་བ། ཡིན་ན་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་ལ་དེ་ནས་ལྷན་ཐབས་ཀྱི་སྐབས་སུ་གཟིགས་དང་། དེ་ནས་འདི་འདྲའི་གི་རྩ་ཚིག་ཅིག་ཡོད་རེད་གསུངས་པ། དེ་རྩ་ཚིག་དེ་ད་ལྟ་ངས་འདི་ན་24པ་དེ་རེད། ང་རང་ཚོ་ལྷན་ཐབས་ནང་ལ། 24པ་དེ་ སྒྲུབ་པ་བྱེད་པ་ལ་སོགས་པའི་དུས་སུ་ནད་དང་གནོད་པ་བྱུང་ན་ཕྱི་ནང་གི་རྟེན་འབྲེལ་གྱི་འཕེན་པ་འདོད་པ་ཡིན་མོད་ཀྱི། ད་ང་ཚོ་ཅིག་སྒྲུབ་པ་ཉམས་ལེན་བྱེད། ཆོས་ལ་དེ་ནས་ཅིག་ཉམས་ལེན་དང་ཐོས་བསམ་སྒོམ་གསུམ་བྱས་ཡོང་དུས་ན་རྒྱུ་ཚ་རྒྱུ་འབེལ་པོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་འདྲ་བོ་ན་རྒྱུ་ཚ་རྒྱུ་འབེལ་པོ་ཆགས་ཡོང་དུས་ཙང་ནས་དེ་འདྲའི་གི་ཅིག་ནད་ན་ཚ་ལ་སོགས་པ་དང་། དེ་ནས་ཅིག་གདོན་བར་ཆད་ལ་སོགས་པ་དང་མི་དང་མི་མ་ཡིན་པའི་འཚེ་བ་ལ་སོགས་པ་དེ་ཚོ་ལ། དེ་ནས་ཕྱི་ཡི་རྟེན་འབྲེལ་སྨན་བཅོས་ལ་སོགས་པ་དང་ད་ནང་གི་དེ་ནས་ཅིག་རྟེན་འབྲེལ་དེ་ཚོ་དཔེ་གལ་ཆེན་པོ་རེད། ད་དེང་སང་བཤད་སྟངས་འདྲ་བོ་བྱས་ན་འཕྲོད་བསྟེན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བཤད་ཡོང་གི་རེད་བ། དེ་འདྲ་རེད་དེ། ཡིན་ན་ཡང་འདིར་ནི་དེ་རྣམས་སེལ་བའི་གི་ཐབས་མཆོག་དེ་ལམ་གཏོང་དུ་དམིགས་པ་ཡིན་པར་བཞེད་དོ། ལམ་དུ་གཏོང་བ་ཟེར་དུས་རྐྱེན་ངན་ལམ་དུ་ཁྱེར་འདོད་པ། འོ་དེ་འདྲ་ཅིག་གི་ཐོག་ནས་དེ་ནི་འགྲོ་ཐུབ་ཡ་ཐུབ་པ་ཅིག་བྱུང་བ་ཡིན་ན། འོ་དེ་ནི་ལམ་གཏོང་གི་དམིགས་པ་ཡག་ཤོས་དེ་དེ་རེད། ཕན་ཐོགས་ཆེ་ཤོས་དེ་དེ་ཚོ་རེད་གསུངས་པ་རེད། ད་འདི་ཚོ་དེ་ལྷན་ཐབས་ཅིག་ད་དེ་ནས་གསུམ་པ། བྱང་ཆུབ་སེམས་ཀྱི་ནུས་པ་བསྟན་པ། མདོར་གསུངས་དགོས་པ། ཡུལ་བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་པའི་རྒྱུ་འབྲས། གནོད་པ་བྱེད་པའི་རྒྱུ། འབྲས་བུ་བདེ་བར་འབྲེལ་བར་འདོད་པ་ཡོད་མོད་ཀྱི། འདི་ནི་གནོད་པའི་རྒྱུ་བྱང་ཆུབ་སེམས་དཔའ་ལ་གནོད་པ་བདེ་བར་འབྲེལ་མི་སྲིད་པ་ཞིག་ཏུ་གསུངས་པ། ད་དེ་བྱེད་དུས་ཙང་ནས་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་དེ་ནས་ད་སྲིད་པ་ཁམས་གསུམ་འཁོར་བ་འདི་ནས་ཡར་ཐར་དགོས་རེད་གསུངས་པ། ད་དམ་པའི་ཆོས་ཀྱི་དམིགས་ཡུལ་འདྲ་བོ་ཅིག་ཟེར་ན་འདྲ། ཆོས་ཀྱི་དེ་ནས་བསྒྲུབ་བྱ་མཐར་ཐུག་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ནས་འཁོར་བའི་སྡུག་བསྔལ་ལས་ཡར་གཏན་དུ་ཐར་བ་ཟེར་ཡ་དེ་འདྲ་ཅིག་དམིགས་ཡུལ་དུ་བཟུང་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་ད་ང་རང་ཚོ་ངོས་ནས་ཡར་ཐར་ཡག་དེ་མེད་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དེ་ནས་ཐུགས་རྗེ་དང་བྱིན་རླབས་ཅིག་ང་རང་ཚོ་རྒྱུད་ལ་ཞུགས་ནས་དེའི་རྐྱེན་བྱས་པའི་སྒོ་ནས་ཡར་ཐར་དགོས་ཀྱི་རེད་བ། དེ་ཐར་དགོས་ཡོང་དུས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ང་ཚོ་འབྲེལ་བ་ཅིག་བཟོ་དགོས་ཀྱི་རེད། འབྲེལ་བ་བཟོ་དུས་ཙང་ནས་དེ་ལ་བཟང་འབྲེལ་ཟེར་ཡ་ཅིག་དང་ངན་འབྲེལ་ཟེར་ཡ་གཉིས་ཡོང་གི་ཡོད་རེད། དེ་ཕྱིར་ནམ་རྒྱུན་ང་ཚོ་ཚིག་གི་ནང་ལ་བེད་སྤྱོད་བྱེད་སྟངས་དེ་འདི་ཟེར་གྱི་རེད་བ། བཟང་འབྲེལ་ཚེ་གཅིག་སངས་རྒྱ། ངན་འབྲེལ་འཁོར་བ་མཐའ་གཅིག་ཟེར་ཡ་ཚིག་ཅིག་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་བཟང་པོ་གི་འབྲེལ་བ་དེ་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ད་ལྟ་དྭགས་པོ་རིན་པོ་ཆེ་ཐར་རྒྱན་ནང་དུ་གསུངས་པ་ནང་བཞིན་བྱས་ནས་མཉེས་པ་རྣམ་པ་གསུམ་གྱི་སྒོ་ནས་མཉེས་པར་བྱས་པ་ཡིན་ན་ད་བཟང་འབྲེལ་འཁོར་བ་མཐའ་གཅིག་རེད། མི་ཚེ་ད་ལྟ་འདི་ཚེ་གཅིག་སངས་རྒྱས་རེད། ཡིན་ན་ཡང་ད་དེ་འདྲའི་གི་ཅིག་ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་ཆོས་ཟེར་ན་ཐེག་ཆེན་བསྟན་སྙིང་ནང་གསུངས་པ་ནང་བཞིན་དེ་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན། ད་ང་ཚོ་ཁོང་ཚོ་ལ་འབྲེལ་བ་ཅིག་ངེས་པར་དུ་བཞག་དགོས་རེད། དེ་བཞག་དགོས་དུས་ག་འདྲས་བཞག་དགོས་ཟེར་ན་གནོད་པ་ཅིག་བྱེད་དགོས་རེད་ཟེར་གྱི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་རབ་བྱུང་ན་བཟང་པོ་གི་འབྲེལ་བ་ཅིག་བཞག་ཐུབ་པ་ཅིག་བྱེད་དགོས་རེད་དེ། དེ་མ་བྱུང་ན་ཡང་གནོད་པ་བྱས་ནས་ངན་པའི་གི་འབྲེལ་བ་ཅིག་བྱས་བཞག་པ་ཡིན་ན་དེ་ནི་ང་ཚོ་འཁོར་བའི་ནང་ལ་ཡར་ཐར་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོང་རྣམ་པ་དེ་ནི་དཔེ་ཅིག་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་ཙང་ནས་ང་ཚོ་གིས་ཁོང་ཚོ་ལ་ཕར་གོ་བརྡ་ཅིག་སྤྲད་ཡོད་དུས་དེ་ནི་ཁོང་ཚོ་ང་ཚོ་ལ་ཚུར་དོ་སྣང་གནང་ཡོང་གི་རེད། དེ་བྱས་ཡོང་དུས་ཙང་ནས་དེ་ནི་ང་ཚོ་ཡང་འཁོར་བའི་ནང་ཐར་ཡག་ལས་ཀ་རེད། དེ་འདྲ་ཡིན་ཙང་འཁོར་བའི་ནང་ནས་ཐར་བར་བྱེད་པ་ལ་དེ་འདྲ་བོ་དེ་ནི་འབྲེལ་བ་བཟང་ངན་གཉིས་པོ་གང་རུང་ཅིག་དགོས་ཀྱི་རེད། ད་རབ་བྱུང་ན་འབྲེལ་བ་བཟང་པོ་དེ་བྱེད། དེ་མེད་ན་འབྲེལ་བ་ངན་པ་ཅིག་བྱེད་ཨེ་ཐུབ་མི་ཐུབ་བལྟ་དགོས་རེད་ཟེར་གི་རེད། དེ་དུས་བྱང་ཆུབ་སེམས་དཔའ་ཡིན་མཁན་དང་བླ་མ་དང་ད་ཅིག་གང་ཟག་ཁྱད་པར་དུ་འཕགས་པ་དེ་ཚོ་ལ་ང་ཚོ་ཅིག་ཞུ་ཡག་དང་གཤེ་གཤེ་བཏང་ཡག་དང་ད་དེ་འདྲ་ཅིག་བྱས་བཞག་པ་ཡིན་ན། དེ་འདྲ་ཅིག་མ་བྱས་མ་ཐུབ་པ་ཡིན་ན་ཡང་ཤབ་ཆུ་ཅིག་བརྒྱབ་བཞག་པ་ཡིན་ན་ངན་འབྲེལ་ཆགས་འགྲོ་གི་རེད་གསུང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་འདྲ་བྱས་ན་དེ་ནི་ངན་འབྲེལ་འཁོར་བ་མཐའ་གཅིག་ནས་འགྱུར་གི་རེད་ཟེར། འོ་ད་དེ་གསུངས་རེད། མཁས་པ་སྤྱི་བཞེད་ཀྱི་སྐབས་ལ། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་རེད་ཟེར་ན། གནོད་པའི་གི་རྒྱུ་བྱང་ཆུབ་སེམས་དཔའི་གནོད་པ་ལ་བདེ་བར་འབྲེལ་མི་སྲིད་པར་བཞེད་དོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་ལ་ང་ཚོ་གནོད་པ་ཅིག་བྱས་བྱས་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་བདེ་བ་ལ་འབྲེལ་སྲིད་ཀྱི་མ་རེད། དེ་ཡིན་དུས་སྤྱིར་བཏང་སྤྱོད་འཇུག་ནང་ལ་འདི་གསུངས་ཡོད་པ་ག་རེ་ཟེར། གང་ལ་སེམས་ཀྱི་དམ་པ་རིན་ཆེན་ནི། བགྱིས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བའི། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས་འོ་གསུངས་ཡོང་དུས་ཙང་ནས་གནོད་པ་བྱས་ན་བདེ་བར་འབྲེལ་གྱི་རེད་གསུངས་འདུག་བ་ཟེར། མཁས་པ་སྤྱི་བཞེད་དེ་འདྲ་རེད། དེ་ཡིན་ན་འཇིག་རྟེན་གསུམ་མགོན་དེའི་གོ་བ་དེ་དེ་མ་རེད། བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་པའི་གི་རྒྱུ་མཚན་སྒོ་ནས་ང་ཚོ་འཁོར་བ་ནས་ཐར་ཐུབ་ཀྱི་རེད་ཟེར་ཡ་དེ་མ་རེད་ཟེར། གནོད་པ་བྱས་པ་ཡིན་ན་ང་ཚོ་ངན་སོང་ལ་སྐྱེ་བ་ལེན་འགྲོ་གི་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་ག་རེ་དགོས་ཀྱི་རེད་ཟེར་ན། དེ་ནས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཟང་ཟིང་གི་རྫས་དང་སྲི་ཞུ་སྒྲུབ་པ་ལ་སོགས་པ་དང་དེ་འདྲའི་སྒོ་ནས་ཁོ་ཅིག་འབྲེལ་བ་བྱ་ཐུབ་པ་ཅིག་དགོས་རེད། འོ་དེ་རེད། ད་འོ་ན་དེ་ནས་ད་ལྟ་འདི་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར་ནས་གསུངས་ཡོང་གི་འདུག་དེ་དོན་དག་ག་རེ་རེད་ཟེར་ན། ད་དེའི་དོན་དག་དེ་མཁས་པ་སྤྱི་བཞེད་ཀྱི་འགྲེལ་སྟངས་ནང་མ་རེད། དེ་ཡིན་དུས་གནོད་པ་བྱས་པ་དེའི་སྟོབས་ཀྱི་སྒོ་ནས་དེ་ནས་བྱང་ཆུབ་སེམས་དཔའ་དང་འབྲེལ་སོང་བ་རེད། དེ་ཡིན་ན་དེ་ཙམ་གྱི་སྒོ་ནས་ང་ཚོ་འཁོར་བ་ནས་ཐར་ཐུབ་པ་ཡ་དེ་མ་རེད། འོ་ན་ག་རེ་རེད་ཟེར་ཡོང་དུས་ཙང་ནས་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་གི་དེ་ནས་ཕན་ཡོན་བཤད་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་ཐུགས་རྒྱུད་ལ་དཔེ་བྱམས་པ་དང་སྙིང་རྗེ་ལ་སོགས་པ་དང་དེ་འདྲའི་གི་སེམས་ཁྱད་པར་ཅན་དེ་འདྲ་ཞིག་ཡོད་སོང་དུས་ཙང་ནས་གནོད་པ་བྱེད་མཁན་གྱི་གང་ཟག་གང་ཡིན་པ་དེ་ཉིད་ལ་ཡང་དེ་ནས་དཔེ་ཅིག་ཐུགས་བརྩེ་བ་ཆེན་པོས་མི་འདོར་བ། ད་དུང་དུ་དེ་ནས་ཅིག་དཔེར་ན་ཨ་མ་ཅིག་ལ་བུ་ ལྔ་དྲུག་ཅིག་ཡོད་པ་ཡིན་ན། དེའི་ནང་ནས་དེ་ནས་སྤུ་གུ་གཅིག་ན་དུ་ཡོད་ན། ན་ཚ་ཡོད་པའི་སྤུ་གུ་དེ་ལ་དཔེ་ཅིག་ཤུགས་ཆེན་པོས་ཀྱི་དོ་སྣང་སྤྲད་ནས། དེ་ནས་ནད་གསོ་ཡག་གི་ཐོག་ལ་འབད་བརྩོན་བྱེད་པ་ནང་བཞིན་དུ། དེ་ནས་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ཀྱིས་ད་ལྟ་དཔེར་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་མཁན་གྱི་གང་ཟག་དེ་ལ་དཔེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནས་རྗེས་སུ་འཛིན་ཡག་གི། འོ་ད་དེ་འདྲའི་གི་དོན་དག་ཅིག་བསྟན་གྱི་ཡོད་རེད། དེ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བཤད་ཀྱི་ཡོད་རེད་མ་གཏོགས་པས། ངས་དེ་ནས་བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་ཀྱི་འདུག་ཟེར་ན། དེའི་བདེ་བ་ལ་ཡང་འདྲེན་འགྲོ་གི་རེད་ཞེས་པའི་དོན་དེ་ནས་གཏན་ནས་མ་རེད་གསུངས་པ་རེད། འོ་ད་དེ་འདྲ་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན། སྐྱེས་རབས་ཀྱི་ནང་ཅིག་གཟིགས་ན། སྐྱེས་རབས་ད་ལྟ་འདི་ཅིག་ད་རིགས་འདྲ་མི་འདྲ་རེད། ཡིན་ན་སློབ་དཔོན་དཔའ་བོ་གིས་དེ་ནས་མཛད་བཞག་པའི་སྐྱེས་རབས་ཀྱི་ལྟ་བ། དེའི་སྐྱེས་རབས་34་འདུག་དེ་ནང་ལ་སངས་རྒྱས་ཀྱི་སྐྱེས་རབས། སྐྱེས་རབས་34་པའི་ནང་ནས་དེ་ནས་སྐྱེས་རབས་24་པ་དེ་སྤྲེའུ་བྱང་ཆུབ་སེམས་དཔའི་གི་དེ་ནས་སྐྱེས་རབས་ཅིག་རེད། ལྟ་བ་བདག་ཅག་གི་སྟོན་པ་འདི་སྤྲེའུ་བྱང་ཆུབ་སེམས་དཔའ་ཅིག་ལ་སྐྱེ་བ་བཞེས་བསྡད་པའི་སྐབས་སུ། དེ་ནས་ད་མི་ཅིག་ཤིང་ནགས་ཟེར་ན་ཁོ་བ་ཕྱུགས་བརླག་བ་ཕྱུགས་བཙལ་ག་འགྲོ་བསྡད་དུས་ཙང་ནས། དེ་ནས་ཉིན་གང་བ་ཕྱུགས་ཁྱོན་ནས་མ་རག་དེ་ནས་ཤིང་སྡོང་ཅིག་མཐོང་ཡོང་དུས། ཤིང་སྡོང་དེ་གི་རྩེ་ལ་ཤིང་ཐོག་འདྲ་བོ་ཁ་ཤས་ཅིག་ཟ་ཡག་ཡོད་པ་མཐོང་ཡོང་དུས། ད་གྲོད་ཁོག་ལྟོགས་ཤི་འགྲོ་བྱེད་དུས་ཙང་ནས་ཤིང་ཐོག་དེ་ཚོ་མར་ཅིག་ནས་ཟ་གི་འདུག་བསམ་ནས། ཤིང་སྡོང་ཡལ་ག་གང་འབྱར་ཡོང་དུས། ཁོ་དེ་ནས་གྲོག་རོང་ཅིག་ནང་མར་ལྷུང་སོང་བ་རེད་བ། དེ་ནས་གྲོག་རོང་ནང་ལྷུང་སོང་དུས་ཙང་ད་དེ་ནས་ཡར་ཐར་མ་ཐུབ་པ་འདུག་ཁོ་སྐད་འགའ་རྒྱབ་དུས་ཙང་ནས་དེའི་ཉེ་འཁོར་དེ་ན་དེ་ནས་སྤྲེའུ་བྱང་ཆུབ་སེམས་དཔའ་འོ་དེ་བཞུགས་དུས་ཟེར་རེད། དེ་ནས་དེ་བྱེད་དུས་སྤྲེའུ་བྱང་ཆུབ་སེམས་དཔས་དེ་མཐོང་ནས། དེ་ནས་མི་དེ་ཡར་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་ནས་ཡར་ཕྱི་ལོགས་ལ་བཏོན་གནང་རོགས། ཕྱི་ལོགས་ལ་བཏོན་གནང་ཡོང་དུས་ཙང་ནས་དེ་ནས་སྤྲེའུ་དེ་གིས་ད། མི་དེ་ལ་ཁྱོད་ད་ང་ཏོག་ཙམ་སྲུང་རོགས་བྱེད་ཨ། ད་ནམ་རྒྱུན་ཡིན་ན་ང་ལ་རོགས་པ་འདྲ་བོ་ཅིག་བྱེད་མཁན་དེ་འདྲའི་གས་སྲུང་སྐྱོབ་བྱེད་མཁན་མེད་ཡོང་དུས། ཅིག་གཉིད་ཅིག་ཁུག་ན་ཡང་གཉིད་བག་ཕེབས་པོ་ཅིག་དང་། ཁ་ལག་ཅིག་ཟ་བ་ཡིན་ན་བག་ཕེབས་པོ་ཞིག་ན་ཟ་ཡ་མེད། ད་ད་ལྟ་ཁྱོད་རང་ངས་ཁྱོད་སྲོག་བསྐྱབས་པ་ཡིན། ད་དེ་བྱེད་དུས་ཁྱོད་ང་ལ་ཏོག་ཙམ་ཅིག་སྲུང་སྐྱོབ་བྱེད་རོགས་བྱེད། ང་ཏོག་ཙམ་གཉིད་ཁུག་ཡིན། དེ་འདྲའི་བྱས་ནས་སྤྲེའུ་དེ་ད་གཟིམ་ཁུག་ཡོང་དུས་ཙང་ནས། དེ་ནས་མི་དེ་གིས་ཁོ་བསམ་པ་མ་རུང་བ་སྐྱེས་ནས། ད་ཉིན་གང་འགྲོ་ཡིན། ཤིང་ཐོག་དེ་ཡང་ཟ་ཡ་རག་མ་སོང་། དོང་ནང་ལྷུང་སོང་། དེ་ལས་ད་སྤྲེའུ་གི་ཤ་འདི་ཅིག་ཟ་བཞག་པ་ཡིན་ན་ཕལ་ཆེར་དེ་ནས་ཚེ་སྲོག་མ་ཤོར་ཙམ་ཡོང་གི་རེད་བསམ་བྱས་ནས། དེ་ནས་ཁོས་སྤྲེའུ་དེ་བསད་ཡག་གི་བསམ་བློ་ཞིག་སྐྱེས། བསམ་བློ་སྐྱེས་ནས། དེ་ནས་རྡོ་ཆེན་པོ་ཅིག་ལེན་ནས་ཅིག་གཡུག་འོང་དུས་ཙང་ནས་ཚ་གི་ཚི་གི་འདྲ་ཅིག་བྱས་ནས་སྤྲེའུ་གི་མགོ་གི་ཟུར་ལ་ཕོག་ནས་ཡོང་དུས། དེ་ནས་སྤྲེའུ་དེ་དཔེ་མཆོང་རྒྱག་བརྒྱབ་ནས་ད་ག་རེ་འདྲ་བོ་ཅིག་བྱུང་ཡོང་ན་བསམ་ཅིག་བལྟ་འོང་དུས་ཙང་ནས། ད་གིན་ཁོ་རང་གིས་དེ་ནས་ཅིག་སྲུང་སྐྱོབ་བྱེད་རོགས་ཅིག་ཟེར་མཁན་གྱི་མི་དེ་གིས་རྡོ་གཡུག་ཡོད་པ་མཁྱེན་ཡོང་དུས། དཔེ་རེད། ད་ཁྱོད་ངས་ཁྱོད་རང་ལ་ཅིག་ཕན་དེ་འདྲ་ཅིག་བཏགས་ཡིན་ཏེ། ཡིན་ན་ཡང་ད་དུང་ང་ལ་དེ་འདྲའི་གནོད་པ་བྱེད་ཡ་ད་དེ་འདྲའི་དཔེ་མ་སྲིད་པ་ཐབས་སྐྱོ་བོ་རེད་ཟེར་ན་དེ་འདྲ་ཅིག་གསུངས། ད་ཡིན་ན་གལ་ཡོད་མ་རེད། ཁྱོད་རང་ད་ཅིག་ནང་ལ་ཕར་ལོག་ངས་ཁྱོད་རང་དེ་ནས་ཤིང་ནགས་ཟེར་དེ་ནས་ཕར་ཤིང་ནགས་ཀྱི་མཐའ་བར་དུ་ཕར་སྐྱེལ་རོགས་བྱེད། ད་དུང་དཔེ་མགོ་ལ་རྡོ་གཞུས་དེ་འདྲའི་གི་བཟང་ལན་ངན་དེ་འདྲ་ཅིག་ངན་གྱི་སྒོ་ནས་འཇལ་བ་ཡིན་ན་ཡང་། དེ་ནས་སྤྲེའུ་བྱང་ཆུབ་སེམས་དཔའ་དེ་གིས་ཤིང་ནགས་ཀྱི་མཐའ་བར་དུ་ཕར་སྐྱེལ་བསྡད་པ། ད་དེ་འདྲ་བྱས་རྗེས་སུ་ཁོ་དཔེ་འགྱོད་པ་བྱས། ད་ངས་དེ་རིང་དཔེ་ཅིག་ཞབས་འདྲེན་ལུང་པ་བས་བཞག་སོང་། སྤྱི་ཡོངས་ཀྱི་ཆ་ནས་དཔེ་ཅིག་ལས་རྒྱུ་འབྲས་ལ་ཡང་མ་བརྩིས་པར་ལས་ཀ་སྡུག་པོ་དེ་འདྲ་ཅིག་བྱས་སོང་ཟེར་ནས་ཁོ་འགྱོད་པ་དེ་འདྲ་ཡོད་པ་ཅིག་ཆགས་ཡོད་ས་རེད། རེད་དེ་ཡིན་ན་ཡང་ཁོ་འགྱོད་སེམས་ཀྱི་བཤགས་པ་བྱས་འདུག་སྟེ། ཕྱིས་སུ་དེ་ནས་ཅིག་མཛེ་གི་ན་ཚ་ཤུགས་ཆེན་པོ་དེ་འདྲ་ན་ནས། དེ་ནས་དཔེ་དཀའ་ངལ་མང་པོ་མྱངས་པའི་གི་འོ་གླེང་གཞི་དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ལ་ཅིག་གནོད་པ་བྱས་ཡོད་དུས་ཙམ་པ་ལ་བདེ་བ་ལ་འབྲེལ་ཡོད་མ་རེད། ཁོ་མཛེ་ནད་ཀྱི་ན་ཚ་དེའི་དབང་གི་སྒོ་ནས་དེ་ནས་དཀའ་ངལ་མང་པོ་ཅིག་འཕྲད་པའི་གླེང་གཞི་དེ་འདྲ་གསུངས་ཡང་འདུག་བ་གསུངས་པ་རེད། འོ་ད་དེ་འདྲ་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལ་རྒྱལ་པོ་དཔའ་བས་བྱིན་ཟེར་ཡ་དེ་གིས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་བཀྲོངས་པའི་གི་དེ་ནས་གླེང་གཞི་དེ་འདྲ་འདུག་བ། དེ་ཡིན་དུས་ད་དེ་ཚོ་ཅི་ལྟར་ཁྱེད་རྣམ་པས་གཟིགས་ན་དེ་ནས་མཁྱེན་ས་རེད། ད་ཞིབ་ཕྲ་འདྲ་བོ་ཅིག་མ་གཟིགས་དགོས་ན་ནི་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ད་ལྟ་བཀའ་འགྱུར་གྱི་པོ་ཏི་55་རེད། དེའི་དེ་ནས་ཤོག་གུ་126་གི་རྒྱབ་ལོགས་ཀྱི་དེ་ནས་ཡིག་ཕྲེང་གཉིས་པའི་ནང་ནས་མར་འགོ་བཙུགས་ནས་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་དེ་ནས་རྒྱལ་པོ་དཔའ་བས་བྱིན་གྱིས་དང་པོ་དཔེར་ན་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ལ་དེ་ནས་བཀྲོངས་པ། རྗེས་སུ་དེ་ནས་འགྱོད་པ་སྐྱེ་བ། ད་དེ་འདྲ་དེ་འདྲ་བྱས་ནས་རྒྱལ་པོ་དེ་གིས་སྐྱེ་བ་མང་པོ་ལ་དེ་ནས་ཅིག་སེམས་ཅན་དམྱལ་བ་ཆེན་པོ་གི་སྡུག་བསྔལ་མྱོང་བ་གླེང་གཞི་དེ་འདྲ་གསུངས་ཡོང་འདུག་བ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཐུགས་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་པ་དེའི་སྟོབས་ཀྱི་སྒོ་ནས་དེ་ནས་ཕྱིས་སུ་ཅིག་ཐར་པ་ཐོབ་པའི་ལོ་རྒྱུས་དང་། འོ་ད་དེ་འདྲ་གསུངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་དགེ་དང་མི་དགེ་བ་གཉིས་པོ་དེ་འབྲས་བུ་སོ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 ར་སྨིན་སོང་བ་དེ་འདྲ་ཅིག་རེད་མ་གཏོགས་པའི་གནོད་པ་བྱས་པ་དེའི་འབྲས་བུ་ལ་བདེ་བ་ལ་འབྲེལ་སྲིད་ཀྱི་མ་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་ཡ། ཞེས་དོ། ད་བཞི་པ་དེ་ནི་རྒྱུ་འབྲས་མ་འདྲེས་པར་བསྟན་པ་ཟེར་ཡ་དེ་རེད། ད་འདི་ང་ཚོ་མདོར་གསུངས་འདི་དེ་ནས་ཡང་ཏེ་ས་བཅད་ཀྱི་ཕྱོགས་ནས་དགག་པ་ཤུགས་ཆེན་པོ་ཡོད་ཟེར་གྱི་མདོར་གསུངས་གཅིག་རེད། ས་བཅད་ཀྱི་ད་ལྟ་འདི་གསུངས་འདུག་དཀར་ནག་ཟང་ཐལ་ཞེས་བྱ་བ། ཆོས་སྐད་ངོ་མཚར་ཆེ་བར་གྲགས་ཟེར་ཡ་དེ་མདོར་གསུངས་འདིར་གསུངས་བསྡད་ཡོད་རེད། འཇིག་རྟེན་གསུམ་མགོན་གྱི་དཀར་ནག་ཟང་ཐལ་རེད་གསུངས་པ་རེད་བ། དཀར་ནག་ཟང་ཐལ་སྤྱི་དང་དཀར་ནག་ཟང་ཐལ་ཞེས་པའི་དོན་དག་དེ་ག་ཟེར་ན། ད་ཐ་སྙད་དེ་དེ་འདྲ་ཞིག་བཏགས་རེད་མ་གཏོགས་དོན་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་འདི་གསུངས་ཡོད་བ། ལས་ནི་ས་ལ་སྨིན་མིན་ཆུ་ལ་སྨིན་མིན། བྱིན་པའི་ཕུང་པོ་རང་ཉིད་འབའ་ཞིག་ལ་སྨིན་པར་འགྱུར་རོ་ཟེར་ཡག་གི་ལས་འབྲས་བསླུ་བ་མེད་པའི་སྐོར་གསུངས་ཡོད་པའི་དོན་དག་དེ་འདྲ་ཅིག་ལ་དཀར་ནག་ཟང་ཐལ་གསུང་གི་ཡོད་རེད། དེ་ཡིན་དུས་ལས་དཀར་པོ་ཅིག་བྱས་བཞག་པ་ཡིན་ན་དེ་ལ་འབྲས་བུ་གནས་སྐབས་དང་མཐར་ཐུག་ཐམས་ཅད་ལ་ཡང་དེ་ནི་ཕན་བདེ་གི་རྒྱུར་འགྱུར་འགྲོ་བ་འགྱུར་ངེས་ཅན་ཡིན་པ། ལས་མི་དགེ་བ་ཅིག་བྱས་བཞག་པ་ཡིན་ན་གནས་སྐབས་དང་མཐར་ཐུག་ཐམས་ཅད་དུ་ཡང་དེ་ནས་ཅིག་འབྲས་བུ་སྡུག་བསྔལ་གྱི་རང་བཞིན་ལ་ཁྲིད་འགྲོ་ཡ་ཡིན་པ་དང་། དེ་འདྲའི་ཅིག་ངེས་པ་ཡིན་དུས་ཙང་ནས་དེ་ལ་དེ་ནས་དཀར་ནག་ཟང་ཐལ་གསུང་གི་ཡོད་རེད། ད་དེ་བྱས་ཡོང་དུས་ཙང་ནས་འདིའི་སྐབས་སུ་སྤྱིར་བཏང་ང་ཚོ་འདི་ལས་དགེ་བ་དང་མི་དགེ་བ་ཟེར་ཡོང་དུས་ཙང་ནས་ལས་འབྲས་བསླུ་བ་མེད་པ་ཟེར་ཡ་དེ་ཅིག་གཉེན་པོ་བཤགས་པ་ལ་སོགས་པ་མ་བསྟེན་པ་ཡིན་ན་ལས་ཀྱི་འབྲས་བུ་དེ་བསླུ་མེད་བསྙོན་མེད་དུ་འབྱུང་ཡོང་བ་འདྲ་བོ་ཅིག་ལ་ང་ཚོ་ལས་འབྲས་བསླུ་མེད་ཟེར་དགོས་རེད། དེ་མ་གཏོགས་ཡང་ཁ་ཤས་ཀྱིས་ད་ལྟ་ང་ཚོ་ཅིག་སྡིག་པ་བཤགས་བྱེད་ཀྱི་གཉེན་པོ་སྟོབས་བཞི་ཟེར་ཡ་འདྲ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་ཡ་འདྲ་དང་དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་སོགས་པ་སོགས་ཡོང་དུས་སྡིག་པ་དག་འགྲོ་གི་རེད་ཟེར། ད་དེ་འདྲ་ཡིན་ན་ལས་འབྲས་བསླུ་བ་ཆགས་འགྲོ་གི་མ་རེད་ཟེར་ཡ་གི་ཡང་བསམ་བློ་དེ་འདྲ་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེའི་སྐོར་དེ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནས་སྤྱོད་འཇུག་གི་འགྲེལ་ཆེན་ནང་དེ་ན་གསལ་པོ་དཔེ་གསུངས་ཡོད་རེད། དོགས་པ་དེ་འདྲ་ཞིག་བཀོད་ནས་སྤྱིར་བཏང་ལས་འབྲས་བསླུ་བ་ཞེས་པའི་དོན་དག་དེ་རྒྱུ་རྐྱེན་གང་ཡང་མ་འཕྲད་ནས་ལས་དེ་བརླག་སོང་བ་ཡིན་ན་དེ་ནི་ལས་བསླུ་བ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་དགེ་བ་དང་མི་དགེ་བའི་ལས་ག་འདྲ་འདྲ་བྱས་ན་རྒྱུ་རྐྱེན་མ་འཕྲད་པའི་སྒོ་ནས་བརླག་འགྲོ་ཡ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་ནས་འབྲས་མི་བསླུ་བ་ཟེར་ཡ་དེའི་ཐོག་ནས་གོ་བ་ལེན་དགོས་རེད་གསུངས་རེད། བཤགས་པས་དག་འགྲོ་དུས་ཙང་ནས་སྡིག་པ་དག་འགྲོ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན་དེ་སྡིག་པ་བསླུ་བ་ཡིན་པའི་རྒྱུ་མཚན་ངོས་ནས་ཆགས་སོང་བ་མ་རེད། སྡིག་པ་དེ་མི་དག་པ་ཡིན་པའི་རྒྱུ་མཚན་ངོས་ནས་ཆགས་ཡོང་གི་ཡོད་རེད་གསུངས་རེད། འོ་ད་དེ་འདྲའི་གི་རྣམ་གཞག་ཡང་གསུངས་ཀྱི་འདུག་དེ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆའི་ནང་ལ་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་དེ་ཚོ་གཟིགས་ཏེ་དཔེ་དེ་ཚོ་ནང་ལ་གནད་འགག་མང་པོ་ཡོད་རེད། དཔེར་ན་དེ་ནས་ཁ་སང་ང་ཚོ་འདི་བྱང་ཆུབ་སེམས་དཔའི་གི་སྡོམ་པ་ད་ཅིག་སྐྱབས་འགྲོ་ཡོད་མེད་ལ་བརྟེན་ནས་ཐོབ་མི་ཐོབ་སྐད་ཆ་བཤད་ཡོང་དུས་ཙང་ནས་དེའི་སྐོར་གྱི་མཐའ་དཔྱོད་མང་པོ་ཅིག་ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྱོད་འཇུག་མཁས་པའི་དགའ་སྟོན་གྱི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུའི་ནང་དུ་ན་སྤྱི་དོན་སྒོ་ནས་མར་གསུངས་ཡོང་གི་འདུག་བ། འོ་ད་དེ་ཡིན་དུས་དེ་ཚོ་གཟིགས་ད་དེ་འདྲ་ཅིག་རེད། གང་ལྟར་ཡང་ད་འདིའི་མདོར་གསུངས་འདི་ལ་སྤྱོད་པ། འཕེན་བྱེད་དགེ་བའི་འཕངས་ནས་རྫོགས་བྱེད་མི་དགེ་བས་རྫོགས་པའི་རྒྱུ་འབྲས་ཐ་དད་དུ་འདོད་པ་ཡོད་མོད་ཀྱི། ཡོད་མོད་ཀྱི་ཟེར་ན་ཡིག་དེ་ནོར་འདུག་ཡོད་མོད་ཀྱི་ཟེར་བྲིས་འདུག་བ། ཡོད་མོད་ཀྱི། འདི་ནི་རྒྱུ་འབྲས་མི་འབྲེལ་བར་དགེ་མི་དགེའི་འབྲས་བུ་ངེས་པར་སོ་སོར་འབྱུང་བར་བྱེད་དོ་ཟེར་ཡ་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདིའི་སྐབས་ཀྱི་འཕེན་བྱེད་དང་རྫོགས་བྱེད་ཟེར་ཡ་གཉིས་པོ་དེ་དང་ད་ལྟ་མངོན་པ་གོང་འོག་གི་སྐབས་ནས་གསུངས་པའི་འཕེན་བྱེད་དང་རྫོགས་བྱེད་གཉིས་པོ་དེ་ཚིག་གཅིག་པ་རེད་དེ་དོན་དག་ཁ་ཁ་རེད་འདུག་གང་ཡིན་ཟེར་ན་ད་འདི་ནས་འཕེན་བྱེད་ཟེར་ཡ་དེ་རྒྱུ་ལ་གོ་ཡོང་གི་འདུག་རྫོགས་བྱེད་ཟེར་ཡ་དེ་འབྲས་བུ་ལ་སྦྱར་ནས་བཤད་ཡོང་གི་རེད། མཁས་པ་ཇི་བཞིན་དེ་ཚོ་གིས། འཕེན་བྱེད་དགེ་བས་འཕངས་ནས། དེ་ནས་རྫོགས་བྱེད་དེ་ད་སྡུག་བསྔལ་ཡིན་འགྲོ་མཁན། མི་དགེ་བས་རྫོགས། དེ་འདྲ་ཡིན་དུས་ཙང་ནས། རྒྱུ་འབྲས་ཐ་དད་དུ་འདོད་པ་དེ་འདྲ་ད་ཡོད་ཆོག་གི་རེད་ཟེར་ན་ད་དེ་བཤད་ཡོང་བ་རེད། དེ་གཅིག་རེད། དེ་བྱེད་དུས་ད་ལྟ་འདི་ནས། དེ་ནས་འཇིག་རྟེན་གསུམ་མགོན་གྱིས་འདིར་ནི་རྒྱུ་འབྲས་མི་འབྲེལ་བ་གསུངས་དུས། རྒྱུ་འཕེན་བྱེད་དགེ་བ་ཡིན་ན་དེས་འཕངས་པའི་འབྲས་བུ་དེ་ཡང་བདེ་བ་ཡིན་དགོས་རེད། རྒྱུ་འཕེན་བྱེད་མི་དགེ་བ་ཡིན་ན་དེས་འཕངས་པའི་འབྲས་བུ་དེ་ཡང་སྡུག་བསྔལ་ཡིན་དགོས་རེད། དེ་མ་གཏོགས་འཕེན་བྱེད་དགེ་བས་འཕངས་བཞག་པའི་གི་འབྲས་བུ་དེ་འདྲ་ལ་ད་རྫོགས་བྱེད་ཟེར་དུས་འབྲས་བུ་ལ་གོ་ནས་དེ་མི་དགེ་བའམ་སྡུག་བསྔལ་ཡིན་པ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་ཡ་ད་དེ་སྐད་ཆ་དེ་གསུངས་པ། འདི་ནི་རྒྱུ་འབྲས་མི་འབྲེལ་བར་མི་དགེ་བའི་འབྲས་བུ་ངེས་པར་སོ་སོར། དགེ་བ་དང་མི་དགེ་བའི་འབྲས་བུ་ངེས་པར་སོ་སོར་འབྱུང་བར་བྱེད་དོ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི། ད་འདིའི་སྐབས་ལ། དེ་ནས་སྤྱིར་བཏང་ང་ཚོ་འདི་ད་ལས་འབྲས་ཀྱི་རྣམ་གཞག་ཅིག་གསུང་གི་ཡོད་རེད་བ། ལས་འབྲས་ཀྱི་རྣམ་གཞག་གསུང་ཡོང་དུས་ཙང་ནས་དེ་ནས་ས་པཎ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ལས་དཀར་རྣམ་སྨིན་ནག་པ་དང་། ལས་ནག་རྣམ་སྨིན་དཀར་བ་དང་། ནག་པ་དང་ལས་ནག་རྣམ་སྨིན་དཀར་བའོ། དེ་བྱས་ནས་ཁོང་རང་གིས་གསུངས་དུས་ཙང་དེ་ལ་མུ་བཞི་བརྩི་རྒྱུ་ཡོད་རེད། ལས་དཀར་པོ་ཡིན་མཁན་ལ་རྣམ་སྨིན་དཀར་པོ་ཡིན་པ། ལས་ནག་པོ་ཡིན་པ་ལ་རྣམ་སྨིན་ནག་པོ་ཡིན་པ། ལས་དཀར་པོ་ཡིན་པ་ལ་རྣམ་སྨིན་ནག་པོ་ཡིན་པ། ལས་ནག་པོ་ཡིན་པ་ལ་རྣམ་སྨིན་དཀར་པོ་ཡིན་པ་ཟེར་ན་ད་དེ་འདྲའི་གི་མུ་བཞི་འདྲ་བོ་བརྩིས་ནས་དེ་ནས་དེ་ཚོ་མཚན་གཞི་བཤད་ཡོང་དུས་ཙང་ནས། བསམ་པ་དག་པས་སྦྱིན་པ་དེ་གཉིས་ཀ་དཀར་བ་མཁས་པས་བྱ། བསམ་པ་དག་པའི་སྒོ་ནས་སྦྱིན་པ་བཏང་བཞག་པ་ཡིན་ན་དེ་ནི་ལས་དཀར་པོ་རེད། རྣམ་སྨིན་ཡང་དཀར་པོ་རེད། དེ་ནང་བཞིན་དེ་ནས་བཟའ་བའི་དོན་དུ་གསོད་པ་སོགས་གཉིས་ཀ་ནག་པ་མཁས་པས་སྤངས། དེ་ནས་ད་ལྟ་འདི་ཟ་ཡག་གི་ཆེད་དུ་སེམས་ཅན་བསད་བཞག་པ་འདྲ་བོ་ཅིག་ཡིན་ན་ད་དེ་ལས་ཡང་ནག་པོ་རེད་ལ་འབྲས་བུ་ཡང་ནག་པོ་རེད། རྣམ་སྨིན་ཡང་ནག་པོ་རེད། དེ་ནས་མང་པོ་བརྒྱབ་སར་གཅིག་གསོད་པ། ལས་ནག་རྣམ་སྨིན་དཀར་ན་བྱ། མི་མང་པོ་ཅིག་གཅོད་ཡག་ཅིག་གཅིག་བསད་བཞག་པ་ཡིན་ན་སྡིག་པ་ཡོད་མ་རེད། དེ་མཁས་པ་གིས་བྱེད་དགོས་རེད་གསུངས་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་བསད་ཕྱིར་སྦྱིན་པ་གཏོང་ལ་སོགས་ལས་དཀར་རྣམ་སྨིན་ནག་པོ་སྤངས། སྲོག་བཅད་ཡག་གི་ཆེད་དུ་སྦྱིན་པ་བཏང་བཞག་པ་ཡིན་ན་དེ་ལས་དེ་ཁོ་སྦྱིན་པ་ཡིན་དུས་དཀར་པོ་འདྲ་བོ་ཅིག་རེད་འདོད་ཡོད་རེད། དེ་ཡིན་ན་རྣམ་སྨིན་དེ་ནག་པོ་རེད། དེ་ཡིན་ཙང་མཁས་པས་སྤང་དགོས་རེད་ཟེར་དེ་འདྲ་གི་རྣམ་གཞག་ཡང་གསུངས་ཡོང་གི་འདུག་བ། ཡིན་ན་དེའི་རྣམ་གཞག་དེ་མངོན་པ་གོང་འོག་གང་གི་ནང་ལ་མཇལ་ཡ་མེད་རེད། དེ་ཡིན་དུས་ཙང་ནས་མངོན་པ་གོང་འོག་གཉིས་ཀྱི་ནང་ལ་སྤྱིར་བཏང་ལས་དཀར་ལ་རྣམ་སྨིན་གནག་པ་ཟེར་ཡ་གཅིག་དང་། ལས་གནག་ལ་རྣམ་སྨིན་གནག་པ་ཟེར་ཡ་གཅིག་དང་། དེ་ནས་ལས་ཡང་དཀར་ནག་འདྲེས་མ་ཡིན་པ་ལ་འབྲས་བུ་ཡང་དཀར་ནག་འདྲེས་མ་ཡིན་པ། དེ་ནས་ལས་ཟད་པར་བྱེད་པའི་གི་ལས་ཟེར་ན་ད་དེ་འདྲའི་གི་ལས་ཀྱི་དབྱེ་བ་བཞི་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ད་ལྟ་ང་ཚོ་འདི་མངོན་པ་ཀུན་བཏུས་ཀྱི་ནང་ལ་ཅིག་གཟིགས་པ་ཡིན་ན་མངོན་པ་ཀུན་བཏུས་ཀྱི་དེ་ནས་ད་ལྟ་འདི་ད་བཀའ་འགྱུར་གྱི་བསྟན་འགྱུར་གྱི་པོ་ཏི་134་བྱས། དེའི་ཤོག་གྲངས་88་ཀྱི་དེ་ནས་རྒྱབ་ལོགས་ཡིག་ཕྲེང་བཞི་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གནག་ལ་རྣམ་སྨིན་གནག་པའི་ལས་གང་ཞེ་ན་གང་མི་དགེ་བའོ་གསུངས་རེད། དཔེར་ན་ལས་ཁོ་རང་ཡང་གནག་ལ་རྣམ་སྨིན་ཡང་ནག་པོ་ཡིན་པའི་ལས་དེ་ག་རེ་ཟེར་དུས་མི་དགེ་བ་དེ་ཚོ་རེད། ད་འདི་ལ་མངོན་པ་གོང་འོག་གཉིས་ལ་ཡང་བྱ་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད། འདིའི་སྐོར་ལ། དེ་བྱེད་དུས་གང་ལྟར་དེ་ནས་གནག་ལ་རྣམ་སྨིན་གནག་པའི་ལས་དེ་མི་དགེ་བ་རེད་གསུངས་རེད། བསྐལ་ལ་རྣམ་སྨིན་བསྐལ་བའི་ལས་དེ་ག་རེ་རེད་གསུངས་ཡོང་དུས་ཙང་ནས། ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། བསྐལ་ལ་རྣམ་སྨིན་བསྐལ་བའི་གི་ལས་དེ། དེ་ནས་ད་ལྟ་འདི་ད་གཟུགས་ཁམས་ཀྱི་ཁམས་གོང་མའི་གི་དགེ་བ་དེ་ཚོ་བསྐལ་ལ་རྣམ་སྨིན་བསྐལ་བའི་གི་ལས་ཡིན་གསུངས་ཀྱི་རེད། ཡིན་ན་ཡང་མངོན་པ་ཀུན་བཏུས་ནང་ལ་བསྐལ་ལ་རྣམ་སྨིན་བསྐལ་བའི་གི་ལས་ཟེར་ཡོང་དུས། དེ་ཁམས་གསུམ་ཀར་གྱི་དེ་ནི་དགེ་བ་དེ་འདྲ་ཡིན་པ་གསུངས་ཡོད་འདུག་བ། ཁམས་གསུམ་གྱི་དགེ་བའོ་གསུངས་རེད། དེ་ནས་ད་ལྟ་འདི་ད་དཀར་ནག་ཏུ་གྱུར་པའི་ལས་ལ་རྣམ་སྨིན་ཡང་དཀར་ནག་ཏུ་གྱུར་པ། འདྲེས་མའི་གི་ལས་ཡིན་པ་ལ་འབྲས་བུ་འདྲེས་མ་ཡིན་པ་དེ་ག་རེ་བཞག་ཟེར་ཡོང་དུས་ཙང་ནས། མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་འདོད་ཁམས་ཀྱི་དགེ་བ་དེ་ཚོ་ཡིན་གསུངས་ཡོད་འདུག་བ། ད་ཡིན་ན་འདོད་ཁམས་ཀྱི་དགེ་བ་དེ་ངོ་བོ་ཆ་ནས་འདྲེས་མ་དང་གལ་མ་རེད། དེ་ཡིན་ན་རྒྱུད་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ནས། འདོད་ཁམས་པའི་གང་ཟག་རྒྱུད་ལ་མི་དགེ་བ་ཡང་ཡོད་རེད། དེ་ནི་དགེ་བ་ཡང་བསགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རྒྱུད་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་དགེ་བ་ལས་འདྲེས་མ་ཟེར་ཡ་དེ་འདོད་ཁམས་པའི་གི་དེ་ནི་དགེ་བ་དེ་ཚོ་གོ་དགོས་ཡོད་གསུངས་ཡོད་འདུག་བ། ད་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན། འདོད་ཁམས་ཀྱི་དགེ་བ་དེ་ཚོ་ཡང་བསྐལ་ལ་རྣམ་སྨིན་བསྐལ་བའི་ལས་ཀྱི་ཁོངས་སུ་ཕར་བཏང་ནས། འདྲེས་མའི་ལས་ཟེར་ཡ་འདི་དེ་ནི་དཔེར་ན་ཅིག་ང་ཚོ་འདི་བསམ་པ་ནག་པོ་ཅིག་གི་ཐོག་ནས་དེ་ནི་གཞན་ལ་སྦྱིན་པ་བཏང་བཞག་པ་འདྲ་བོ་ཅིག་ཡང་ན་དེ་ནས་ཅིག་བསམ་པ་དཀར་པོ་ཅིག་གི་ཐོག་ནས་གཞན་ལ་གནོད་པ་བྱས་བཞག་པ་འདྲ་བོ་ཅིག་འོ་ད་དེ་ཚོ་ལ་དེ་ནས་ད་ལྟ་འདི་དཀར་ནག་འདྲེས་མའི་ལས་ཟེར་ནས་འོ་ད་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་ནས་ཡང་འཇིག་རྟེན་གསུམ་མགོན་གྱིས་རྒྱུ་འབྲས་མི་འབྲལ་བར་དགེ་མི་དགེ་འབྲས་བུ་ངེས་པར་སོ་སོར་འབྱུང་བར་བཞེད་དོ་ཟེར་ཡ་དེ་ཡིན་དུས། དེ་ནང་ལ་ཚང་མ་འདུ་འགྲོ་རེད། དཔེར་ན་བསྐལ་ལ་རྣམ་སྨིན་བསྐལ་བའི་གི་ལས་ཟེར་ཡ་དེ། དེ་ནས་དགེ་མི་དགེ་གཉིས་ཀྱི་ནང་ནས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་ཟེར་ཡ་དེ་རེད་དུ་ཡོད་རེད་བ། དེ་ནས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་ཡ་ཟེར་ཡ་དེ་གནག་ལ་རྣམ་སྨིན་ཡང་གནག་པ་ཟེར་ཡ་དེ་རེད་དུ་ཡོད་རེད། དེ་ནས་འདྲེས་མའི་གི་ལས་ཟེར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་དགེ་བ་ཡིན་པའི་གི་ཆ་དེ་གིས་འབྲས་བུ་བདེ་བ་འདྲེན་ཡོང་གི་ཡོད་རེད། མི་དགེ་བའི་ཆ་ཡིན་པ་དེ་གིས་འབྲས་བུ་སྡུག་བསྔལ་འདྲེན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ལས་བསགས་པའི་སྐབས་དེ་ལ་ཁོ་དཀར་ནག་འདྲེས་མ་འདྲ་བོ་ཅིག་ཆགས་སོང་བ་ཡིན་ན། དེ་འདྲ་བོ་དེ་འབྲས་བུ་སྨིན་པའི་སྐབས་ལ་ཡང་ཁོ་དཀར་ནག་འདྲེས་མ་ཅིག་སྨིན་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱེད་ཡོང་དུས་ཙང་ནས་དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་ཟེར་ཡ་འདི་ནང་ལ་ཕར་དེ་ནས་འདུ་འགྲོ་གི་ཡོད་རེད། འོ་དེ་འདྲ་གཅིག་རེད། ད་དེ་ནས་ང་ཚོ་ག་རེ་མཁྱེན་དགོས་ཟེར་ན། འདིའི་སྐབས་སུ་འཕེན་རྫོགས་ཀྱི་ལས་ཀྱི་སྐོར་དེ་མཁྱེན་དགོས་འདུག་འཕེན་རྫོགས་ཀྱི་ལས་གསུངས་ཡོང་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་འདི་མངོན་པ་ཀུན་བཏུས་ཀྱི་ནང་ལ། འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་ནས་གཉིས་གསུངས་ཡོང་གི་ཡོད་རེད། ད་གོ་བ་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། འཕེན་བྱེད་ཟེར་ཡོང་དུས་ཙང་ནས་སྐྱེ་བ་ཙམ་འགྲུབ་པར་བྱེད་པའི་གི་ལས་དེ་ལ་དེ་ནས་འཕེན་བྱེད་ཀྱི་ལས་ཟེར་ཡོང་གི་ཡོད་རེད། འགྲོ་བ་རིགས་དྲུག་གི་སྐྱེ་གནས་ག་རེ་འགྲུབ་དགོས་ཡོད་ན་ཡང་དེ་འདྲ་བོ་སྐྱེ་གནས་དེ་འཕེན་པར་བྱེད་པའི་ལས་དེ་ལ། དེ་ནས་འཕེན་བྱེད་ཀྱི་ལས། སྐྱེ་བ་དེ་བླངས་ཚར་བའི་གི་ཐོག་ནས་ང་ཚོ་མ་ཤི་གི་བར་དུ་ད་ཅིག་ཡང་ན་བདེ་སྐྱིད་ཡང་ན་སྡུག་བསྔལ་ད་དེ་འདྲ་ཅིག་གི་ཐོག་ནས་མི་ཚེ་ཅིག་རྫོགས་དགོས་ན། དེ་འདྲ་བོ་དེ་ཡང་ཁོ་རྒྱུ་སྔོན་སོང་གི་འབྲས་བུ་ཅིག་ཡིན་དུས་ཙང་ནས། དེ་འདྲའི་གི་རྒྱུ་སྔོན་སོང་གི་འབྲས་བུ་རྒྱུ་གང་ཡིན་པ་དེ་ལ་དེ་ནི་རྫོགས་བྱེད་ཀྱི་ལས་ཟེར་བཤད་ཡོང་གི་ཡོད་རེད། དེ་ཡིན་དུས་འཕེན་རྫོགས་གཉིས་པོ་དེ་ད་ལྟ་མཁས་པ་སྤྱི་བཤད་སྐབས་ཀྱི་འཕེན་རྫོགས་གཉིས་པོ་དེ་དང་ང་རང་ཚོ་གི་ད་ལྟ་འདི་ད་ཅིག་མངོན་པ་གོང་འོག་དང་མཐུན་པ་བྱས་ནས་འདིའི་སྐབས་སུ་དེ་ནི་ང་ཚོས་མཁྱེན་དགོས་ཡག་གི་འཕེན་རྫོགས་གཉིས་པོ་དེ་གོ་བ་ལེན་སྟངས་ཁ་ཁ་རེད། དེ་རེད། དེ་བྱེད་དུས་ད་ལྟ་འདི་མངོན་པ་ཀུན་བཏུས་ཀྱི་ནང་ལ། ཀུན་བཏུས་ཀྱི་ད་ལྟ་ད་པོ་ཏི་ཐམས་ཅད་གཅིག་པ་ནང་བཞིན་134བྱས། དེའི་ཤོག་གུ་86གི་མདུན་ཕྱོགས་ཡིག་ཕྲེང་དང་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དགེ་བ་དང་མི་དགེ་བའི་ལས་ཀྱིས་ནི། བདེ་འགྲོ་དང་ངན་འགྲོར་སྐྱེ་བ་འཕེན་པ་དང་། ཡོངས་སུ་རྫོགས་པར་བྱེད་པའི་ལས་སུ་རིག་པར་བྱའོ་གསུངས་ཏེ། ལས་དགེ་བ་དང་མི་དགེ་བ་དེ་ལ། ད་ཟག་བཅས་ཀྱི་ལས་དགེ་བ་དང་མི་དགེ་བ་ཟེར་ཡ་དེ་ལ། འགྲོ་བ་རིགས་དྲུག་གི་སྐྱེ་གནས་ལ་ཕར་འཕེན་པར་བྱེད་པའི་གི་ལས་གཅིག་དང་། སྐྱེ་བ་དེ་རྫོགས་པར་བྱེད་པའི་གི་ལས་ཟེར་ན་དེ་འདྲའི་དབྱེ་བ་གཉིས་ཡོད་རེད་གསུངས་འདུག་དེ་གཉིས་ཡོད་པ་ཡོད་ཡོང་དུས་ཙང་ནས་ད་དེའི་འཕེན་རྫོགས་དེ་ལ་དེ་ནི་ང་ཚོ་མུ་བཞི་བརྩི་ཡ་ཡོད་རེད། དེ་བརྩི་ན་འགྲིག་གི་རེད། དེ་འདྲ་བོ་བརྩིས་བཞག་པ་ནི་འཇིག་རྟེན་གསུམ་མགོན་གྱི་འདིའི་མདོར་གསུངས་འདི་གི་དགོངས་པ་གསལ་བྱེད་ཆགས་ཡོང་གི་ཡོད་རེད། འཕེན་རྫོགས་གཉིས་ལ་མུ་བཞི་ཟེར་ཡོང་དུས་ཙང་ནས་དཔེར་ན་འཕེན་བྱེད་དགེ་བས་འཕངས་ལ་རྫོགས་བྱེད་མི་དགེ་བས་རྫོགས་སོང་བ་ཟེར་ཡ་གཅིག་བཤད་ཆོག་གི་རེད། དེ་ག་རེ་ཟེར་ན། འཕེན་བྱེད་དགེ་བས་འཕངས་ཡོང་དུས་ཙང་ནས་ང་ཚོ་དཔེར་ན་མཐོ་རིས་གསུམ་པོ་འདྲ་ཅིག་ཡིན་ན་དགེ་བའི་གི་འབྲས་བུ་རེད་བ། མི་དང་ལྷ་མ་ཡིན་དང་ལྷ་གི་ལུས་འདྲ་བོ་ཅིག་ཐོབ་དགོས་ཀྱི་ཡོད་ན་འཕེན་བྱེད་དགེ་བས་འཕེན་དགོས་རེད། དེ་ལུས་དེ་འགྲུབ་བྱེད་དེ་དགེ་བ་རེད། ཡིན་ན་ཡང་ད་མི་གི་ལུས་རྟེན་འཕང་བར་བྱེད་པའི་གི་ལས་གཅིག་དེ་དགེ་བ་ཡིན་དུས་མི་ལ་སྐྱེ་བ་ལེན་ནས་འཕངས་སོང་བ་རེད་དེ། ཡིན་ན་ཡང་མི་གི་ལུས་རྟེན་ཐོབ་ཚར་བའི་གི་རྗེས་ལ་ད་ཡང་མི་ཁ་ཤས་ནི་ཅིག་མི་ཚེ་ཁོ་རང་ནང་ལ་ཅིག་སྡུག་བསྔལ་གྱི་ཚོར་བ་དང་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་རྐྱང་པ་ཅིག་གི་ཐོག་ནས་ཕར་མོ་ཆེ་ཅིག་གི་ཐོག་ནས་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། དེ་འདྲ་བོ་ཡིན་དུས་ཙང་ནས་དེ་འདྲའི་གི་ལས་གང་ཡིན་པ་དེ་ད་སྐྱེ་བ་སྔ་མ་བསགས་བཞག་པ་དེ་འདྲ་ཅིག་ཡིན་ཆོག་གི་རེད། ཡང་ན་ཅིག་ད་ལྟའི་གི་ཚེ་སྟོད་ལ་བསགས་བཞག་པ་དེ་འདྲ་ཡིན་ཆོག་གི་རེད། དེ་ཚོ་གི་ལས་དེ་ལ་ག་རེ་ཟེར་གི་ཡོད་ཟེར་ན། རྫོགས་བྱེད་ཀྱི་ལས་ཟེར་གི་རེད། དེ་བྱེད་དུས་ཙང་ནས་འཕེན་བྱེད་དགེ་བས་འཕངས་ལ་རྫོགས་བྱེད་མི་དགེ་བས་རྫོགས་འགྲོ་བ་དེ། དེ་ནི་མི་གི་ལུས་རྟེན་ཐོབ་པ་ཡིན་ན་ཡང་མི་ལུས་དེའི་སྟེང་དུ་སྡུག་བསྔལ་ཁོ་ནའི་ངང་ནས་ཕར་མི་ཚེ་རྫོགས་སོང་བ་ཡིན་ན། ད་དེ་འདྲ་བོ་དེ་ལ་འཕེན་བྱེད་དགེ་བས་འཕངས་ལ་རྫོགས་བྱེད་མི་དགེ་བས་རྫོགས་པ་ཟེར་ཡ་དེ་བཤད་དགོས་རེད། དེ་ནས་ད་ལྟ་འདི་འཕེན་བྱེད་མི་དགེ་བས་འཕངས་ལ་རྫོགས་བྱེད་དགེ་བས་རྫོགས་སོང་བ་ཟེར་ཡ་དེ། ད་འདི་རེད། བདག་པོ་ཡག་པོ་ཡོད་མཁན་གྱི་ཁྱི་དང་རྟ་ལ་སོགས་པ་དེ་འདྲ། ལྷག་པར་དུ་ཕྱི་རྒྱལ་དུ་ཡོད་མཁན་གྱི་ཁྱི་དེ་ཚོ། ཁྱི་དང་ཞི་མི་དེ་ཚོ། དེ་ཚོ་ག་རེ་ཟེར་ན་འཕེན་བྱེད་མི་དགེ་བས་འཕངས་སོང་རེད། དུད་འགྲོ་ལ་སྐྱེ་བ་ལེན་སོང་རེད་བ། ཡིན་ན་རྫོགས་བྱེད་དགེ་བས་རྫོགས་བསྡད་ཡོད་རེད། ཁོ་ག་རེ་ཟེར་དགོས་རེད། དབུ་མ་འཇུག་པའི་ནང་གསུངས་ཡོད་བ། འདི་ཡོད་བ། ད་ལྟ་འདི། སྦྱིན་པས་ལོངས་སྤྱོད་དང་ནི་འགྲོགས་ངན་ན་ཡང་། སྐྱེ་བོ་ཚུལ་ཁྲིམས་རྐང་པ་ཉམས་ལས་བྱུང་གསུངས་འདུག་དེ་གསུངས་དུས་ཙང་ནི་ཚུལ་ཁྲིམས་ཀྱི་རྐང་པ་ཉམས་སོང་བ་དེ་འཕེན་བྱེད་ཀྱི་ལས་རེད། དེ་དུས་སྦྱིན་པ་བཏང་བཞག་པ་དེ་རྫོགས་བྱེད་ལས་ཀྱི་ངོ་བོ་ལ་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཁོ་འཕེན་བྱེད་ཀྱི་ལས་དེ་གིས་ངན་སོང་ལ་སྐྱེ་བ་ལེན་སོང་བ་རེད་དེ། རྫོགས་བྱེད་ཀྱི་ལས་དགེ་བ་ཡག་པོ་བསགས་བཞག་པ་ཡིན་ཙང་ཁ་ལག་ཡིན་ན་ཟ་རྒྱུ་ཡག་པོ་རག་གི་ཡོད་རེད། བསྡད་ས་ཡིན་ན་ཐོབ་ཐང་མེད་དེ་གཅིག་པ་རག་གི་ཡོད་རེད། དེ་བྱེད་དུས་ཙང་ནས་འཕེན་བྱེད་མི་དགེ་བས་འཕངས་ལ་རྫོགས་བྱེད་དགེ་བས་རྫོགས་པ་ཟེར་ཡ་དེ་ཚོ་རེད། དེ་ནས་འཕེན་རྫོགས་གཉིས་ཀ་དེ་དགེ་བ་ཡིན་པ་ཅིག་ཡོད་ཆོག་རེད། དེ་ག་རེ་ཟེར་ན་ད་ང་རང་ཚོ་མི་ལུས་ཐོབ། འོ་དེ་ནས་ཅིག་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་ལ་སོགས་པ་དེ་ཚོ་ཡིན་ད་ཅིག་ཞེ་པོ་ཞེ་པོ་མེད། ཁོ་ཏིས་ཏིས་མེད་པ་དེ་ཡོང་མ་བ་ཁོ་འཁོར་བ་ཡིན་དུས། ཡིན་ན་སྤྱི་ཡོངས་ཆ་ནས་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཚོར་བ་དེ་གི་ཞེ་དྲག་མནར་མ་བསྡད་པ། ག་དུས་ཡིན་ན་ཡང་ཁོ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་གི་ནང་ལ་ཕར་རྫོགས་འགྲོ་མཁན་དེ་འདྲ་ཅིག་ཡོད་ན་དེ་འཕེན་བྱེད་དགེ་བས་ཡང་འཕངས་རེད། རྫོགས་བྱེད་ཡང་དགེ་བས་རྫོགས་འགྲོ་གི་ལས་རེད། ལས་ཀྱི་འབྲས་བུ་རེད། དེ་ནང་བཞིན་འཕེན་རྫོགས་གཉིས་ཀ་མི་དགེ་བ་དེ་ད་ལྟ་དམྱལ་བའི་ནང་ལ་ཚུད་བསྡད་མཁན་གྱི་སེམས་ཅན་དེ་ལ་བཤད་དགོས་རེད། ཁོ་འཕེན་བྱེད་མི་དགེ་བ་ཡིན་དུས་དམྱལ་བ་ལ་འཕངས་སོང་བ་རེད། རྫོགས་བྱེད་མི་དགེ་བ་ཡིན་དུས་ཙང་ནས་དམྱལ་བའི་སྡུག་བསྔལ་གྱི་ངང་ནས་མི་ཚེ་རྫོགས་པར་བྱེད་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་འཕེན་རྫོགས་ཀྱི་མུ་བཞི་ཞིག་བརྩི་རྒྱུ་ཡོད་རེད། དེ་མུ་བཞི་དེ་ད་ལྟ་འདི་ནས་བརྩིས་བཞག་པ་ཡིན་ན་དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་ཟེར་ཡ་ད་དེའི་དེ་ནས་ད་ལྟ་འདི་གསར་བརྗེ་འདྲ་བོ་ད་དེ་འདྲ་ཅིག་ལ་ཆགས་འགྲོ་ས་རེད་བསམ་ས་འདྲ་བོ་དེ་འདྲ་ཅིག་འདུག་འོ་དེ་འདྲ་ཅིག་ད་དེའི་དེ་ནས་ཅིག་འཕེན་རྫོགས་ཀྱི་སྐོར་དང་དེ་ནས་ལས་དཀར་རྣམ་སྨིན་དཀར་བ་དང་གནག་པ་ལ་སོགས་པའི་གི་དེ་ནས་ལས་ཀྱི་སྐོར་དེ་ཚོ་ཚང་མ་དེ་དེ་ནས་ད་ཞིབ་ཕྲ་འདྲ་བོ་དེ་མངོན་པ་གོང་འོག་གཉིས་ཀྱི་ནང་ནས་དེ་ནས་མར་གཟིགས་བཞག་པ་ཡིན་ན་མཁྱེན་ས་རེད་བསམ་བསམ་འདུག་དེ་ཡིན་དུས་དཔེར་ན་ད་ལྟ་འདི་ལས་དཀར་ལ་རྣམ་སྨིན་དཀར་བ། ལས་གནག་ལ་རྣམ་སྨིན་གནག་པ། ལས་འདྲེས་མ་ལ་འབྲས་བུ་འདྲེས་མ་ཟེར་ཡ་དེ་ཚོ་མངོན་པ་མཛོད་ཀྱི་སྐབས་སུ་གཟིགས་དགོས་ཀྱི་ཡོད་ན་ནི་མཛོད་རང་འགྲེལ་གྱི་ནང་ལ་ད་ལྟ་འདི་བསྟན་འགྱུར་གྱི་པོ་ཏི་140་བྱས། རང་འགྲེལ་གྱི་ཤོག་གུ་197་གི་དེ་ནི་རྒྱབ་ལོགས་ནས་མར་དེའི་སྐོར་དེ་གསུངས་ཡོང་གི་འདུག་བ། དེ་ནི་མངོན་པ་ཀུན་བཏུས་ནི་ད་ཅི་ཞུ་བ་ནང་བཞིན་རེད། འོ་ད་དེ་འདྲ་བྱས་ན་མར་གཟིགས་ཤོག་ད་དེ་ནི་ཡང་འདི་ཚོ་གི་དེ་ནི་གསར་བརྗེ་ཅིག་ཆགས་ཐུབ་ས་རེད་བསམ་ས་རེད། འོ་དེ་འདྲ་འདུག་ངེས་པར་འབྱུང་བར་བཤད་དོ། འོ་དེ་འདྲ་ཞིག་ད་འདི་ནས་མར་མདོར་གསུངས་11་པ། ནག་པོའི་ཆོས་བཞི་ལ་སོགས་པ་ཕམ་པ་དང་འདྲ་བའི་ཉེས་པ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་འཆོར་བར་འདོད་པ་ཡིན་མོད་ཀྱི། འདི་ནི་བརྗེད་པར་འགྱུར་བ་ལས་བྱང་ཆུབ་ཀྱི་སེམས་འཆོར་བ་མི་སྲིད་ཟེར་ཡ་དེ་རེད། ད་ང་ཚོ་འདི་ནག་པོའི་ཆོས་བཞི་གསུང་ཡ་ཅིག་ཡོང་གི་ཡོད་རེད་བ། ནག་པོའི་ཆོས་བཞི་ཟེར་ཡོང་དུས་ཙང་ནས་དཔེར་ན་དེ་ནས་ད་ལྟ་འདི་ད་དྭགས་པོ་རིན་པོ་ཆེ་ཐར་རྒྱན་ནང་གསུངས་པ་ནང་བཞིན་རེད། བླ་མ་དང་མཆོད་པར་འོས་པ་བསླུ་བ། སོ་སོ་གི་དེ་ནས་ཅིག་དགེ་རྒན་དང་ད་དེ་ཚོ་མགོ་སྐོར་བཏང་ཡ་དེ་ཚོ་གྲས་དེ་རེད། དེ་དང་། དེ་ནས་དེ་ནང་བཞིན་མི་གཞན་དག་ཅིག་དགེ་བ་བྱས་བསྡད་མཁན་མི་ཅིག་ཡིན། ད་ཁྱོད་དགེ་བ་བྱས་ན་ཆོ་ག་རེ་ཡོད་རེད། ཁྱོད་དེ་ནས་སྦྱིན་པ་བཏང་བ་ལ་ཆོ་ཡོད་མ་རེད་ཟེར་ནས་གཞན་འགྱོད་པ་སྐྱེ་སའི་གནས་མ་ཡིན་པ་ལ་འགྱོད་པ་སྐྱེ་བཅུག་ཡ་འདྲ་བོ་དང་། དེ་ནས་བྱང་ཆུབ་སེམས་དཔའ་ལ་དཔེ་ཁྲོ་བའི་སྒོ་ནས་ཚིག་ངན་སྨྲ་བ་ལྟ་བུ་དང་། སེམས་ཅན་ལ་དེ་ནས་གཡོ་སྒྱུ་བྱེད་པ་དང་དེ་ཚོ་ཞིག་ལ་ནག་པོ་ཆོས་བཞི་ཟེར་གྱི་ཡོད་རེད་བ། དེ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི། སློབ་དཔོན་ཙནྡྲ་གོ་མིའི་སྡོམ་པ་20་པའི་ནང་དུ་ཕམ་པ་དང་འདྲ་བའི་དེ་ནི་ཉེས་པ་བཞི་གསུངས་ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་ཚོའི་རིགས་དེ་གལ་སྲིད་ཅིག་བྱུང་སོང་བ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་ཤོར་འགྲོ་གི་རེད་ཟེར་ཡ་དེ་སྐད་ཆ་ཅིག་ནམ་རྒྱུན་ཡོངས་གྲགས་སླེབས་བསྡད་ཡོད་རེད། དེ་ནང་ནས་ལྷག་པར་དུ་འཇུག་པ་སེམས་བསྐྱེད་ཀྱི་ད་སྡོམ་པ་དེ་འཆོར་འགྲོ་གི་ཡོད་རེད་ཟེར་ཡ་དེ་གསུངས་པ་རེད། ད་ཡིན་ན་འཇིག་རྟེན་གསུམ་མགོན་གྱིས་འདི་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ནག་པོའི་ཆོས་བཞི་ལ་སོགས་པ་དང་ཕམ་པ་དང་འདྲ་བའི་ཉེས་པ་དེ་ཚོའི་རིགས་ཀྱིས་ཅིག་བྱུང་བ་ཡིན་ན་སྤྱིར་བཏང་དཔེ་ཅིག་ད་ག་རེ་ཟེར་དགོས་རེད། ལས་ཚབས་ཆེན་ཅིག་རེད། རེད་དེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྩ་མེད་བྱས་ནས་གཏོང་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་གི་སེམས་བྱང་ཆུབ་ཀྱི་སེམས་དེ་བརྗེད་འགྲོ་གི་རེད་གསུངས་པ་རེད། འོ་དེ་ཡིན་དུས་འདི་ནི་བརྗེད་པར་འགྱུར་བ་ལས་བྱང་ཆུབ་ཀྱི་སེམས་འཆོར་མི་སྲིད་པ་ཞིག་ཏུ་གསུངས་རེད། ད་འདི་བརྗེད་པ་རེད་མ་གཏོགས་འཆོར་སྲིད་ཀྱི་མ་རེད་གསུངས་ཡང་འདི་ཚོ་ཡང་འཇིག་རྟེན་གསུམ་མགོན་སངས་རྒྱས་ཀྱིས་དེ་ནི་མདོ་ཡི་དགོངས་པ་གཞི་བཞག་བྱས་ནས་གསུངས་གནང་གི་ཡོད་རེད། དེའི་ཐོག་ལ་རང་གི་ཉམས་མྱོང་ཐོག་ནས་གསུངས་ཡོང་གི་ཡོད་རེད། དེའི་ཐོག་ལ་བླ་མའི་མན་ངག་ཐོག་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ང་ཚོ་འདི་ཁུངས་གཏུགས་ས་གི་མདོ་དེ་བཙལ་དགོས། མདོ་དེ་བཙལ་ཡོང་དུས་ཙང་ནས་ད་ལྟ་འདི་བསོད་ནམས་ཐམས་ཅད་སྡུད་པ་ཏིང་ངེ་འཛིན་གྱི་མདོ་ཟེར་ཡ་དེའི་ནང་དེ་ནི་གསལ་བོ་གསུངས་ཡོང་གི་འདུག་བ། བསོད་ནམས་ཐམས་ཅད་སྡུད་པ་ཏིང་ངེ་འཛིན་གྱི་མདོ་ཟེར་ཡ་དེ་བཀའ་འགྱུར་གྱི་དེ་ནི་པོ་ཏི་56། དེ་ནི་དེའི་ཤོག་གྲངས་98། དེའི་མདུན་ཕྱོགས་ཀྱི་དེ་ནི་ཡིག་ཕྲེང་གཉིས་པའི་ནང་ནས་མར་དེ་ནི་ཚེམས་པོ་ཆེ་དྲི་མ་མེད་པའི་གཟི་བརྗིད་ཟེར་ཡ་ཅིག་གི་སྐོར་གསུངས་ཡོང་འདུག་བ། དེ་ཡིན་དུས་ཙང་ནས་དེའི་དེ་ནི་ཚེམས་པོ་ཆེ་དྲི་མ་མེད་པ་ཟེར་ཡ་དེ་གི་དེ་ནི་ད་ལྟ་འདི་ད། དང་པོ་མི་སྐྱེ་བའི་ཆོས་ལ་བཟོད་པ་རྗེས་མཐུན་པ་ཅིག་ཅན་དུ་སངས་རྒྱས་ཀྱིས་ཆོས་བསྟན་ཡོང་དུས། དེ་ནས་དེའི་རྗེས་ལ་ཚེམས་པོ་ཆེ་དྲི་མ་མེད་པ་གྲགས་པས་ཀྱིས་སངས་རྒྱས་ལ་ཡང་དྲི་བ་དྲིས་ནས། བྱང་ཆུབ་སེམས་དཔའ་མི་སྐྱེ་བའི་ཆོས་ལ་བཟོད་པ་ཡང་དག་པ་ཅིག་ཐོབ་དགོས་ཀྱི་ཡོད་ན་དེ་ནི་ག་འདྲས་བྱས་ནས་ཐོབ་ཀྱི་རེད་ཟེར་ནས་གསུངས་ཡོང་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་ཚེམས་པོ་ཆེ་དྲི་མ་མེད་པ་གྲགས་པ་ལ། དེ་ནས་ད་ལྟ་འདི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ན་ཆོས་བཞི་དང་ལྡན་ན་བྱང་ཆུབ་སེམས་དཔའ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཀྱི་རེད་ཟེར་ཡ་འདྲ་བོ། ད་ཆོས་བཞི་པོ་དེ་ག་རེ་ཟེར་དུས་ལུས་ལ་གཟུགས་བརྙན་དང་འདྲ་བ་བལྟ་དགོས་ཀྱི་རེད། ངག་ལ་བྲག་ཆ་དང་འདྲ་བ་བལྟ་དགོས་ཀྱི་རེད། སེམས་ལ་དེ་ནས་ཅིག་སྨིག་རྒྱུ་དང་འདྲ་བ་བལྟ་དགོས་ཀྱི་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཆོས་བཞི་ཚན་དེ་འདྲ་གསུངས་ཡོང་དུས་ཙང་ནས་བཞི་ཚན་ད་ལྟ་འདི་གསུངས་འདུག་དྲུག་གསུངས་ཡོང་འདུག་དེ་གསུངས་ནས་དེ་ནས་གསུངས་ད་ཁྱོན་བསྡོམས་ཀྱི་དེ་ནས་ ལྟ་བ་24ཙམ་གསུངས་འདུག་དེ་གསུངས་ཚར་ནས་དེ་ནས་དེའི་རྗེས་དེ་ན་ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་ཟེར་ཡ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་བ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་དུས་ཙམ་ནས་ནམ་མཁའ་ལ་ཡ་དེ་ནས་འཕགས་སོང་དུས་ཙམ་ནས་དེ་ནས་དེའི་སྐབས་སུ་ཀུན་དགའ་བོ་གིས་དེ་ནས་སངས་རྒྱས་ལ་ཡ་སྐད་ཆ་དྲིས་གནང་འདུག་བ། ཀུན་དགའ་བོ་གིས་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་འདི་དེ་ནས་ད་ག་འདྲས་བྱུང་བ་རེད་ཟེར་དུས་དེ་ནས་སངས་རྒྱས་ཀྱིས་དེ་ནས་ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་ད་དཔེ་དུས་མྱུར་བ་ཉིད་དུ་དེ་ནས་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་འགྲོ་གི་རེད་ཟེར་ནས་ལུང་བསྟན། དེ་ལུང་བསྟན་ཡོང་དུས་ཙང་ནས་དེ་ནས་དེའི་སྐབས་སུ་ད་ལྟ་འདི་ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་དེ་ནམ་མཁའ་ནས་མར་བབས་ཡོང་དུས་ཙང་ནས་དེ་ནས་སྲེད་མེད་ཀྱི་བུ་ཟེར་ཡ་ད་སངས་རྒྱས་ཀྱི་སློབ་མ་འདུག་དེ་གིས་ཡ་དེ་ནས་སངས་རྒྱས་ལ་ཞུས་པ་རེད། ཞུས་ཡོང་དུས་ཙང་ནས་ག་རེ་བྱས་ནས་བྱང་ཆུབ་ལ་ལུང་བསྟན་པ་རེད། ད་ལྟ་འདི་ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་འདི། དེ་ཙམ་གྱིས་མ་ཚད་དེ་ནས་འདི་ད་ལྟ་གློ་བུར་དུ་དང་པོ་དཔེར་ན་སངས་རྒྱས་ལ་ང་རྒྱལ་ཡོད་མཁན་གྱི་གང་ཟག་ཅིག་ཡིན་ཟེར། གློ་བུར་དུ་ང་རྒྱལ་ལ་སོགས་པ་ཞི་བ་ཙམ་གྱིས་མ་ཚད་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་བ་འདི་ག་རེ་བྱས་ནས་ཆགས་སོང་བ་རེད་ཟེར་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་འོ་ད་འདི་དེ་ནས་ཅིག་སྐྱེ་བ་སྔོན་མ་ལ་སངས་རྒྱས་བྱེ་བ་མང་པོ་ལ་དེ་ནས་དགེ་བའི་རྩ་བ་བསྐྲུན་བསྡད་པ། འོ་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་དེ་འདྲ་ཅིག་རེད། དེ་ཙམ་མ་ཟད་དེ་ནས་ཚེམ་བུ་ཅིག་དྲི་མ་མེད་པར་གྲགས་པ་ཟེར་ཡ་འདི་སྔོན་དེ་ནས་སངས་རྒྱས་འཁོར་བ་འཇིག་གི་སྐབས་སུ་བྲམ་ཟེ་ནོར་བཟང་ཟེར་ཡ་ཅིག་གིས་དེ་ནས་སྐྱེ་བ་བཞེས་ཡོད་རེད། བྲམ་ཟེ་ནོར་བཟང་ཟེར་ཡ་དེ་གིས་སྐྱེ་བ་བཞེས་སོང་དུས་ཙང་ནས་དེ་ནས་དེའི་སྐབས་སུ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུས་རེད། དེ་ཡིན་ན་ཡང་རྗེས་སུ་ང་རྒྱལ་ལ་སོགས་པ་དང་དེ་ནས་ཅིག་ནག་པོ་ཆོས་བཞི་ལ་སོགས་པ་དེ་འདྲ་བྱས་སོང་དུས་ཙང་ནས་ད་ལྟ་བར་དུ་བྱང་ཆུབ་ཀྱི་སེམས་དེ་ནས་བརྗེད་སོང་བ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས། དེ་ནས་ང་ཚོ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ཚར་དུས་ཙང་ནས་ད་ནག་པོ་ཆོས་བཞི་ལ་སོགས་པ་མ་བྱུང་བ་དེ་ལ་དཔེ་གཟབ་ནན་བྱེད་དགོས་རེད་ད་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྐབས་སུ་དེ་ནས་འོད་སྲུང་ལ་ནག་པོ་ཆོས་བཞི་དེ་ནས་ད་ཁག་མ་འདྲ་བ་ད་ལྟ་འདི་སྡེ་ཚན་བཞི་ཙམ་གྱི་དེ་ནས་གསུངས་ཡོང་གི་འདུག་བ། 40་16ཙམ་གསུངས་རེད། དཔེར་ན་དེ་ནས་དང་པོ་ག་རེ་གསུངས་པ་རེད་ཟེར་ན། བྱང་ཆུབ་སེམས་བརྗེད་པར་བྱེད་པའི་རྒྱུ་དེ་དེ་ནས་རྣམ་པ་བཞི་ཡོད་རེད། ང་རྒྱལ་གྱི་སེམས་དང་ཆོས་ལ་མ་གུས་པ་དང་བཤེས་གཉེན་ལ་ཁྱད་གསོད་བྱེད་པ་དང་དེ་ནས་ལོག་པའི་ཚིག་སྨྲ་བ་དེ་ཚོ་བྱས་པ་ཡིན་ན་ཁྱོད་རང་བྱང་ཆུབ་ཀྱི་སེམས་དེ་བརྗེད་འགྲོ་གི་རེད་ཟེར་ཡ་འདྲ་བོ། དེ་ནས་དེ་ནང་བཞིན་ཡང་བྱང་ཆུབ་སེམས་དཔའ་དེ་འདྲས་དེ་ཐེག་པ་དམན་པ་ལ་དེ་ནས་ཅིག་འདྲིས་པར་བྱེད་པ། ཐེག་པ་དམན་པ་ལ་མོས་པར་བྱེད་པ། བྱང་ཆུབ་སེམས་དཔའ་ལ་སྡང་ཞིང་སྐུར་འདེབས་བྱེད་པ། དེ་ནས་ཆོས་རྣམས་ལ་དཔེ་སེར་སྣ་བྱས་ནས་གཞན་ལ་མི་སྤྲད་པ་དེ་འདྲས་ཀྱི་ཆོས་བཞི་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་བརྗེད་འགྲོ་གི་རེད་གསུང་ཡ་འདྲ་བོ། ཡང་དེ་ནས་ད་ལྟ་འདི་སེམས་ཅན་ལ་མགོ་སྐོར་གཏོང་ཡ། སེམས་ཅན་ལ་དེ་ནས་ད་ལྟ་འདི་གཡོ་སྒྱུ་འཁྲབ་ཡ། དགེ་བའི་བཤེས་གཉེན་ལ་དེ་ནས་རྫུན་བཤད་ཡ། རྙེད་བཀུར་ལ་ལྷག་པར་ཞེན་པ་དེ་འདྲ་ཅིག་བྱས་བཞག་པ་ཡིན་ན་ཡང་འོ་དེ་ནས་བྱང་ཆུབ་ཀྱི་སེམས་དེ་བརྗེད་འགྲོ་གི་རེད་གསུང་ཡ་འདྲ་བོ་དང་། ཡང་དེ་ནས་བདུད་ཀྱི་ལས་དེ་ཚོ་ལ་བདུད་ཀྱི་ལས་ཡིན་པ་མ་ཤེས་པ་དང་ལས་ཀྱི་སྒྲིབ་པ་གིས་བསྒྲིབས་བསྡད་པ་དང་ལྷག་བསམ་གྱི་སྟོབས་ཆུང་བ་དང་ཤེས་རབ་དང་ཐབས་ཤེས་མེད་པ་དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ནི་ད་ལྟ་འདི་བྱང་ཆུབ་ཀྱི་སེམས་དེ་བརྗེད་འགྲོ་གི་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་བྱང་ཆུབ་སེམས་བརྗེད་བྱེད་ཀྱི་རྒྱུ་ཕར་ཚུར་ཁྱོན་བསྡོམས་ཀྱི་16རེད། སྡེ་ཚན་དབང་དུ་བྱས་པ་ནི་དེ་ནི་བཞི་རེ་བཞི་རེ། འོ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་ཡང་ད་དེའི་མདོ་གི་ནང་ན་ཡང་སྤྱིར་བཏང་ནག་པོ་ཆོས་བཞི་ལ་སོགས་པ་དང་ད་རྩ་བའི་ལྟུང་བ་དེ་འདྲ་ཅིག་བྱུང་བ་ཡིན་ན་སེམས་ཅན་ཡལ་བར་འདོར་བ་ལ་སོགས་པ་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་བྱང་ཆུབ་སེམས་དེ་བརྗེད་འགྲོ་གི་རེད་གསུངས་ཡ། ད་དེ་ཚོ་གསལ་བོ་མདོ་དེ་ནང་ན་ཡོད་བསྡད་པ་ལྟ་བུ་དེ་འདྲ་གཅིག་རེད་འདུག་དེ་གཅིག་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་མདོ་སྡེ་དཀོན་མཆོག་བརྩེགས་པའི་གི་འོད་སྲུང་གིས་ཞུས་པའི་ལེའུ་ཟེར་ཡ་ཅིག་འདུག་དེ་དེ་ནས་དཀོན་མཆོག་བརྩེགས་པ་གི་འོད་སྲུང་གིས་ཞུས་པའི་ལེའུ་དེ་བཀའ་འགྱུར་པོ་ཏི་44རེད། དེའི་དེ་ནས་ཤོག་གུ་120གི་ནང་མདུན་ཕྱོགས་ཀྱི་ཡིག་ཕྲེང་དྲུག་པ་རེད། དེའི་ནང་ན་དེ་ནས་བྱང་ཆུབ་ཀྱི་སེམས་བརྗེད་པར་འགྱུར་བ་དེ་འདྲ་ག་འདྲས་ཅིག་ཡོད་རེད། བརྗེད་བྱེད་ཀྱི་རྒྱུ་ག་འདྲས་ཡོད་རེད་གསུངས་ཡོང་དུས་ཙང་ནས་དེ་ནས་བརྗེད་བྱེད་ཀྱི་རྒྱུ་དེ་ལ་ད་ལྟ་འདི། དེ་ནས་མ་མང་པོ་གསུངས་ཡོང་གི་འདུག་དེ་འོད་སྲུང་ལེའུ་དེ་གཅིག་གཟིགས་གནང་ན་གཟིགས་ཐུབ་ན་དཔེ་ཡག་པོ་ཡོད་ས་རེད། དཔེར་ན་འདི་གསུངས་ཡོང་གི་འདུག་མགོ་ནས་མར་འགོ་བཙུགས་ཡོང་དུས་ཙང་ནས་ཤེས་རབ་ཉམས་པར་བྱེད་པའི་གི་རྒྱུ་བཞི། ཤེས་རབ་འཕེལ་བར་བྱེད་པའི་གི་རྒྱུ་བཞི་དེ་འདྲའི་ངོ་སྤྲོད་གནང་ཡོང་གི་འདུག་དེ་ཚོ་དཔེ་གནད་འགག་རེད་འདུག་ཤེས་རབ་ཉམས་པར་བྱེད་པའི་རྒྱུ་བཞི་ཟེར་དུས་ཙང་ནས་ང་ཚོ་ད་དེང་སང་གི་དུས་ཚོད་ཀྱི་ལས་ཀ་མང་ཆེ་བ་ཤེས་རབ་ཉམས་པར་བྱེད་པའི་རྒྱུ་བཞི་རེད་འདུག་དཔེར་ན་དེ་ནས་ཅིག་ཆོས་དང་ཆོས་སྨྲ་བ་པོ་གང་ཟག་ལ་མི་གུས་པ། ད་དེང་སང་དཔེར་ན་ང་ཚོ་བཤད་གྲྭ་འདྲ་བོ་ཅིག་ཡིན་ན་ཁོ་འཇིག་རྟེན་པའི་གི་སློབ་གྲྭའི་ངོ་བོ་ཆགས་ཡོང་དུས་ཙང་ནས། ཆོས་ཟེར་ཡ་དེ་ལ་མི་ཚེ་གི་གུས་པ་དང་དད་པ་བྱེད་ཤེས་ཀྱི་མ་རེད། ཆོས་སྨྲ་བ་པོ་ལ་དད་པ་དང་གུས་པ་བྱེད་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཆོས་དང་ཆོས་མ་ཡིན་པ་ལ་ཆོས་སྨྲ་བ་པོ་ལ་མི་གུས་པ་ཟེར་ཡ་ཅིག་ཤེས་རབ་ཉམས་པར་བྱེད་པའི་རྒྱུ་གཅིག་དེ་ནས་དེ་ནང་བཞིན་དུ་ཆོས་ལ་སེར་སྣ་བྱེད་པ། དེ་ནས་དེ་ནང་བཞིན་ཆོས་ལ་བར་ཆད་བྱེད་པ། འོ་དེ་ནང་བཞིན་དུ་དེ་ནས་ང་རྒྱལ་གྱིས་བདག་ལ་བསྟོད་པ་དང་གཞན་ལ་སྨོད་པ་ལ་སོགས་པ་དང་དེ་འདྲ་བྱས་ནས་ཤེས་རབ་ཉམས་པར་བྱེད་པའི་རྒྱུ་བཞི་གསུངས་ཡ་འདྲ་དང་། དེ་ནས་ཤེས་རབ་རྒྱས་པར་བྱེད་པའི་རྒྱུ་བཞི་ཟེར་ཡ་དེའི་ལྡོག་ཕྱོགས་བཞི། དེ་ནས་དེའི་འོག་དེ་ནས་མར་བྱང་ཆུབ་ཀྱི་སེམས་རྒྱས་པར་བྱེད་པའི་རྒྱུ་བཞི་གསུངས་ཡོང་འདུག་བ། དེ་ག་རེ་ཟེར་ན་ད་གིན་འདི་ང་ཚོ་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་དྲངས་བཞག་པ་ནང་བཞིན་རེད། བླ་མ་དང་མཆོད་པར་འོས་པ་ལ་མགོ་སྐོར་གཏོང་ཡ་འདྲ་བོ་དང་། དེ་ནས་གཞན་དག་འགྱོད་པ་སྐྱེ་སའི་གི་གནས་མ་ཡིན་པ་ལ་འགྱོད་པ་སྐྱེ་བཅུག་པ་འདྲ་དང་། དེ་ནང་བཞིན་བྱང་ཆུབ་སེམས་དཔའ་ལ་ཚིག་ངན་སྨྲ་བ་དང་སེམས་ཅན་ལ་དེ་ནས་གཡོ་སྒྱུ་སྤྱོད་པ་ཟེར་ཡ་ད་དེ་འདྲའི་གི་ནག་པོ་ཆོས་བཞི་གསུངས་ཡོང་གི། དེ་ཚོ་བྱང་ཆུབ་སེམས་རྒྱས་པར་བྱེད་པའི་རྒྱུ་ཡིན་གསུངས་ཡོང་འདུག་བ། དེ་ནས་བྱང་ཆུབ་སེམས་མི་རྒྱས་པར་བྱེད་པའི་གི་རྒྱུ་བཞི་གསུངས་ཡ་འདྲ་བོ། ད་དེ་ནས་མར་དེ་ནས་ཀྱི་དགེ་བའི་རྩ་བ་ཟད་པར་བྱེད་པའི་གི་རྒྱུ་བཞི་གསུངས་ཡ་འདྲ། དགེ་རྩ་འཕེལ་བར་བྱེད་པའི་གི་རྒྱུ་བཞི་ཟེར་ཡ་འདྲ་བོ། ཕར་ཚུར་ཁྱོན་བསྡོམས་ཀྱི་བཞི་གསུངས་ཡ་འདྲ་བོ། ད་དེ་ནས་མར་དེ་ནས་ཀྱི་དགེ་བའི་རྩ་བ་ཟད་པར་བྱེད་པའི་གི་རྒྱུ་བཞི་གསུངས་ཡ་འདྲ། དགེ་རྩ་འཕེལ་བར་བྱེད་པའི་གི་རྒྱུ་བཞི་ཟེར་ཡ་འདྲ་བོ། ཕར་ཚུར་ཁྱོན་བསྡོམས་ཀྱི་བཞི་ཚན་དེ་འདྲའི་24ཙམ་21ཙམ་གསུངས་འདུག་ 21་ཙམ་ཅིག་གསུངས་འདུག་དེ་ནས་དེའི་མཇུག་དེ་ནས་མར་བྱང་ཆུབ་སེམས་དཔའ་ཟེར་ཡ་དེ་འཇོག་ས་དེ་ག་འདྲ་ཅིག་གི་ཐོག་ནས་བཤད་དགོས་རེད་ཟེར་དུས་ཙམ་ན། བྱང་ཆུབ་སེམས་དཔའ་འཇོག་བྱེད་ལ་དེ་ནས་ཆོས་32་ཙམ་གསུངས་འདུག་དེ་བྱེད་དུས་ཙམ་ནས་འོད་སྲུང་གིས་ཞུས་པའི་མདོ་དེ་ཚོ་གཟིགས་གནང་བ་ཡིན་ན། དེ་ནས་འདིའི་མདོར་གསུངས་དེ་གི་དེ་ནས་གསལ་བྱེད་ཡག་པོ་ཅིག་ཆགས་ས་རེད་བསམ་ས་འདུག་འོ་ད་དེ་འདྲ་ཡིན་ཙང་འདི་ནི་རྒྱས་པར་འགྱུར་བ་ལས་བྱང་ཆུབ་སེམས་འཆོར་མི་སྲིད་པ་དེ་མདོ་དཀོན་མཆོག་བརྩེགས་པ་ལ་སོགས་པ་གསུངས་པ་ནང་བཞིན་ཡིན་གསུངས་པར་འཆོར་མི་སྲིད་པ་བཞེད་དོ། འོ་དེ་ཅིག་དེ་གཅིག་རེད། དེ་ནང་བཞིན་ཇོ་བོ་རྗེ་གི་ལམ་སྒྲོན་ནང་ཡང་འདིའི་ཚིག་དེ་དོན་དག་ལྟ་བ། དཔེར་ན་ག་རེ་གསུངས་འདུག་ཟེར་ན། འདི་ནི་སྐྱེ་བ་གཞན་དུའང་དྲན་དོན་དུ་ཇི་སྐད་བརྗོད་པའི་བསླབ་པ་ཡོངས་སུ་བསྲུང་གསུངས་འདུག་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བའི་རྗེས་ལ་ཅིག་སྐྱེ་བ་རྗེས་མ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་དེ་ཁོ་སྐྱེ་བ་ལེན་པ་ཙམ་གྱི་སྒོ་ནས་དེ་ནི་ཡང་ནས་ཡང་དུ་དྲན་པར་བྱེད་པའི་ཆེད་དུ་ད་ལྟའི་མི་ཚེ་འདི་ནང་ལ་བྱང་ཆུབ་སེམས་དཔའི་གི་དེ་ནི་སྤྱོད་པ་ལ་བསླབ་དགོས་རེད་གསུངས་ཡང་ད་དེ་འདྲ་གསུངས་འདུག་དེ་བྱེད་དུས་དེ་ནི་འཇིག་རྟེན་གསུམ་མགོན་གྱི་ད་གསུང་སྒྲོས་ད་ལྟ་དགོངས་གཅིག་གི་འགྲེལ་ཆེན་ནང་ལ་སྤྱིར་བཏང་ནག་པོ་ཆོས་བཞི་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་བྱང་ཆུབ་ཀྱི་སེམས་དེ་དེ་ནི་ཕར་ཅིག་གཏོང་ཡག་དང་མེད་པ་དེ་འདྲ་ཅིག་རྩ་མེད་བཏང་ཡག་དེ་འདྲ་ད་ཡོང་གི་མ་རེད། དེ་ནི་བརྗེད་འགྲོ་གི་རེད་དེ། ཡིན་ནའང་བརྗེད་པ་དེ་ཙམ་གྱི་སྒོ་ནས་དེ་ནི་དཔེ་བྱང་ཆུབ་སེམས་དཔའི་ལམ་གྱི་བར་ཆད་དཔེ་ཆེན་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་མི་བརྗེད་པའི་ཆེད་དུ་ཡང་ནས་ཡང་དུ་དེ་ནས་ཅིག་བསླབ་བྱ་ལ་བསླབ། བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་ལ་སོགས་པ་ཡིད་ལ་དྲན། ད་དེ་འདྲའི་སྒོ་ནས་དེ་ནི་འཇུག་དགོས་རེད་གསུང་གི་ཡོད་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་ཚོ་གི་སྐོར་དེ་ད་དུང་ཕལ་པོ་ཆེ་གི་མདོ་ན་ཡོད་རེད་གསུངས། ད་ངས་ཕར་ཕྱིན་གྱི་མདོ་ན་འགའ་བཙལ་ཡིན་དེ་རྙེད་མ་སོང་། གཙོ་བོ་ཕར་ཕྱིན་གྱི་མདོ་ན་ག་རེ་གསུངས་ཡོད་ས་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་ནི་ཕར་རྩ་མེད་བཟོ་མཁན་འདྲ་བོ་དེ་ལོག་ལྟ་གཅིག་པུ་ཡིན་གསུངས་ཡོད་ས་རེད། ལོག་པར་ལྟ་བ་དེ་གིས་དེ་ནི་བྱང་ཆུབ་ཀྱི་སེམས་དེ་ད་གཏན་ནས་དེ་ནི་རྩ་མེད་དེ་འདྲ་ཅིག་བཟོ་འགྲོ་གི་རེད་མ་གཏོགས་གཞན་གང་གིས་ཡང་དེ་འདྲ་ཅིག་འཇོམས་པར་མི་ནུས། གང་ཡིན་ཟེར་ན་བྱང་ཆུབ་སེམས་དེ་དེ་ནི་རྡོ་རྗེ་ཕ་ལམ་ནང་བཞིན་རེད། འོ་ད་དེ་འདྲ་བྱས་ནས་དེ་ནི་འགྲེལ་བཤད་ནང་ནས་གསུངས་ཡོང་བ་དེ་འདྲ་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུས་ཚར་དུས་ཙང་ནས་དེ་ནི་གང་ཐུབ་ཐུབ་ཀྱི་བསླབ་བྱ་ལ་སོགས་པ་དག་ལ་སློབ་དགོས་རེད་གསུངས་པ་རེད། གང་ཐུབ་ཐུབ་ཀྱི་བསླབ་བྱ་དག་ལ་བསླབ་བཞག་པ་ཡིན་ན་དེ་ནི་ཡང་གོ་ཅིག་འཇུག་པ་སེམས་བསྐྱེད་ཀྱི་སྡོམ་པའི་ངོ་བོ་ཆགས་འགྲོ་གི་ཡོད་རེད། ཁ་སང་གོང་དུ་ཅི་རིགས་ཀྱིས་ཀྱང་འཇུག་པའི་སྡོམ་པར་འགྱུར་གསུངས་འདུག་པ་དེ་རེད། དེ་རེད། དེ་ཚོ་གི་དགོངས་པ་གཞི་བཞག་བྱས་ཡོང་དུས་ཙང་ནས་ད་ལྟ་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལ་གསུངས་འདུག་ཐར་རྒྱན་གྱི་ད་ལྟ་ལེའུ་བཞི་པ་མི་རྟག་པ་སྟོན་པའི་ལེའུ་ནང་དུ་ག་རེ་གསུངས་འདུག་ཟེར་ན། དེ་ལ་དེ་ནི་ཆོས་ཁ་ཅིག་དེ་བྱང་ཆུབ་སེམས་བསྐྱེད་ཀྱི་རྒྱུ་རེད། ཆོས་ཁ་ཅིག་བྱང་ཆུབ་སེམས་བསྐྱེད་ཀྱི་འབྲས་བུ། ཆོས་ཁ་ཅིག་བྱང་ཆུབ་སེམས་བསྐྱེད་ཀྱི་དངོས་གཞི། འོ་ད་དེ་འདྲ་ཡིན། མདོར་ན་དེ་ནས་ཅིག་ཆོས་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་མ་འདུས་པ་མེད་གསུངས་ཡོད་འདུག་བ། འོ་དེ་བྱེད་དུས་ཙང་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུས་ཚར་བའི་རྗེས་སུ་སེམས་བསྐྱེད་དེ་དང་འབྲེལ་བའི་ཐོག་ནས་དེ་ནི་ལས་དགེ་བ་ཆུང་ངུ་ཙམ་ཅིག་མ་གཏོགས་བསགས་མ་ཐུབ་པ་ཡིན་ན་ཡང་ཐམས་ཅད་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ་ལ་འགྱུར་ཐུབ་ཀྱི་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནི་དགེ་སྒྲུབ་སྡིག་སྤོང་གི་གནས་ལ་ད་གཞོལ་དགོས་ཀྱི་རེད་གསུངས་ཡང་ད་དེ་འདྲ་ཅིག་ཞལ་གདམས་དུ་གནང་བ་རེད། འཆོར་མི་སྲིད་པ་བཞེད་དོ། དེ་མ་གཏོགས་ང་ཚོ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུས་མཚམས་མཚམས་ཡང་ཏོག་ཙམ་ཏོག་ཙམ་ཅིག་དགེ་བ་འདྲ་བསགས། མཚམས་མཚམས་ཡང་མི་དགེ་བ་འདྲ་བྱས། དེ་འདྲའི་བསྡད་ཡིན་ན་དེ་ནི་ཡང་དུས་ཚོད་ཡུན་རིང་པོ་འགོར་འགྲོ་གི་ཡོད་རེད། སྤྱོད་འཇུག་ནང་གསུངས་འདུག་དེ་ལྟར་ལྟུང་བ་སྟོབས་ལྡན་དང་བྱང་ཆུབ་སེམས་དཔའ་སྟོབས་ལྡན་གྱིས། འཁོར་བར་རེས་ཀྱིས་འདྲེན་བྱེད་ཅིང་། ས་ཐོབ་པ་ལ་ཡུན་རིང་འགོར་ཟེར་ནས་གསུངས་འདུག་འོ་དེ་བྱས་ཡོང་དུས་ཙང་ནས་དེ་ནི་འོ་ད་ཅིག་བྱང་ཆུབ་སེམས་བསྐྱེད་དང་མཐུན་པའི་གི་ལས་གང་ཐུབ་ཐུབ་བསགས་ཡག་དང་དེ་དང་མི་མཐུན་པའི་ལས་འོ་ད་གང་ཐུབ་ཐུབ་དེ་ནི་སྤང་བ་དང་འབད་བརྩོན་བྱེད་དགོས་རེད་ཟེར་ཡག་དེ་རེད་བཞེད་དོ། ད་12་པ་དེ་ནི་སྒྲིབ་པ་གསུམ་ཐ་དད་པར་འདོད་པ་ཡིན་མོད་ཀྱི། འདི་ནི་སྒྲིབ་པ་རྣམ་པ་གསུམ་ཉོན་མོངས་པའི་སྒྲིབ་པ་འབའ་ཞིག་ཏུ་གཅིག་པར་བཞེད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག་གསུངས་ཡག་དེ་རེད། ད་འདི་འཇིག་རྟེན་གསུམ་ཁ་ཤས་ཀྱིས་ཟེར་ན་འདི་ནི་སྒྲིབ་པ་གསུམ་ཐ་དད་པར་འདོད་པ་ཡིན་མོད་ཀྱི་གསུངས་རེད། ཡིན་ན་ད་འདིར་སྒྲིབ་པ་གསུམ་པོ་ཐ་དད་ཟེར་མཁན་མེད། གསུམ་ཀ་ཉོན་མོངས་པའི་སྒྲིབ་པ་འབའ་ཞིག་ཏུ་ཡིན་གསུངས། ད་འདི་ལ་ང་ཚོ་འདི་འདྲ་ཅིག་ཤེས་དགོས་ཟེར། དགོངས་གཅིག་འགྲེལ་པ་ནས་ག་རེ་གསུངས་འདུག་ཟེར་ན། དེ་ནས་སྒྲིབ་པ་སྤྱི་ལ་ཁྱབ་པའི་ཉོན་སྒྲིབ་ཟེར་ཡ་དང་། གསུམ་གྱི་ཟླས་ཕྱེ་བའི་ཉོན་སྒྲིབ་གཉིས་དེ་ཁ་ཁ་ཏོག་ཙམ་བཞག་དགོས་ས་རེད། གསུམ་གྱི་ཟླས་ཕྱེ་བའི་ཉོན་སྒྲིབ་ཟེར་ཡ་དེ་ཉོན་མོངས་རགས་པ་ལ་སྦྱར་དགོས་རེད་གསུངས་ཡོད་འདུག་བ། ཉོན་མོངས་རགས་པ་དེ་ཚོ་རེད། དེ་ནས་ད་ལྟ་འདི་དེའི་སྐབས་ཀྱི་ཤེས་སྒྲིབ་ཟེར་ཡ་དེ་ཉོན་མོངས་ཕྲ་མོར་གྱུར་པའི་སྐབས་དེ་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་རགས་པར་གྱུར་པ་དེ་ཡིན་ན་ཡང་འདྲ། ཕྲ་བར་གྱུར་པ་དེ་ཡིན་ན་འདྲ། གནས་ལུགས་ཀྱི་དོན་ལ་སྒྲིབ་པར་བྱེད་མཁན་ལ་སྒྲིབ་པར་བྱེད་པའི་གི་དེ་ནི་ཉོན་མོངས་པ་ཡིན་པ་ལ་གཅིག་མཚུངས་སུ་གྱུར་སོང་བ་ཡིན་དུས་ཙང་ནས། རྨོངས་པ་ཡིན་པ་གཅིག་མཚུངས་སུ་གྱུར་སོང་དུས་ཙང་ནས་དེ་ནི་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག་གསུངས་པ་རེད་ཟེར་ནོ། ད་དེ་འདྲ་བྱས་ནས་སྤྱི་ཡོངས་ཀྱི་དེ་ནི་ཟླས་ཕྱེ་བའི་གི་ཉོན་སྒྲིབ་དང་སྤྱི་ལ་ཁྱབ་པའི་གི་ཉོན་སྒྲིབ་ཟེར་ན། ད་དེ་འདྲའི་ཁག་རྣམ་པ་གཉིས་སུ་བཤད་ནས། དེ་ནི་སྤྱི་ལ་ཁྱབ་པའི་ཉོན་སྒྲིབ་ཟེར་ཡ་དེ་ད་གནས་ལུགས་ཀྱི་དོན་ལ་སྒྲིབ་བྱེད་ཀྱི་སྒྲིབ་པ་ཡོད་དོ་ཅོག་ཐམས་ཅད་དེ་ནི་སྤྱི་ལ་ཁྱབ་པའི་ཉོན་སྒྲིབ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་སྒྲིབ་པ་རྣམ་པ་གསུམ་ཉོན་མོངས་པའི་སྒྲིབ་པ་འབའ་ཞིག་ཏུ་གཅིག་པར་བཞེད་དོ་ཟེར་དེ་བསྟན། ད་འདི་ནས་མར། དེ་ནས་ད་ལྟ་འདི་ད། ས་ཡི་བགྲོད་ཚུལ་བསྟན་པ་ཟེར་ཡ་དེ་རེད། དེ་ལ་དེ་ནི་ཀུན་རྫོབ་ཀྱི་ཡང་དག་ལ་སྒྲིབ་པའི་དོན་བྱེད་པ། སྤངས་རྟོགས་ཡོན་ཏན་གྲུབ་མཐའི་བྱེ་བྲག་གསུམ་གྱིས་ས་ལམ་བསྟན་པ། ཐབས་ཁྱད་པར་ཅན་གྱི་ཚོགས་བསགས་ཐབས་བསྟན་པ་གསུམ་ལས་དང་པོ་ནི། ད་ལྟ་འདི་ད། ཀུན་རྫོབ་ཀྱི་ཡང་དག་ལ་སོགས་ཡང་དག་པའི་དོན་ལ་སྒྲིབ་པའི་དོན་བྱེད་པ་ཟེར་དེ་རེད། ད་དེ་གསུངས་དུས་ཙང་ནས་13པ། ཆོས་ཉིད་ཀྱི་བདེན་པ་ནི་གྲུབ་མཐའ་ངན་པ་བཀག་ནས་བཟང་པོ་ཁོང་དུ་ཆུད་པས་རྟོགས་པར་འདོད་པ་ཡིན་མོད་ཀྱི། འདི་ནི་བདེན་པ་ནི་གྲུབ་པའི་མཐའ་ཇི་སྙེད་པ་ཐམས་ཅད་ཀྱི་དེ་ནི་སྒྲིབ་པར་བྱེད་དོ་ཟེར་ཡ་དེ་རེད། ད་འདི་དང་སྤྱི་དང་རྩ་བའི་གི་ཆ་ནས་ཁ་སང་སྔོན་མ་ང་ཚོ་འདི་ཡོད་པ་ག་རེ་ཟེར་ན། གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པ་གསུང་ཡ་དེ་གཉིས་པོ་དོན་དག་གཅིག་པ་འདྲ་བོ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཁ་ཤས་ཀྱིས་གསུངས་ན་ད་ང་ཚོ་ཅིག་གྲུབ་མཐའ་སྨྲ་བ་བཞི་ཟེར་ཡོད་དུས་ཙང་ནས། དེ་ནས་ནམ་རྒྱུན་ལུང་ཇི་ལྟ་བ་ག་ཟེར། བྱེ་བྲག་སྨྲ་དང་མདོ་སྡེ་པ། རྣལ་འབྱོར་སྤྱོད་པའི་གཞུང་ལ་ནི། ཅུང་ཟད་ལྡན་དང་མི་ལྡན་ཀྱང་། ཐམས་ཅད་བདེན་པ་དབུ་མའི་ལུགས་ཟེར་ན། དེ་ནི་དབུ་མ་པའི་གི་ད་ཅིག་གྲུབ་མཐའ་དེ་ལ་བརྟེན་ནས་དེ་ནི་དོན་དམ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་ཐུབ་པ། ད་གྲུབ་མཐའ་ཡིན་གཅིག་མིན་གཅིག་དེ་ལ་ཞུགས་དགོས་ཀྱི་ཡོད་པ། གྲུབ་མཐའ་དེ་ཁས་ལེན་དགོས་ཀྱི་ཡོད་པ་ནང་བཞིན་ཅིག་བསམ་བློ་བཏང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནི་དེ་རེད། ཡིན་ན་ཡང་འདི་ནི་བདེན་པ་ནི་གྲུབ་པའི་མཐའ་ཇི་སྙེད་པ་ཐམས་ཅད་ཀྱི་སྒྲིབ་པར་བྱེད་དོ་གསུངས་དུས་ཙང་ནས། གྲུབ་མཐའི་གི་འཛིན་ཞེན་དེ་གིས་གནས་ལུགས་དོན་དམ་པའི་བདེན་པ་དེ་དག་སྒྲིབ་འགྲོ་གི་རེད་གསུངས་ཀྱི་རེད། གང་ཡིན་ཟེར་ན་ང་ཚོ་གྲུབ་མཐའ་ཟེར་ཡ་དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་བློ་ཡི་མདུད་པ་ཅིག་རེད། གྲུབ་མཐའ་བློ་གིས་ཕར་ཅིག་ད་བཟོས་ནས་ཁོ་ར་བ་འདྲ་བོ་ཅིག་བཟོས་བཞག་པ་རེད། དེ་ཡིན་དུས་ཙང་ནས་དེའི་ར་བ་འདྲ་བོ་གི་སེམས་ནང་ལ་འཛིན་ཞེན་དེ་འདྲ་ཅིག་ཡོད་སོང་བ་ཡིན་ན། དེའི་འཛིན་ཞེན་དེ་མ་གྲོལ་གྱི་བར་དུ་གནས་ལུགས་ཀྱི་དོན་དེ་འདྲ་ཅིག་རྟོགས་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་དེ་ནི་གྲུབ་མཐའི་འཛིན་པ་ཐམས་ཅད་སྤང་དགོས་ཀྱི་རེད་མ་གཏོགས་པའི། དེ་ནི་གནས་ལུགས་དོན་དམ་པའི་བདེན་པ་གང་ཡིན་པ་དེ། དེ་ནི་གྲུབ་མཐའ་བཟང་ངན་གྱི་ཁྱད་པར་ཟེར་གང་ཡང་ཡོད་མ་རེད། ཐམས་ཅད་ཀྱི་སྒྲིབ་བྱེད་ཡིན་པ་ལ་དེ་ནི་གཅིག་མཚུངས་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་དེ་གསུངས་རེད། དེ་བྱེད་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་གསུངས་འདུག་ཁྱོད་རང་དེ་ནས་གཟུགས་པོ་དེ་ལྕགས་ཐག་གིས་བསྡམས་པ་ཡིན་ན་ཡང་འདྲ། གསེར་གྱི་ཐག་པ་གཅིག་གིས་བསྡམས་པ་ཡིན་ན་ཡང་འདྲ། ན་ཚ་སྡུག་བསྔལ་གཅིག་པ་རེད། འོ་དེ་ནང་བཞིན་རེད། དེ་ཡིན་དུས་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་མངོན་ཞེན་ཞིག་བྱས་སོང་བ་ཡིན་ན་དེ་གིས་འཆིང་འགྲོ་གི་ཡོད་རེད་ལ། དབུ་མ་པའི་གི་གྲུབ་མཐའ་ལ་མངོན་ཞེན་ཞིག་བྱས་སོང་བ་ཡིན་ན་དེ་གིས་ཡང་འཆིང་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་ཤེར་ཕྱིན་མངོན་རྟོགས་རྒྱན་བཤད་ཡོང་དུས་ཙང་ནས་ད་ལྟ་འདི་གཞི་ཤེས་ཀྱི་སྐབས་ལ་ཉེ་བའི་གཞི་ཤེས་དང་རིང་བའི་གཞི་ཤེས་གསུངས་ཡོང་དུས་ཙང་ནས། དེ་ནི་ཅིག་ཉེ་རིང་གི་གཞི་ཤེས་འཇོག་བྱེད་དེ་ཚོ་ལ། རྒྱུ་ལ་མཚན་མར་འཛིན་པ་དང་ལམ་ལ་མཚན་མར་འཛིན་པ་དང་འབྲས་བུ་ལ་མཚན་མར་འཛིན་སོང་བ་ཡིན་ན་རིང་བའི་གཞི་ཤེས་སུ་འགྱུར་འགྲོ་ཡ། དེ་ནི་རྒྱུ་ལ་མཚན་འཛིན་སྤང་བ་དང་ལམ་ལ་མཚན་འཛིན་སྤང་བ་དང་འབྲས་བུ་ལ་མཚན་འཛིན་སྤང་ཡོང་དུས་ཙང་ནས་ཉེ་བའི་གཞི་ཤེས་ལ་འགྱུར་འགྲོ་གི་ཡོད་གསུངས་ཡ། ད་དེ་ཚོ་དེ་ནི་དགོངས་པ་གཅིག་པ་འདྲ་བོ་ཅིག་ཡིན་དགོས་ཟེར་དེ་གཅིག་རེད། དེ་ནས་འདིའི་སྐབས་སུ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་འདི་ཅིག་གསུངས་འདུག་བ། བསམ་སྒོམ་རྟོག་པའི་ཤོར་སྒོར་དང་གཅིག་ཆེན་པོར་རྟོག་པའི་རྟོག་པ་དང་རིགས་པའི་རྟོག་པ་དང་གཉིས། བདེན་པས་གྲུབ་པའི་གྲུབ་མཐའ་དང་གསུམ། འདི་སྟོང་ཉིད་སེང་གེའི་སྒྲ་གསུམ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་ག་རེ་ཟེར་ན་ཅིག་སྟོང་ཉིད་ཀྱི་ལྟ་བ་ཟེར་ན་མཐར་ཐུག་གི་ལྟ་བ་དེ་ང་ཚོ་བློ་རྟོག་བཅས་ཅིག་གིས་ཕར་འཛིན་མཚམས་འདྲ་བོ་ཅིག་བཟོ་ནས། དེ་ནི་དེ་ག་རང་སྟོང་ཉིད་ཀྱི་གནས་ལུགས་ཀྱི་དོན་ཡིན་བསམ་བསྡད་པ་ཡིན་ན་དེ་ཤོར་སྒོར་ཆགས་འགྲོ་གི་ཡོད་རེད། དེ་དང་གཅིག་དེ་སང་ཉིན་འོག་ཏུ་ཐོས་བསམ་སྒོམ་པའི་སྟོང་ཉིད་ཤོར་སྒོ་ཡིན་ཟེར་ཡ་དེའི་སྐབས་སུ་ཡིན་གྱི་དང་ལེགས་རེད་བ། དེ་དང་གཅིག་དེ་ནས་ང་དཔེ་དབུ་མ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཡིན་བསམ་པའི་བློ་གི་འཛིན་པ་དེ་འདྲས་ཡོད་བསྡད་པའི་གི། དེ་ནས་རྟོག་པ་དེ་དང་གཉིས། དེ་ནས་དཔེ་ངའི་གྲུབ་མཐའ་དེ་བདེན་པ་ཡིན། ཁོ་ཚོའི་གྲུབ་མཐའ་དེ་དཔེ་ནོར་བ་རེད་ཟེར་ནས། དེ་འདྲས་ཀྱི་དེ་ནས་ཅིག་ཕྱོགས་རིས་སྒོ་ནས་བསྒྲུབ་བྱ་འཇོག་གི་གྲུབ་མཐའ་དང་གསུམ། ད་དེ་གསུམ་པོ་དེ་དངོས་གནས་སྟོང་ཉིད་ཕྱག་རྒྱ་ཆེན་པོ་གི་སེང་གེ་ནང་བཞིན་དེ་མཐོང་བར་བྱེད་པ་ལ་དེ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་ཡིན་པ་ལ་ད་གཅིག་མཚུངས་ཡིན་ཟེར་ནས་གསུངས་ཡོད་འདུག་བ། ད་དེ་ཚོ་དང་དེ་ནི་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་ཡིན། ད་འདི་ཚོ་སྤྱི་དང་ཕྱག་ཆེན་གྱི་མན་ངག་དེ་ཚོ་ན་ཟེར་ད་མང་པོ་ཡོད་རེད། དྭགས་པོ་རིན་པོ་ཆེ་གི་ད་ལྟ་གབ་པ་མངོན་ཕྱུང་ནང་འདི་གསུངས་འདུག་བ། སེམས་ཀྱི་མཚན་ཉིད་གབ་པ་མངོན་དུ་ཕྱུང་བའི་མན་ངག་ཟེར་ཡ་ཅིག་ཡོད། དེ་ནང་ལ་ཇི་སྲིད་རྫུན་པའི་རྟོད་ཕུར་མ་ཞིག་ན། དེ་སྲིད་རྣམ་རྟོག་གཡོ་བའི་ལས་སོགས་པས། མ་ཡེངས་དྲན་པས་བྱ་ར་བསྟེན་པ་ལེགས་གསུངས་པ་རེད། དཔེར་ན་སེམས་ཀྱི་ནང་ལ་དེ་ནི་ཅིག་འཛིན་ཞེན་བཟང་ངན་གྱི་འཛིན་ཞེན་གང་འདྲ་ཅིག་ཡོད་པ་ཡིན་ན་ཡང་དུས་དེ་སྲིད་དུ་རྣམ་རྟོག་ཡོད་རེད། རྣམ་རྟོག་དེ་ཡོད་པ་དུས་དེ་སྲིད་དུ་ལས་བསགས་ཡོང་གི་ཡོད་རེད། ལས་ག་ཚད་བསགས་པ་དེ་སྲིད་དུ་འཁོར་བའི་ནང་ལ་མར་བཅིངས་འགྲོ་ཡ་མ་གཏོགས་ཡར་ཐར་ཐབས་ཡོད་མ་རེད་གསུངས་འདུག་བ། ད་དེ་ཚོ་དང་དེ་འདི་ཚོ་གནད་འགག་གཅིག་གི་ཐོག་ལ་འབབ་དགོས་ཡོད་ས་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་ཀླུ་སྒྲུབ་ཀྱིས་ཡང་སྟོང་པ་ཉིད་ལ་ལྟ་ཉིད་ན། ཤེས་རབ་ཕྱོགས་རྣམས་མཐོང་བར་འགྱུར། ཇི་ལྟར་སྦྲུལ་ལ་གཟུགས་བརྙན་ལྟར། ང་གཉིས་པར་སྒྲུབ་པ་བཞིན་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ཙང་ནས་ཁོ་ཅིག་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་ལྟ་བ་ངན་པ་ཐམས་ཅད་ཀྱི་གཉེན་པོ་འདྲ་བོ་ཅིག་རེད་དེ་ཡོད་རེད་དེ། ཡིན་ན་ཡང་སྟོང་ཉིད་ཀྱི་ལྟ་བ་དེ་ལ་དེ་ནི་མངོན་པར་ཞེན་པའི་གི་ཞེན་པ་དེ་གིས་བཅིངས་སོང་བ་ཡིན་ན་ཁོ་དུག་ལ་འགྱུར་འགྲོ་གི་ཡོད་རེད། འོ་དེ་འདྲའི་སྒོ་ནས་གསུངས་ཡ་འདྲ་དང་། དེ་ནང་བཞིན་དུ་དེ་ནས་ས་ར་ཧ་གི་དོ་བ་སྐོར་གསུམ་ཟེར་གྱི་རེད་བ། དམངས་དོ་བ། བཙུན་མོ་དོ་བ། རྒྱལ་པོ་དོ་བ་ཟེར་ནས་དོ་བ་སྐོར་གསུམ་ཡོད་རེད། དེའི་ནང་ནས་དེ་ནས་བཙུན་མོ་དོ་བ་ཡིན་ན་འདི་འདྲ་གསུངས་འདུག་བ། ལས་རྣམས་གང་ལ་དགེ་དང་སྡིག་པ་གཉིས་གཏོགས་པ། གང་ཞིག་རྩོལ་བ་དེ་ནི་སྡུག་པའི་སྦྱོར་བར་བཤད། གང་ཟག་མཁས་ཁྱོད་དེ་ནི་རང་གིས་རང་བཅིངས་པའོ། མོས་པ་རྒྱུན་ཆད་པ་ཡིས་ནད་ཀྱིས་འཁོར་བར་ལྟུང་ཟེར་ནས། ད་གཉིས་འཛིན་གྱི་རྣམ་རྟོག་ལ་ལོངས་སུ་སྤྱད་པ་ཡིན་ན་དེ་ང་རང་ང་རང་འཁོར་བ་ལ་བཅིངས་ནས་འཁོར་བ་ལ་ལྷུང་འགྲོ་གི་རེད། དེ་ཙམ་གྱིས་མ་ཚད་དེ་ནི་མངོན་པར་ཞེན་པ་དང་བཅས་པའི་ཐོག་ནས་ང་དཔེར་ན་ཅིག་ཕྱག་རྒྱ་ཆེན་པོ་ཡིན་བསམ་པའི་མངོན་ཞེན། ང་རྫོགས་ཆེན་པ་ཡིན་བསམ་པའི་མངོན་ཞེན་གྱི་བློ་ཅིག་ཡོད་ཚར་བ་ཡིན་ན་དེའི་ན་ཚ་དེ་གིས་དེ་ནི་ཁྱོད་རང་འཁོར་བའི་ནང་ལ་མར་དེ་ནི་མནར་འགྲོ་གི་རེད་མ་གཏོགས་དེ་ལས་ཡར་ཐར་ཐུབ་ཀྱི་མ་རེད་གསུངས་ཡ། ད་དེ་ཚོ་ཡ་དང་། དེ་ནང་བཞིན་དེ་ནི་མདོ་ད་གཙོ་བོ་འདྲ་བོ་དེ་འདིའི་ལུང་ཁུངས་འདྲ་བོ་སངས་རྒྱས་ཀྱི་མདོ་ལུང་གཏུགས་ས་འདྲ་བོ་དེ་མདོ་ཏིང་འཛིན་རྒྱལ་པོ་ལ་གཏུགས་དགོས་ཀྱི་ཡོད་རེད། ཏིང་འཛིན་རྒྱལ་པོ་དེ་བཀའ་འགྱུར་གྱི་པོ་ཏི་55རེད། དེའི་ཡིག་གྲངས་དེ་ནི་ཤོག་གུ་27གྱི་ནང་ལ་མདུན་ཕྱོགས་ཀྱི་ཡིག་ཕྲེང་དང་པོ་རེད། དེའི་ནང་ལ་ཡོད་དང་མེད་ཅེས་བྱ་དང་གཉིས་ཀ་མཐའ། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ཏེ། མཁས་པས་དབུས་ལ་གནས་པར་ཡོང་མི་བྱེད་ཟེར་ན། གང་ལྟར་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་གཅིག་གི་ཐོག་ལ་ཡང་ལ་བཟླ་དགོས་པ་མ་གཏོགས་པའི། དེ་ནི་ཅིག་མཐར་འཛིན་གྱི་བློ་དང་། ཡང་ན་ཅིག་དབུས་སུ་འཛིན་པའི་གི་བློ། ང་དབུ་མ་ཆེན་པོ་ཡིན་དབུས་ལ་གནས་པ་ཡིན་བསམ་པའི་གི་བློ། ང་ཕྱག་རྒྱ་ཆེན་པོ་ཡིན་དབུས་ལ་གནས་པ་ཡིན་བསམ་པའི་གི་བློ། འོ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་དེ་གི་དེ་ནི་ད་ལྟ་འདི་མར་སྲིད་པ་ལ་འཆིང་ཡ་མ་གཏོགས་ཡར་འཁོར་བ་ལ་ཐར་གི་མ་རེད་གསུང་ཡ། ད་དེ་ཚོ་དང་འདི་ཚོ་དེ་ནི་དོན་དག་གཅིག་པ་རེད། འོ་དེ་ཡིན་དུས་གྲུབ་མཐའ་ཇི་སྙེད་པ་ཐམས་ཅད་ཀྱིས་དེ་ནི་སྒྲིབ་པར་བཞེད་དོ། དེ་ཕྱིན། ད་གཉིས་པ་དེ་ནི་སྤངས་རྟོགས་ཡོན་ཏན་གྲུབ་མཐའ་བྱེ་བྲག་གསུམ་གྱི་ས་ལམ་བསྟན་པ་ཟེར་ཡ་དེ་རེད། ད་འདི་ལ་དེ་ནི་རྡོར་སེམས་14་པ་དེ། ཉན་ཐོས་ཀྱི་གྲུབ་མཐའ་ནི་བདེན་པ་མ་ཡིན་པར་འདོད་མོད་ཀྱི། འདི་ནི་ཉན་ཐོས་ཀྱི་གྲུབ་མཐའ་ཡང་ཕྱོགས་གཅིག་བབ་ཅིང་གནས་ལུགས་སྟོང་པར་བཞེད་དོ་གསུང་ཡ་དེ་རེད། ད་ཁ་ཤས་ཀྱིས་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐའ་དེ་ཚོ་ད་དཔེ་གྲུབ་མཐའ་སྐྱོན་ཅན་རེད། དེ་ཚོ་ནང་ལ་ཞུགས་སོང་བ་ཡིན་ན་དེ་ནི་ང་རང་ཚོ་ཚར་ཚར་རེད། ད་ཐེག་པ་ཆེན་པོ་གི་དཔེ་ལམ་གྱི་འགལ་ཟླ་ཆེ་ཤོས་ཅིག་རེད་ཟེར་ནས་དེ་ནི་གྲུབ་མཐའ་ཕར་འདོར་ལེན་དེ་འདྲ་ཅིག་གནང་ཡོང་གི་འདུག་གསུངས་པ་རེད། དེ་ཙམ་མ་རེད་གསུངས་པ་རེད། གང་ཡིན་ཟེར་ན། ཉན་ཐོས་ཀྱི་གྲུབ་མཐའ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གཞུང་དེ་ཚོའི་ནང་ནས་ཡང་ཉན་ཐོས་གྲུབ་མཐའ་སྨྲ་བ་དེ་ཚོ་གི་ཡང་གནས་ལུགས་ཀྱི་དོན་གྱི་ཕྱོགས་གཅིག་རྟོགས་ཏེ་ཡོད་རེད་གསུངས་པ་རེད། ད་འདི་རྟོགས་གསུངས་དུས་ཙང་ནས་ཅིག་མངོན་སུམ་གྱིས་རྟོགས་ཏེ་ཡོད་ཞེས་པའི་དོན་དག་དེ་འདྲ་གང་ཡང་མ་རེད། སྤྱིར་བཏང་དེ་ནས་དཔེར་ན་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་ལྟ་བུ་ཞིག་ཡིན་ན། དེ་ནས་ལྷག་པར་དུ་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན། དཔེར་ན་ད་ལྟ་འདི་མངོན་པ་མཛོད་ཀྱི་ནང་ལ་འདི་ཡོད་པ། བདེན་གཉིས་བཤད་ཡོང་དུས། བདེན་གཉིས་བཤད་ཡོང་བའི་སྐབས་དེ་ན་ད་ལྟ་འདི་གསུངས་ཀྱི་རེད། གང་ལ་བཅོམ་དང་བློ་ཡིས་གཞན། ས་ནི་དེ་ལུགས་མི་འགྱུར་བ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡུལ་དང་དོན་དང་ཡུལ་གཞན་ནོ། བདེན་གཉིས་རྣམ་གཞག་བཤད་ཡོང་དུས་ཙང་ནས་དེའི་ཁ་ཐུག་གི་དེ་ནི་མཛོད་རང་འགྲེལ་ན་གཟིགས་དང་། དཔེར་ན་ཀུན་རྫོབ་བདེན་པ་ཟེར་ཡོང་དུས་ཙང་ནས་དེ་ནི་དངོས་པོ་གང་ཞིག་ལ་ཆ་ཤས་སུ་བཅོམ་བཞག་པ་ཡིན་ན་དེའི་བློ་དེ་མི་འཇུག་པ་དེ་ཀུན་རྫོབ་ཏུ་ཡོད་པ་རེད། དཔེར་ན་བུམ་པ་ནང་བཞིན་རེད་ཟེར། ང་རང་ཚོ་གི་ནམ་རྒྱུན་སོ་སོ་སྐྱེ་བོ་གི་བུམ་པ་ཟེར་ཡོང་དུས་ཙང་ནས་ད་ཅིག་གྲུབ་གྲུབ་པ་བདེན་བདེན་པ་ཅིག་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད་བ། དེ་འདྲ་བོ་དེ་ཡང་བྱེ་བྲག་སྨྲ་བའི་གི་དངོས་ཡོད་གནས་ཚུལ་མ་རེད། དེ་ཀུན་རྫོབ་རྫུན་མ་བསླུ་བའི་ཆོས་ཅན་རེད། དེ་ལ་ཕར་དེ་ནས་ཐོ་བ་ལ་སོགས་པའི་བཅོམ་བཞག་པ་ཡིན་ན་ང་ཚོ་བུམ་པ་རེད་བསམ་པའི་བློ་དེ་ཕར་སྤང་ཡག་འདུག་བ། དེ་བྱེད་དུས་ཙང་ནས་ང་ཚོ་རགས་པའི་སྣང་བ་སྣང་བསྡད་ཡག་དེ་ཚོ་ཚང་མ་དེ་རྫུན་མ་རེད་ཟེར་ནས་དེ་ཙམ་མར་གཏན་ལ་ཕབ་འགྲོ་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དཔེར་ན་འཇིག་རྟེན་ལ་སྣང་བའི་གི་ཆུ་འདྲ་བོ་ཅིག་ཡིན་ན་ཡང་དེ་ལ་དེ་ནས་དཔེ་རྡུལ་ཕྲན་གྱི་ཆ་ཤས་རེ་རེ་ནས་ཕར་བློ་ཡིས་ཕྱེ་ཡོང་དུས་ཙང་ནས་ཆུ་རུ་འཛིན་པའི་འཛིན་པ་ལ་སོགས་པ་སྤང་རྒྱུ་ཡོད་རེད། དེ་ཡིན་དུས་དེ་ཀུན་རྫོབ་བདེན་པ་རེད་ཟེར་ནས་བདེན་གཉིས་ཀྱི་རྣམ་གཞག་དེ་འདྲ་ཞིག་བཤད་ཡོང་དུས། དེའི་སྐབས་སུ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་རང་ཚོ་འཇིག་རྟེན་པ་གི་བློ་ཐ་མལ་པ་འདྲ་བོ་ཅིག་གིས་བསམ་བློ་བཏང་ཡོང་བའི་ཚེ་ན། ང་ཚོ་ལ་སྣང་བསྡད་པའི་གི་བུམ་པ་ཀ་བ་རི་ར་བ་བྲག་གང་ཅི་འདི་ཐམས་ཅད་རགས་པའི་གི་སྣང་བ་ཡོད་དོ་ཅོག་ཐམས་ཅད་དེ་ཁོ་བདེན་པ་ཡིན་བསྡད་པ་ནང་བཞིན། གྲུབ་གྲུབ་པ་ཡིན་བསྡད་པ་ནང་བཞིན། འོ་ད་ཅིག་མགོ་སྐོར་མི་གཏོང་མཁན་ཡིན་བསྡད་པ་ནང་བཞིན་ཅིག་བསམ་བློ་བཏང་ནས། དེ་ནས་འཁྲུལ་སྣང་ལ་བདེན་པར་འཛིན་ནས་ང་ཚོ་ཐང་ཆད་ནས་བསྡད་ཡོད་རེད་བ། དེ་འདྲ་བོ་འཁྲུལ་སྣང་ལ་བདེན་པར་བཟུང་ནས་ཐང་ཆད་ཡོང་དུས་ཙང་ནས་དེ་འདྲ་བོ་འཁྲུལ་པའི་གི་སྣང་བ་རགས་པ་གང་ཡིན་པ་དེ་ལ། ཉན་ཐོས་བྱེ་བྲག་སྨྲ་བའི་གི་གཞུང་ལུགས་ཀྱི་ནང་ནས་རིགས་པས་གཏན་ལ་མར་ཕབ་ཡོང་དུས་ཙང་ནས། དེ་ནས་ཅིག་རགས་པའི་གི་སྣང་བ་དེ་དག་ཐམས་ཅད་དེ་སྒྲོ་བཏགས་ཡིན་པ་ཅིག་དང་། རགས་པའི་གི་སྣང་བ་དེ་དག་ཐམས་ཅད་དེ་དོན་ལ་དངོས་ཡོད་གནས་ཚུལ་གྱི་ཐོག་ལ་གྲུབ་པ་མེད་པ་ཅིག་མར་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཙམ་གྱི་སྒོ་ནས་ཡང་གནས་ལུགས་ཀྱི་ཐོག་ནས་ཡང་ཁ་ཐག་ཉེ་རུ་ཆགས་སོང་བ་དེ་བློ་དེ། འོ་དེ་བྱེད་དུས་འཇིག་རྟེན་གསུམ་མགོན་གྱི་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བའི་གི་གཞུང་ལུགས་དེ་ཚོའི་ནང་ནས། ཅིག་རིགས་ལམ་གྱི་འགྲོ་སྟངས་ནང་བཞིན་བྱས་ནས་ཅིག་འགྲོ་བཞག་པ་ཡིན་ན་ཡང་གནས་ལུགས་ཀྱི་དོན་རྟོགས་པའི་གི་རིགས་ཤེས་རྗེས་དཔག་དེ་འདྲ་སྐྱེ་རྒྱུ་ཡོད་རེད་གསུངས་པ། ད་ཡིན་ན་ཅིག་གནས་ལུགས་ཀྱི་དོན་རྟོགས་པའི་རིགས་ཤེས་རྗེས་དཔག་ཟེར་ཡོང་དུས་ཙང་ནས་དབུ་མའི་གཞུང་ནས་བཤད་པའི་རིགས་ཤེས་རྗེས་དཔག་ནང་བཞིན་ད་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཅིག་འཇིག་རྟེན་པའི་གི་རགས་སྣང་ལ་སོགས་པ་དེ་ཚོ་བདེན་པར་མ་གྲུབ་པ་དེ་འདྲ་ཅིག་གཏན་ལ་ཕབ་བཞག་པ་ཡིན་དུས་ཙང་ནས། འོ་ད་དེ་འདྲའི་སྒོ་ནས་དེ་ནི་དེ་དང་དེ་ཕྱོགས་གཅིག་བབས་པའི་གནས་ལུགས་མཐོང་བ་ཟེར་ཡ། འོ་ད་དེ་གསུངས་པ་ཡིན་པ་རེད། དེ་ནི་འདི་དང་ཆ་འདྲ་བ་ཅིག་ད་ལྟ་འདི་མི་ཕམ་གྱི་ངེས་ཤེས་སྒྲོན་མེ་ནང་ལ་དེ་འདྲ་ཅིག་གསུངས་འདུག་བ། ད་ཡིན་ན་མི་ཕམ་གྱི་དེ་སྤྱིར་བཏང་ཐེག་པ་ལ་གནས་པའི་ཉན་ཐོས་ལ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། སྤྱིར་བཏང་ཉན་ཐོས་ཟེར་ཡ་དེ་ལ། ཐེག་པ་དེ་ལམ་ལ་གནས་པའི་གི་ཉན་རང་ཉན་ཐོས་ཟེར་ཡ་ཅིག་དང་། གྲུབ་མཐའ་ཁས་ལེན་པའི་ཉན་ཐོས་ཟེར་ཡ་གཉིས་བཤད་དགོས་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཡོང་དུས་ཙམ་ན་གཙོ་བོ་གྲུབ་མཐའ་ཁས་ལེན་པའི་གི་ཉན་ཐོས་དེ་ཚོ་རེད། དེ་ནས་ཡང་ཅིག་ཉན་ཐོས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་པ་ལ་སོགས་པ་འདྲ་བོ་དེ་ཚོ་འདྲ་ཅིག་ཡིན་ན་ཐེག་པ་ལ་གནས་པའི་ཉན་ཐོས་ཟེར་དགོས་རེད། དེ་བྱེད་དུས་ཙམ་ན་ད་ལྟ་འདི་ནས་གཙོ་བོ་ང་ཚོ་གྲུབ་མཐའ་སྨྲ་བའི་ཉན་ཐོས་དེ་ཚོ་གི་དེ་ནས་གནས་ལུགས་ཀྱི་ཕྱོགས་གཅིག་ཅུང་ཟད་རྟོགས་ཏེ་ཡོད་རེད་ཟེར་ཡ་དེ་འགྲེལ་དགོས་རེད་བ། དེ་ལ་དེ་ནས་ངེས་ཤེས་སྒྲོན་མེ་ནས་ག་རེ་གསུངས་འདུག་ཟེར་ན། དཔེར་ན་རྒྱ་མཚོ་ཆེན་པོའི་ཆུ། ཧུབ་གང་བཏུང་ཡང་རྒྱ་མཚོ་དེ། མ་མཐོང་ཞེས་ནི་མི་རུང་ལྟར། ཆོས་ཀྱི་བྱེ་བྲག་ང་ཙམ་པོ། བདག་མེད་མཐོང་ཕྱིར་སྟོང་མཐོང་འདོད་གསུངས་རེད། དཔེར་ན་རྒྱ་མཚོ་ཆེན་པོ་གཅིག་གི་ཟུར་ལ་འགྲོ་ནས་ང་ཚོ་ཆུ་ཧུབ་གང་ཅིག་འཐུང་བཞག་པ་ཡིན་ན། ད་དེ་གི་རྒྱ་མཚོ་མ་མཐོང་ཟེར་ན་ལབ་རྒྱུ་མེད་ཚར་རེད། ཁོ་ཧུབ་གང་འཐུང་ཚར་བ། ཡིན་ན་ཡང་ཆ་ཚང་མཐོང་ཡོད་རེད་ཟེར་ན་མཐོང་ཡོད་མ་རེད། དཔེ་དེ་ནང་བཞིན་དུ་ཉན་རང་དེ་ཚོ་གི་ཡང་ཁོ་ཅིག་བདག་མེད་ཀྱི་ཕྱེད་ཀ་དེ་འདྲ་རྟོགས་ཡོང་གི་ཡོད་གསུངས་ཡོད་འདུག་བ། ད་དེ་དུས་ཕལ་ཆེར་ཡང་ཐེག་པ་ལ་སྦྱར་ཡོང་གི་ཡོད་རེད་དེ། ད་ལྟ་ང་ཚོ་དེའི་རིགས་པ་འདྲ་བོ་རྣམ་གཞག་བཤད་ནས་མ་ཡིན་དེ་ཉན་ཐོས་བྱེ་མདོ་གཉིས་པོ་གི་ཐོག་ལ་བསམ་བློ་བཏང་ཡ་ཡོད་རེད། ག་ས་བྱེ་མདོ་གཉིས་ཀྱིས་ད་གིན་ཞུས་པ་ནང་བཞིན་དུ་རགས་པ་དང་རྒྱུན་ལ་སོགས་པ་དེ་ཚོ་རྫས་སུ་མ་གྲུབ་པ་གཏན་ལ་ཕབ་ཡོང་གི་ཡོད་རེད་བ། ང་རང་ཚོ་སོ་སོ་སྐྱེ་བོ་གི་རགས་པ་དང་རྒྱུན་ལ་འཁྲུལ་བསྡད་ཡོད་རེད་བ། ང་ཚོ་ལ་ཅིག་གནས་ལུགས་ཀྱི་དོན་ལ་སྒྲིབ་བྱེད་ཀྱི་སྒྲིབ་པ་རགས་པ་དང་རྒྱུན་སུ་འཁྲུལ་བ་གང་ཡིན་པ་དེ་ཉིད་བྱེ་བྲག་སྨྲ་བའི་གི་དང་མདོ་སྡེ་པའི་གི་གྲུབ་མཐའི་གཞུང་ལ་བརྟེན་ནས་རགས་པ་དང་རྒྱུན་རྫས་སུ་མ་གྲུབ་པ་གཏན་ལ་ཕབ་ཡོང་དུས་ཙམ་ན་དེ་ཙམ་གྱིས་གནས་ལུགས་ཀྱི་དོན་ལ་ཁོ་བློ་ཁ་ཕྱོགས་བདེ་བ་འདྲ་བོ་ཅིག་རེད་འདོད་ཡོད་རེད་བ། ད་དེ་བྱེད་དུས་ཙམ་ནས་དེ་འདྲ་བྱས་ནས་དེ་ནི་གནས་ལུགས་རྟོགས་པར་བྱེད་དོ་གསུངས་ཡང་དེ་ཡིན་དགོས་ས་རེད། དེ་གཅིག་རེད། དེ་ནས་རྡོར་སེམས་15་པ་སེམས་ཙམ་གྱིས་ནི་ཆོས་ཉིད་སྟོང་པ་ཉིད་རྟོགས་པར་མི་ནུས་པར་འདོད་པ་ཡིན་མོད་ཀྱི། འདི་ནི་སེམས་ཙམ་པ་ནི་ས་བདུན་གྱི་མངོན་རྟོགས་རིང་དུ་སོང་བར་བཞེད་དོ་ཟེར་ཡ་དེ་རེད། ད་དེ་ཡིན་དུས་ཙང་ནས། དེ་ནས་ད་སྤྱིར་བཏང་སེམས་ཙམ་པ་ གྲུབ་མཐའ་སེམས་ཙམ་པ་ཟེར་ཡ་དེ་རེད། གྲུབ་མཐའ་སེམས་ཙམ་པ་གི་ཅིག་ལྟ་གྲུབ་ཀྱི་ལམ་ག་འདྲ་ཅིག་ལ་ཞུགས་བཞག་པ་ཡིན་ན་ཡང་དེ་འདྲ་བོ་སེམས་ཙམ་པ་གི་གྲུབ་མཐའ་དེ་ལ་དེ་ནས་གནས་ལུགས་ཆོས་ཉིད་ཀྱི་བདེན་པ་རྟོགས་བྱེད་ཀྱི་ལམ་གྱི་ཆ་ཤས་ཙམ་ཡང་ཡོད་མ་རེད་ཟེར་ན་ཡང་གྲུབ་མཐའ་ལ་འདོར་ལེན་དེ་འདྲ་ཅིག་གནང་ཡོང་གི་ཡོད་རེད། རྟོགས་པར་མི་ནུས་པར་འདོད་པ་ཡིན་མོད་ཀྱི། འདིར་ནི་སེམས་ཙམ་པ་ནི་ས་བདུན་གྱིས་མངོན་རྟོགས་རིང་དུ་སོང་བར་བཞེད་དོ་གསུངས། ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་འདི་གི་དོན་དག་འདྲ་བོ་དེ་སྤྱིར་བཏང་སེམས་ཙམ་པ་ཡིན་མཁན་ཅིག་ལ་ཐེག་ཆེན་གྱི་ས་བདུན་པ་ལ་སླེབས་བསྡད་མཁན་ཅིག་ཡོད་ཟེར་ཡག་དོན་དག་དེ་མ་རེད། འདི་གཙོ་བོ་ག་རེ་གསུང་གི་ཡོད་ཟེར་ན། ད་ལྟ་འདི་ཐེག་ཆེན་སེམས་ཙམ་པ་གི་གྲུབ་མཐའ་གི་དེ་ནས་ལྟ་གྲུབ་གཏན་ལ་འབེབས་སྟངས་བཤད་ཡོང་དུས་ཙང་ནས་དེ་ལ་དེ་ནས་ཁས་ལེན་གྱི་ཕྱོགས་གཉིས་ཡོད་རེད། ཁས་ལེན་གྱི་ཕྱོགས་གཉིས་དེ་ག་རེ་ཟེར་ན། དང་པོ་དཔེར་ན་ཕྱི་རོལ་གྱི་ཡུལ་ཐམས་ཅད་སྣང་བ་ཐམས་ཅད་སེམས་སུ་གཏན་ལ་དབབ་པ་ཟེར་ཡ་གཅིག་སེམས་ཙམ་པའི་གྲུབ་མཐའ་གཅིག་དེ་རེད། གྲུབ་མཐའི་གི་ཕྱོགས་གཅིག་དེ་སྣང་བ་ཐམས་ཅད་སེམས་རེད་ཟེར་ཡ་དེ་གྲུབ་མཐའི་གི་ཕྱོགས་གཅིག་ཕྱོགས་གཉིས་པ་དེ་ག་རེ་ཟེར་ན། དེ་ནི་སེམས་དེ་ཡང་ད་ཅིག་བདེན་པར་གྲུབ་པའི་ངོ་བོ་ཅིག་ཁས་ལེན་ཡོང་གི་ཡོད་རེད་བ། དེ་ཡིན་དུས་གཉིས་ཀྱིས་སྟོང་བའི་གཞན་དབང་དངོས་ཡོད་ཟེར་ནས་དབུ་མ་འཇུག་པ་དེ་ཚོ་ནང་ལ་སེམས་ཙམ་པ་དགག་ཡོང་དུས་སེམས་ཙམ་པའི་འདོད་པ་བཤད་ཡོང་གི་འདུག་བ། གཟུང་འཛིན་གཉིས་སྟོང་གི་ཤེས་པ་བདེན་གྲུབ་ཡིན་ཟེར་ཡ་འདྲ་བོ་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་གཟུང་འཛིན་གཉིས་སྟོང་གི་ཤེས་པ་བདེན་གྲུབ་ཡིན་པ་ཁས་བླངས་པ་གཅིག་དང་། སྣང་བ་ཐམས་ཅད་སེམས་ལས་གཞན་མེད་པ་ཡིན་པ་ཁས་བླངས་པ་དེ་འདྲ་གཉིས་ཡོད་དུས་ཙང་ནས། ད་ལྟ་འདི་ནས་སེམས་ཙམ་པ་གིས་སྣང་བ་ཐམས་ཅད་སེམས་ལས་གཞན་མེད་པ་གཏན་ལ་ཕབ་ཡ་དེ་ད་དངོས་གནས་འགྲིག་གི་ཡོད་རེད། གང་ཡིན་ཟེར་ན། དེ་འདྲའི་གི་ངེས་ཤེས་ཁྱད་པར་ཅན་དེ་བྱང་ཆུབ་སེམས་དཔའ་ས་བདུན་པའི་གི་རྗེས་ཐོབ་ལ་དེ་ནས་ཅིག་འདྲེན་ཡོང་གི་ཡོད་རེད་མ་གཏོགས་པས། དེའི་སྔོན་ལ་ཡང་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྣང་བ་ཐམས་ཅད་སེམས་ཡིན་པའི་ཐོག་ནས་ངེས་ཤེས་ཁྱད་པར་ཅན་དེ་འདྲ་འདྲེན་ཐུབ་ཀྱི་མ་རེད། དེ་བྱེད་དུས་བྱང་ཆུབ་སེམས་དཔའ་ས་བདུན་པ་དེ་འདྲ་ཅིག་ཐོབ་ཡོང་བའི་ཚེ་ན། དེ་ནི་སྣང་བ་ཐམས་ཅད་སེམས་ཡིན་པ་ལ་ངེས་ཤེས་ཁྱད་པར་བ་དེ་འདྲ་ཅིག་འདྲེན་རྒྱུ་ཡོད་རེད། འོ་ད་དེ་ཙམ་གྱི་ཆ་ནས་དེ་ནི་ཐེག་ཆེན་སེམས་ཙམ་པའི་གི་གྲུབ་མཐའི་གི་ཕྱོགས་གཅིག་སྣང་བ་ཐམས་ཅད་སེམས་ཡིན་གསུང་ཡ་འདི་ཡང་། དེ་ནི་དེ་དང་དེ་ཡར་མཐོ་རུ་མཐོ་རུ་འགྲོ་སོང་བ་ཡིན་ན། དེ་ནི་སེམས་ཙམ་པ་ས་བདུན་པའི་མངོན་རྟོགས་ཀྱི་ངོ་བོ་ལ་དེ་ནི་འགྱུར་བྱེད་ཀྱི་རྒྱུ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ནས། འོ་ད་དེ་འདྲ་ཅིག་གསུང་གི་ཡོད་ས་རེད་བསམ་བསམ་རེད། ད་ཡིན་ན་འདི་ཚོ་སྐོར་དེ་དཔེ་གཏིང་ཟབ་པོ་འདྲ་ཅིག་ཡིན་དུས་ཙང་ནས་མཐའ་གཅིག་ཏུ་འདི་འདྲ་རེད་ཟེར་ནས་ང་ཚོ་ཐག་ཆོད་ཐུབ་ཡ་དཀའ་ལས་ཁག་པོ་རེད་བ། ཡིན་ན་ད་ཅིག་གནས་སྐབས་འཛིན་མཚམས་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་ཙང་མངོན་རྟོགས་རིང་དུ་སོང་བར་བཞེད་དོ། ད་འདིའི་དེ་ནས་ད་ལྟ་འདིའི་སྒྲུབ་བྱེད་དེ་འདྲ་ལ་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་འདི་གསུངས་ཡོང་གི་འདུག་བ། ལང་ཀར་གཤེགས་པའི་ལུང་ཅིག་དྲངས་ཡོང་གི་ཡོད་རེད། ལང་ཀར་གཤེགས་པའི་གི་ལུང་དེ་ད་ལྟ་འདི་སྤྱིར་བཏང་ལང་ཀར་གཤེགས་པའི་མདོ་དེ་བཀའ་འགྱུར་གྱི་པོ་ཏི་49་རེད་འདུག་དེའི་དེ་ནས་ཤོག་གུ་272་ཀྱི་མདུན་ཕྱོགས་ཀྱི་ཡིག་ཕྲེང་དང་པོའི་ནང་ནས་མར་འདིའི་ལུང་དེ་སླེབས་ཡོང་གི་ཡོད་རེད། ད་དེང་སང་ང་རང་ཚོ་གི་བཀའ་འགྱུར་ནང་ལ་ཡོད་པའི་གི་ལུང་དེ་དང་། ད་ལྟ་སྡེ་དགེ་བཀའ་འགྱུར་ནང་ལ་ཡོད་པའི་ལུང་དེ་དང་ལུང་ཚིག་དེ་དང་། དེ་ནས་ང་ཚོ་དགོངས་གཅིག་འགྲེལ་ཆེན་ནང་ལ་དྲངས་བཞག་པའི་ལུང་ཚིག་གཉིས་པོ་ཏོག་ཙམ་མི་འདྲ་བ་ཡོད་རེད། ང་ཚོ་དགོངས་གཅིག་འགྲེལ་ཆེན་ནང་ག་རེ་དྲངས་གནང་ཡོད་རེད་ཟེར་ན། ད་དེ་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་སྐབས་སུ་ལང་ཀར་གཤེགས་པའི་མདོ་ཚིག་དེ་རང་ཡིན་ས་རེད། སེམས་ཙམ་ས་ནི་བདུན་པ་སྟེ། སྣང་བ་མེད་པ་ས་བརྒྱད་པ། ས་གཉིས་དག་ནི་གནས་ཡིན་ཏེ། སྤྱོད་པ་ཡེ་ཤེས་ཆེན་པོའི་ས། དེ་ནི་ང་ཡི་ས་ཡིན་ནོ་གསུངས་ཡོད་རེད། ད་དེའི་ལུང་དེ་ང་ཚོ་དགོངས་གཅིག་འགྲེལ་ཆེན་ན་ཡོད་པ་དེ་རེད། དེ་གསུངས་པ་ཙམ་མ་ཚད་འཇིག་རྟེན་གསུམ་མགོན་གྱིས་དེའི་ཐོག་ལ་ད་དུང་ག་རེ་ཟེར་དགོས། གསུང་སྒྲོས་ཅིག་ཡོད་རེད། གསུང་སྒྲོས་དེ་ག་རེ་གསུངས་ཟེར་ན། འཇིག་རྟེན་གསུམ་མགོན་གྱིས་དེའི་ལང་ཀར་གཤེགས་པའི་གི་མདོ་དེ་ཚུར་བསྒྱུར་ཡོང་བའི་སྐབས་སུ་ཚིག་རྐང་ཐ་མ་གཉིས་པོ་དེ་ལ་ལོ་ཙཱ་བ་གིས་བསྒྱུར་དེ་ཡག་པོ་བསྒྱུར་ཐུབ་མི་འདུག་གང་ཡིན་ཟེར་ན། དངོས་གནས་བྱས་ན་སེམས་ཙམ་ས་ནི་བདུན་པ་སྟེ། སྣང་བ་མེད་པ་ས་བརྒྱད་པ། ས་གཉིས་དག་ནི་གནས་ཡིན་ཏེ། སྤྱོད་པ་ཡེ་ཤེས་ཆེན་པོའི་ས་ཟེར་ནས་མ་ལབ་པ་བྱས་ནས། 11་ཡེ་ཤེས་ཆེན་པོའི་ས་དེ་ནི་ང་ཡི་གནས་ཡིན་ནོ་ཟེར་ལབ་དགོས་ཀྱི་ཡོད་རེད། ཡིན་ནའང་ལོ་ཙཱ་བ་གིས་བསྒྱུར་ནོར་ནས་དེ་ནི་སྤྱོད་པ་ཡེ་ཤེས་ཆེན་པོའི་ས་ཟེར་ནས་གསུངས་ཡོད་འདུག་ཟེར་ནས་འཇིག་རྟེན་གསུམ་མགོན་དེ་འདྲས་གསུངས་རེད་གསུངས་འདུག་འོ་དེ་འདྲ་རེད། དེ་ཡིན་དུས་སྐབས་དེ་དུས་ལུང་ཚིག་དེ་འདྲས་ཡོད་ས་རེད། ད་ད་ལྟ་ང་ཚོ་བཀའ་འགྱུར་ནང་ག་རེ་ཡོད་རེད་ཟེར་ན། སེམས་ཙམ་ས་ནི་བདུན་པ་ཡིན། སྣང་བ་མེད་པ་ས་བརྒྱད་པ། ས་གཉིས་དག་ནི་གནས་ཞེས་བྱ། སངས་རྒྱས་ས་ནི་མཆོག་ཡིན་ནོ། རང་རིག་ཡེ་ཤེས་རྣམ་པར་དག་དེ་ནི་ང་ཡི་ས་ཡིན་ནོ་གསུངས་ཡོད། དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་ལོ་ཙཱ་བ་གི་འགྱུར་གྱི་འགྲིག་མི་འདུག་དེ་ཡིན་དུས་ཨེ་འདྲས་བྱས་ན་ཡག་ས་རེད་གསུངས་ཡ་དེ་དག་དོན་དག་གཅིག་པ་ཆགས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་སྔོན་མའི་གི་བཀའ་འགྱུར་ནང་ལ་དེ་འདྲས་ཅིག་ཡོད་ས་རེད། དེ་ནི་ཕྱིས་སུ་ད་བཀའ་འགྱུར་ཞུ་སྒྲིག་མང་པོ་བྱས་ཡིན་དུས་ཙང་ནས་ཐ་མ་གཏན་འབེབས་འདྲ་བོ་ད་ལྟ་ང་ཚོ་སྡེ་དགེ་བཀའ་འགྱུར་ནང་ཡོད་པ་དེ་ནང་བཞིན་མིན་འགྲོ། འོ་དེ་འདྲས་ཅིག་གསུངས་ཡོད། ད་དེའི་ནང་ལ་ལུང་དོན་དེ་ག་རེ་འདུག་ཡོད་ཟེར་ན། སེམས་ཙམ་ས་ནི་བདུན་པ་སྟེ་གསུངས་ཡོད། ད་སེམས་ཙམ་ཟེར་ཡག་གི་དོན་རྟོགས་པ་དེ་ས་བདུན་པའི་གི་སྐབས་ལ་ཡིན། དེ་བྱེད་དུས་ཙང་ནས་དཔེར་ན་ཅིག་ད་ལྟ་འདི་བྱང་ཆུབ་སེམས་དཔའ་ས་སྤྱིར་བཏང་འདི་ཆོས་ཉིད་རྩེ་གཅིག་ཏུ་མཉམ་པར་བཞག་ཡོང་དུས་ཙང་ནས་དེ་འདྲའི་གི་ཆོས་ཉིད་རྩེ་གཅིག་ཏུ་མཉམ་པར་བཞག་པའི་གི་ཡེ་ཤེས་དེ་ལ་དེ་ནས་ཅིག་ངེས་ཤེས་ཀྱི་རིགས་དང་འདྲ་མི་འདྲ་མང་པོ་ཅིག་འདྲེན་རྒྱུ་ཡོད་རེད་གསུང་གི་ཡོད་རེད་བ། ས་གི་མཉམ་བཞག་གནས་སྐབས་སུ་ཆོས་དབྱིངས་རྟོགས་པ་དེ་ལ་དེ་ནས་རྗེས་ཐོབ་གནས་སྐབས་སུ་ངེས་ཤེས་མི་འདྲ་བ་མི་འདྲ་བ་དེ་འདྲ་ཅིག་རེ་རེ་འདྲེན་རྒྱུ་ཡོད་རེད་གསུང་ཡོང་དུས་ཙང་ནས། དེའི་དེ་ནས་དེ་དང་དེའི་ས་བདུན་པའི་གི་རྗེས་ཐོབ་ཀྱི་གནས་སྐབས་སུ་སྣང་བ་ཐམས་ཅད་དང་འཁོར་འདས་ཐམས་ཅད་དེ་ནི་སེམས་ལས་ཐ་དད་མེད་པའི་དོན་དུ་དེ་ནི་ངེས་ཤེས་དེ་འདྲ་ཅིག་འདྲེན་ཡོང་གི་ཡོད་རེད་གསུང་ཡང་ད་དེ་རེད། ངེས་ཤེས་ཁྱད་པར་ཅན་གྱི། དེ་བྱེད་དུས་དེ་ནི་སེམས་ཙམ་ས་ནི་བདུན་པ་སྟེ། སྣང་བ་མེད་པ་ས་བརྒྱད་པ་གསུངས་ནས། སྣང་བ་མེད་པ་ས་བརྒྱད་པ་གསུངས་དུས་ཙང་ནས། དེ་ནི་ད་ལྟ་འདི་ད། མཚན་མར་འཛིན་པའི་མཚན་འཛིན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ས་བརྒྱད་པ་ནས་ནུབ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་སྣང་བ་མེད་པ་ས་བརྒྱད་པ་གསུངས་ཡོད་རེད། དེ་ནས་ས་གཉིས་དག་ནི་གནས་ཡིན་ཏེ་གསུངས་འདུག་བ། ད་འདི་ས་གཉིས་དག་ནི་གནས་ཡིན་ཏེ་ཟེར་ཡ་དེ་ག་རེ་ང་ཚོ་གོ་བ་ལེན་དགོས་ཟེར་ན། འདིའི་འགྲེལ་བཤད་འདི་ད་ལྟ་འདི་དབུས་མཐའ་རྣམ་འབྱེད་ནང་ལ་གཟིགས་དགོས་ཀྱི་རེད། དབུས་མཐའ་རྣམ་འབྱེད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་ས་རང་རང་སོ་སོ་གི་ མཉམ་གཞག་གི་ཡེ་ཤེས་དེ་གིས་ཆོས་དབྱིངས་རྟོགས་ཡོང་དུས་ཙང་ནས་ས་རང་རང་སོ་སོ་རྗེས་ཐོབ་ཀྱི་གནས་སྐབས་སུ་དེ་ནི་ངེས་ཤེས་མ་འདྲ་བ་མ་འདྲ་བ་རེ་རེ་འདྲེན་རྒྱུ་ཡོད་གསུངས་ཡོད་འདུག་བ། དེ་འདྲེན་རྒྱུ་ཡོད་པ་གསུངས་ཡོང་དུས་ཙང་ནས་ད་ལྟ་འདི་ས་བརྒྱད་པ་དང་། ད་ལྟ་འདི་དགུ་པ་དང་10་པའི་སྐབས་སུ་ངེས་ཤེས་མ་འདྲ་བ་གཉིས་ཡོད་རེད། དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་ནང་དུ། དབུས་མཐའ་རྣམ་འབྱེད་ཀྱི་དེ་ནས་རྩ་བ་དེ་ད་ལྟ་འདི་ད་རྒྱལ་ཚབ་བྱམས་པས་གསུངས་རེད་བ། དེའི་འགྲེལ་བ་ཅིག་སློབ་དཔོན་དབྱིག་གཉེན་གྱིས་འདུག་བ། སློབ་དཔོན་དབྱིག་གཉེན་གྱི་འགྲེལ་བ་དེ་ད་དོ་ཚིགས་ངས་འོག་ནས་ཞུ་བའི་སྐབས་ཅིག་ཡོད། དེ་དུས་ངས་ཤོག་གྲངས་ཞུ་དགོས། དེའི་ནང་དེ་ན་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་ས་བརྒྱད་པ་འདྲ་བོ་ཅིག་ཡིན་ན། ད་ལྟ་འདི་སོ་སོ་ཡང་དག་པའི་རིག་པ་ཞེས་དེ་འདྲ་ཅིག་ཐོབ་ཡོང་གི་ཡོད་རེད། ས་བརྒྱད་པ་མ་གཏོགས་ས་དགུ་པ་ལ། ས་དགུ་པ་ལ་སོ་སོ་ཡང་དག་པའི་རིག་པ་ཞེས་དེ་འདྲ་ཅིག་ཐོབ་ཡོང་དུས་ཙང་ནས་ཡེ་ཤེས་ལ་དབང་བའི་གནས་ཟེར་ཡ་དེ་རེད་དུ་ཡོད་རེད། ཡེ་ཤེས་ལ་དབང་བ་ཆགས་དུ་ཡོད་རེད་གསུངས་རེད། དེ་ནས་ས་10་པ་གང་ཡིན་པ་དེ་ལ་ད་ལྟ་འདི་ལས་ལ་དབང་བ་འཕྲིན་ལས་ལ་དབང་བ་ཆགས་དུ་ཡོད་རེད། གང་ཡིན་ཟེར་ན་ཇི་ལྟར་འདོད་པ་ནང་བཞིན་དུ་དེ་ནས་སེམས་ཅན་གྱི་གཞན་དོན་སྒྲུབ་ཡོང་དུས་ཙང་ནས། དེ་ནས་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་རྗེས་ཐོབ་ཀྱི་གནས་སྐབས་སུ་སེམས་ཅན་གྱི་དོན་བྱེད་པ་ལ་སངས་རྒྱས་དང་ཕལ་ཆེར་འདྲ་བ་ཡིན་གསུངས་འདུག་བ། དེ་བྱེད་དུས་ཙང་ནས་འཕྲིན་ལས་ལ་དབང་བའི་གནས་ཡིན་གསུངས་ཡོད་རེད། དེ་བྱས་ནས་ད་ལྟ་འདི་ནས་ལང་ཀར་གཤེགས་པའི་མདོ་གི་ནང་དུ་ས་གཉིས་དང་ནི་གནས་ཡིན་ཏེ་ཟེར་ཡ་དེ་གནས་དེ་དེ་ལ་གོ་དགོས་ས་རེད། དེ་བྱེད་དུས་ད། དེ་ཚོ་ང་ཚོ་སྤྱིར་བཏང་ཁོ་ཅིག་མདོ་གི་ཚིག་དེ་ཚོ་ལ་ད་དཔེ་གོ་བ་ལེན་ཡ་དཀའ་ལས་ཁག་པོ་རེད་བ། རྒྱ་ཆེ་བ་གཏིང་ཟབ་པ་དེ་འདྲ་དེ་ཡིན་ན་ཅིག་ལུང་ཚོ་འདྲེན་ཡོང་དུས་ཙང་ནས་ལུང་དོན་དེ་ཚོ་ཡག་པོ་ཅིག་བཀྲལ་ཐུབ་མ་ཐུབ་ངེས་པར་དུ་བལྟ་དགོས་ས་རེད། དེ་ད་ས་ལུང་ཅིག་རྒྱབ་ལ་དྲངས་བཞག་པ་ཙམ་གྱིས་འགྲིག་ཡོད་མ་རེད། དེ་འདི་ལུང་དོན་བཀྲལ་ཡོང་དུས་ཙང་ནས་ས་གཉིས་དང་ནི་གནས་ཡིན་ཏེ་ཟེར་ཡ་དེ་གནས་དེ་ས་དེ་ནས་ད་ལྟ་འདི་དགུ་པ་དེ་ཡེ་ཤེས་ལ་དབང་བའི་གནས། 10་པ་དེ་དེ་ནས་འཕྲིན་ལས་ལ་དབང་བའི་གནས་ཡིན་ཟེར་ཡ་དེ་གསུང་གི་ཡོད་རེད། དེ་ནས་ད་ལྟ་འདི་ད་སངས་རྒྱས་ཀྱི་ས་དེ་ས་མཆོག་ཏུ་གྱུར་པ་ཅིག་རེད། འོ་ད་དེ་ངའི་ས་ཡིན་ཟེར་ཡ་ད་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོང་དུས་དེའི་སྐབས་ཀྱི་སེམས་ཙམ་ས་ནི་བདུན་པ་དེ་ཟེར་ཡ་ད་དེ་དང་དེ་ནི་འདི་ནས་སེམས་ཙམ་པ་ནི་ས་བདུན་པ་མངོན་རྟོགས་རིམ་དུ་སོང་བ་ཟེར་ཡ་ད་དེ་གཉིས་དེ་ནི་དགོངས་པ་གཅིག་ཏུ་བཀྲལ་བཞག་པ་རེད་ཅེས་ཐོག་གསུངས། འོ་དེ་ཅི། ད་དེ་ནས་མདོར་གསུངས་16་པ། ས་དང་པོ་ནས་བདག་མེད་གཉིས་རྟོགས་པར་འདོད་པ་ཡིན་མོད་ཀྱི། འདི་ནི་ཆོས་ཀྱི་བདག་མེད་པ། ས་བརྒྱད་པ་ལ། དེ་ནས་མངོན་དུ་བྱས་ཏེ་མི་འགལ་བར་བྱེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདི་དེ་ནས་ད་གཙོ་བོ་ཆོས་ཀྱི་བདག་མེད་ཐེག་ཆེན་གྱི་ག་དུས་རྟོགས་མ་རྟོགས་སྐོར་ལ་རེད། ད་ཁ་ཤས་ཟེར་ན་མཐོང་ལམ་ལ་རྟོགས་ཀྱི་ཡོད་གསུང་ཡ་འགྲོ། ཁ་ཤས་ཟེར་ན་ས་བརྒྱད་པ་ལ་རྟོགས་ཀྱི་ཡོད་གསུང་ཡ་ད་དེ་འདྲའི་རིགས་འདྲ་མི་འདྲ་མང་པོ་ཡོད་ས་རེད། ད་དེ་ནས་འཇིག་རྟེན་གསུམ་མགོན་ས་བརྒྱད་པ་ལ་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་གསུང་ཡ་ད་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་ད་འདི་གི་སྐབས་ལ་ནམ་རྒྱུན་ངས་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་ག་རེ་ཟེར་ན་ད་ཅིག་ང་ཚོ་དབུ་མ་དང་ཕར་ཕྱིན་གྱི་གཞུང་དང་དགོངས་གཅིག་གི་གཞུང་རྣམ་པ་གསུམ་དེ་ཚུར་སྦྱར་ནས་བསམ་བློ་ཅིག་ཕལ་ཆེར་བཏང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་བྱེད་དུས་ཙང་ནས་ཆོས་ཀྱི་བདག་མེད་རྟོགས་ཟེར་ཡ་དེ་ལ་ངོས་འཛིན་བྱེད་སྟངས་ཁག་མ་འདྲ་བ་གསུམ་ཡོད་ས་རེད་བསམ་བསམ་ཡོད་རེད། དེ་བྱེད་དུས་ཙང་ནས་གང་ཡིན་ཟེར་ན་ད་ལྟ་འདི་ཆོས་ཀྱི་བདག་མེད་རྟོགས་པ་ཟེར་ཡ་དེ་ལ་ཐེག་པ་ཐུན་མོང་བའི་ཆོས་ཀྱི་བདག་མེད་རྟོགས་པ་ཟེར་ཡ་གཅིག་དང་། དེ་ནས་ད་ལྟ་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་ཀྱི་བདག་མེད་རྟོགས་ཚུལ་ཟེར་ཡ་ད་དེ་འདྲ་རིགས་རྣམ་པ་གཉིས་བཤད་དགོས་ས་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ཆོས་ཀྱི་བདག་མེད་སྤྱིར་བཏང་གི་དབང་དུ་བྱས་པ་ཡིན་ན་ས་དང་པོ་ཐོབ་ཡོང་དུས་ཙང་ནས་ཆོས་ཀྱི་བདག་མེད་རྟོགས་པ་ཟེར་ཡ་གི་རྣམ་གཞག་ཅིག་ཡོང་ཡོང་གི་ཡོད་རེད། དེ་ཙམ་མ་ཟད་ཉན་རང་རྣམ་པ་གཉིས་པོ་དེ་གའི་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་དེ་འདྲ་ཅིག་ཡོད་པའི་རྣམ་གཞག་བཤད་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེའི་སྐབས་སུ་ཐེག་པ་ཐུན་མོང་བའི་ཆོས་ཀྱི་བདག་མེད་རྟོགས་པ་ཟེར་ཡ་དེའི་སྐད་ཆ་དེ་ཡིན་ས་རེད། དེ་བྱས་ཡོང་དུས་ད་ལྟ་འདི་དཔེར་ན་སློབ་དཔོན་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་རང་འགྲེལ་ནང་ལ། དེ་ནས་རིང་དུ་སོང་བ་བློ་ཡང་སླ་བར་འགྱུར་ཟེར་ཡ་དེའི་སྐབས་སུ་དེ་ནས་མདོ་སྡེ་ས་10་པའི་ལུང་དེ་འདྲ་དྲངས་ནས་དེ་ནས་རྒྱལ་པོའི་བུ་སྐྱེས་མ་ཐག་པའི་སྒོ་ནས་བློན་པོ་དེ་ཚོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་རེད། བློའི་སྒོ་ནས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། ནམ་ཞིག་དེ་ནས་ས་བདུན་པ་དེ་འདྲ་ཐོབ་ཡོང་དུས་ཙང་ནས་རང་གི་ཡུལ་ཤེས་པའི་ཆེ་བ་ལ་གནས་ཡོང་དུས་དེ་ནས་ཉན་རང་ལ་སོགས་པ་ཐམས་ཅད་ཟིལ་གྱིས་གནོན་འགྲོ་གི་རེད་གསུངས་ཡོད་རེད་བ། དེའི་མཇུག་དེ་ན་ཟླ་བ་གྲགས་པའི་རང་འགྲེལ་ན་ཚིག་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ལུང་འདིས་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་པར་བསྟན་པར་ངེས་སོ་གསུངས་འདུག་བ། དེ་ཡིན་དུས་ཉན་རང་རྣམ་པ་གཉིས་པོ་དེ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་རེད་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ཐེག་པ་ཐུན་མོང་གི་ཆོས་ཀྱི་བདག་མེད་ཟེར་ཡོང་དུས་དེ་ནས་ད་ལྟ་འདི་ད་གཞི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་དེ་དག་གི་སྟེང་དུ་རང་བཞིན་གྱིས་བདེན་པར་གྲུབ་པས་སྟོང་པའི་གི་ད་སྟོང་ཉིད་དེ་འདྲས་དེ་ཉན་རང་གིས་ཡང་རྟོགས་བསྡད་ཡོད་རེད་ལ། དེ་ནང་བཞིན་དུ་བྱང་ཆུབ་སེམས་དཔའ་ས་དང་པོ་བ་གིས་རྟོགས་བསྡད་ཡོད་རེད། དེ་འདྲ་བོ་དེ་ཙམ་རྟོགས་པ་དེ་ལ་དེ་ནི་ད་ལྟ་འདི་ཐེག་པ་ཐུན་མོང་གི་ཆོས་ཀྱི་བདག་མེད་རྟོགས་པ་ཟེར་ན་འོ་ད་དེ་འདྲ་ཞིག་སྦྱར་དགོས་ས་རེད་བསམ་སོང་ཡོད་རེད། ད་ཡིན་ན་ཉན་རང་གཉིས་པོ་དེ་གི་ཆོས་ཀྱི་བདག་མེད་རྟོགས་ཟེར་དུས་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་མེད་ཟེར་ཡ་དེ་ལ། དབུ་མ་འཇུག་པའི་འགྲེལ་བ་ཐོག་ལ་ལྷན་པོ་མང་པོ་བརྒྱབ་འདུག་བ། ཁ་ཤས་ཟེར་དུས་ཙང་ནས་རང་རྒྱུད་ཀྱི་དེ་ནི་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་པར་བསྟན་ཏོ་ཞེས་པའི་དོན་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས་ལྷན་པོ་མང་པོ་ཡོད་རེད། ཡིན་ན་ད་ཁོ་རང་རང་འགྲེལ་ཁོ་རང་ནང་ལ་དེའི་ལྷན་པོ་དེ་ཚོ་གང་ཡང་ཡོད་མ་རེད། ལུང་འདི་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་པར་བསྟན་བཞག་པ་རེད་ཟེར་ན། ད་ཉན་རང་གི་རྒྱུད་ལ་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཆ་ཚང་སྤངས་ཚར་བ་འདྲ་བོ། ཆོས་ལ་བདག་མེད་ཆ་ཚང་རྟོགས་སོང་བ་འདྲ་བོ་ཅིག་དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་དུ་ད་ལྟ་འདི་མ་གི་བདེན་གཉིས་བཤད་ཡོང་བའི་སྐབས་སུ་ད་ལྟ་དེ་ནས་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཙམ་པོ་བ་གཉིས་ཀྱི་ཁྱད་པར་བཤད་ཡོང་དུས་ཚེ་ན་ཉོན་མོངས་སྐྱོན་རྣམས་མ་ལུས་ཀྱི་ད་ལྟ་འདི་རེད་བ། ཁ་ཟས། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གི་བཅོས་མ་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐོས་པ་དེས་གསུངས་ཏེ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ་ཟེར་ཡོང་དུས་ཙང་ནས་དེའི་སྐབས་ཀྱི་དེ་ནི་འགྲེལ་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་དེ་ནི་དཔེ་འདུས་བྱས་ཐམས་ཅད་དེ་ནི་དཔེ་སྒྱུ་མ་དང་རྨི་ལམ་ལྟ་བུ་གི་ ད་དཔེ་མ་གྲུབ་པ་ཡིན་པ་རྟོགས་བསྡད་མཁན་དེ་འདྲའི་གི་དེ་ནི་འཕགས་པའི་གང་ཟག་དེ་ཚོ་གི་བདེན་པར་མངོན་པར་ཞེན་པ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་དེ་ཚོ་ལ་ཀུན་རྫོབ་ཙམ་གྱི་སྣང་བ་དེ་འདྲ་ཅིག་སྣང་གི་རེད་ཟེར་ཡ་དེ་འདྲ་ཅིག་གསུངས་ཡོད་རེད། དེ་གསུངས་དུས་དེའི་ཁ་ཐུག་དེ་ན་ཡང་ཕལ་ཆེར་ཉན་རང་གི་ཆོས་ཐམས་ཅད་ཀྱི་ནང་དུ་དེ་ནི་ཅིག་བདེན་འཛིན་ཁེགས་སོང་བ་འདྲ་བོ་ཅིག་ཆོས་ཐམས་ཅད་དེ་ནི་བདེན་མེད་དུ་རྟོགས་སོང་བ་འདྲ་བོ་དེ་འདྲ་ཅིག་བཤད་རྒྱུ་ཡོད་ས་རེད་བསམ་སོང་། ད་ད་ལྟ་ངས་དེ་ནང་བཞིན་བྱས་ནས་ཞུ་གི་ཡོད་རེད། དེ་ནི་འགྲིག་གི་འདུག་དང་མི་འདུག་དེ་ཁྱེད་རྣམ་པས་ཡིག་ཆ་དེ་ཚོ་ནང་གཟིགས་ཡ་རེད། དེ་གཅིག་རེད། དེའི་ཁ་ཐུག་གི་དེ་ནི་ཀརྨ་པའི་མི་བསྐྱོད་རྡོ་རྗེ་གི་དེ་ནི་དབུ་མ་འཇུག་པའི་འགྲེལ་པའི་ནང་ལ་ཡང་བདེན་འཛིན་ཡིན་ན་དེ་ནི་ཉོན་སྒྲིབ་ཡིན་པས་ཁྱབ་པ་དང་། དེ་ནི་ཉོན་སྒྲིབ་དེ་ཡང་ཉན་རང་དགྲ་བཅོམ་པ་ཐམས་དགྲ་བཅོམ་པའི་གི་སྤངས་སོང་བ་ཡིན་དུས་ཙང་ནས་དེ་ནི་ཉན་རང་གི་ཆོས་ཀྱི་བདག་མེད་འོ་ད་རྟོགས་ཚུལ་དེ་འདྲ་ལ་སྦྱར་ནས་གསུངས་ཡོང་གི་འདུག་བ། འོ་ད་དེ་འདྲ་བྱས་ཡོང་དུས་ཙང་ནས་སྤྱིར་བཏང་ཆོས་ཀྱི་བདག་མེད་རྟོགས་པ་ཟེར་ཡ་དེ་ལ་དེ་ནི་རྟོགས་ཚུལ་སྒོ་ནས་ད་ལྟ་འདི་ཆོས་བདེན་པར་མ་གྲུབ་པ་རྟོགས་པ་དེ་ལ་ཆོས་ཀྱི་བདག་མེད་རྟོགས་པ་སྦྱར་ཡོང་དུས་དེ་དུས་དེ་ནི་ཉན་རང་གཉིས་པོ་དེ་ཡང་ཆོས་ཀྱི་བདག་མེད་རྟོགས། བྱང་སེམས་དབང་དུ་བྱས་པ་ཡིན་ན་ས་དང་པོ་ནས་ཆོས་ཀྱི་བདག་མེད་རྟོགས་ཟེར་ཡ་དེ་འདྲའི་སྐད་ཆ་ཅིག་ཡོད་ས་རེད་བསམ་སོང་རེད། དེ་བྱས་ན་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ལྟ་འདི་ཐེག་ཆེན་བཀར་སྒྲུབ་བཤད་ཡོང་དུས་དབུ་མ་རིན་ཆེན་ཕྲེང་བའི་ནང་འདི་གསུངས་འདུག་ཐེག་པ་ཆེ་ལས་སྐྱེ་མེད་དེ། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དང་མི་སྐྱེའི་དོན་དུ་ནི། གཅིག་པས་དེ་ཕྱིར་བཟོད་པར་གྱིས། ཉན་ཐོས་རྣམས་ཀྱིས་ཟད་པ་རྟོགས་པ་ཟེར་ཡ་དེ་དང་ཐེག་པ་ཆེན་པོ་གི་སྐྱེ་མེད་རྟོགས་པ་ཟེར་ཡ་དོན་དག་གཅིག་པ་རེད། དེ་འདུག་ཁྱོད་རང་ཚོ་བཟོད་པ་སྒོམ་ཤོག་ཟེར་ཡ་འདྲ་བོ་ད་དེ་འདྲ་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་འདྲའི་གི་ཆ་ནས་བསམ་བློ་བཏང་དུས་ཉན་རང་འཕགས་པ་ད་ཉན་རང་དགྲ་བཅོམ་རྣམ་པ་གཉིས་དང་ཐེག་ཆེན་ས་དང་པོ་ལ་གནས་པ་དེ་ཚོ་གིས་ཆོས་ཐམས་ཅད་ལ་དེ་ནས་ཅིག་བདེན་འཛིན་གྱི་བློ་ཡི་དེ་ནས་རྒྱུ་བ་དེ་ཕལ་ཆེར་དེ་ནས་ནུབ་པ་བསྟན་བཞག་པ་ལྟ་བུ་དེ་འདྲ་ཅིག་ཡོད་ས་རེད་བསམ་སོང་རེད། དེ་ཡིན་དུས་ད་དེ་འདྲའི་དབང་དུ་བྱས་པ་ཡིན་ན་ཐེག་པ་ཐུན་མོང་གི་ཆོས་ཀྱི་བདག་མེད་དེ་ས་དང་པོ་ནས་རྟོགས། ད་དེ་ནས་ཐེག་པ་ཆེན་པོ་གི་ཆོས་ཀྱི་བདག་མེད་དེ་དེ་ཙམ་རེད་པས་ཟེར་ན་དེ་ཙམ་མ་རེད། གང་ཡིན་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་མཚན་མ་མེད་པར་མ་རྟོགས་པར། ཆོས་ཀྱི་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་གསུངས། ད་མཚན་མ་མེད་པའི་སྒོ་ནས་དེ་ནི་ཆོས་ཀྱི་བདག་མེད་རྟོགས་ཚར་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་དེ་ནི་རྟོགས་བྱ་ཅིག་ཡིན་གསུངས་དུས་ཙང་ནས་ད་དེ་འདྲ་བོ་དེ་ནི་ཆོས་ཀྱི་བདག་མེད་དེ་ག་ནས་རྟོགས་ཡོང་གི་ཡོད་རེད་ཟེར་ན་ད་ས་བརྒྱད་པ་ནས་རྟོགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དཔེར་ན། དབུ་མ་འཇུག་པའི་གི་དེ་ནས་འགྲེལ་བཤད་སློབ་དཔོན་ཛ་ཡ་ཨ་ནནྡ་གིས་གསུངས་བཞག་པའི་འགྲེལ་བཤད་ཅིག་རེད། དེ་འགྲེལ་བཤད་ཀྱི་ནང་ལ་ཡང་ས་བདུན་པ་རིང་དུ་སོང་བ་ཟེར་ཡོང་དུས་ཙང་ནས་དེ་ནས་ས་བདུན་པ་མན་ཆད་ལ་སྤྱིར་བཏང་དེ་ནས་ད་ལྟ་འདི་ད་ཅིག་མཚན་འཛིན་གྱི་རྩོལ་བ་ལ་སོགས་པ་ཡོད་བསྡད་པ། དེ་ནང་བཞིན་དུ་དེ་ནས་ཅིག་སངས་རྒྱས་ཀྱིས་གསུངས་པའི་མདོ་སྡེ་ལ་སོགས་པའི་གི་དོན་དེ་འདྲ་ལ་ད་དུང་ཅིག་ཐོས་པ་ལ་སོགས་པ་བྱས་ནས་དེ་ནས་ཆོས་དབྱིངས་ཀྱི་དོན་ལ་ངེས་ཤེས་ཡ་ཁྱད་པར་ཅན་འདྲེན་རྒྱུ་ཡོད་བསྡད་པ། ཡིན་ན་ཡང་ས་བརྒྱད་པ་ལ་ཡོང་དུས་ཙང་ནས་དེ་ནས་ཅིག་དེ་འདྲའི་གི་མཚན་མའི་གི་རྩོལ་བ་ལ་སོགས་པ་ཐམས་ཅད་ནུབ་སོང་བ་ཡིན་དུས་འོ་ད་ཆོས་ཉིད་ལ་ཡང་དེ་ནས་འབད་མེད་རྩོལ་མེད་སྒོ་ནས་དེ་ནས་ཅིག་མཉམ་པར་འཇོག་ནུས་པ་ལ་སོགས་པ་ཉམས་ལེན་དེ་ཚོ་ཡང་འབད་རྩོལ་ལ་ལྟོས་པ་མེད་པ་ཡིན་ཚུལ་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་བྱས་ཡིན་དུས་ཙང་ནས་དེ་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ད་ཅིག་མཚན་འཛིན་ཡོངས་སུ་རྫོགས་པ་སྤངས་པའི་ཚུལ་གྱི་སྒོ་ནས་ཆོས་ཀྱི་བདག་མེད་ཡོངས་རྫོགས་རྟོགས་ས་འདྲ་བོ་དེ་ས་བརྒྱད་པ་ནས་དེ་ནས་འགོ་ཚུགས་བྱས་པ་འདྲ་བོ་དེ་འདྲ་ཅིག་ཡོད་ས་རེད་བསམ་བསམ་རེད། ད་དེ་ཡི་ཡུལ་དབང་དུ་བཏང་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ནས། འཇིག་རྟེན་གསུམ་མགོན་གྱིས་ཆོས་ཀྱི་བདག་མེད་ས་བརྒྱད་མངོན་རྟོགས་ཡིན་གསུངས་ཡང་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ད་ཆོས་ཀྱི་བདག་མེད་རྟོགས་ཟེར་ཡོང་དུས་ད་དེ་འདྲ་བོ་རྟོགས་པའི་གི་ས་མཚམས་དེ་དེ་ནི་ས་བརྒྱད་པ་ནས་ཡང་དེ་ནས་ངོས་འཛིན་གནང་དགོས་ཀྱི་ཡོད་ཟེར་ཡང་ད་དེ་འདྲ་ཅིག་བཞག་རྒྱུ་ཡོད་ས་རེད་བསམ་བསམ་རེད། ད་དེ་ཡང་དེ་ནས་ད་ལྟ་འདི་དཔེར་ན་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་དབུས་མཐའ་རྣམ་འབྱེད་དེ་བཀའ་འགྱུར་གྱི་དེ་ནས་བསྟན་འགྱུར་གྱི་པོ་ཏི་123་རེད། དེའི་དེ་ནས་ཤོག་གུ་42་ཀྱི་མདུན་ཤོག་ཡིག་ཕྲེང་དང་པོ་ནང་ལ། ས་རང་རང་སོ་སོ་གི་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ངེས་ཤེས་མ་འདྲ་བ་མ་འདྲ་བ་འདྲེན་ཚུལ་དེ་འདྲ་ཞིག་ཡོད་པ་གསུངས་ཡོང་དུས་ཙང་ནས་ཀུན་ཏུ་འགྲོ་དོན་མཆོག་གི་དོན། རྒྱུ་མཐུན་དོན་གྱི་མཆོག་ཉིད་དང་། ཡོངས་སུ་འཛིན་པ་མེད་དོན་དང་། རྒྱུན་རྣམ་ཐ་དད་མེད་དོན་དང་། ཉོན་མོངས་རྣམ་དག་མེད་དོན་དང་། ཐ་དད་མེད་པའི་དོན་ཉིད་དང་། དྲི་མེད་འཕེལ་བ་མེད་དོན་དང་ཟེར་ནས་འོ་ད་དེ་འདྲ་གསུངས་ཡོང་དུས་དེ་ནས་ད་ལྟ་འདི་དཔེར་ན་ས་དང་བདུན་པ་མན་ཆད་ས་བདུན་པའི་གི་སྐབས་འདྲ་ཅིག་ཡིན་ན། ཆོས་དབྱིངས་གང་ཡིན་པ་དེ་དེ་ནི་ཅིག་མཚན་མའི་གི་སྤྲོས་པ་དེ་ནི་ཐ་དད་པ་མེད་པ་འཁོར་བ་དང་མྱང་འདས་ཐམས་ཅད་དེ་ནི་ཅིག་སེམས་ཀྱི་རང་བཞིན་ལ་ཐ་མི་དད་པ་ཡིན་པ་ལ་ངེས་ཤེས་འདྲེན་སོང་བ་འདྲ་བོ། དེ་ནི་ས་བརྒྱད་པ་ལ་ཡིན་དུས་ཙང་ནས་ཆོས་ཀྱི་དབྱིངས་གང་ཡིན་པ་དེ་ཉིད་བྲི་བ་མེད་པ་དང་འཕེལ་བ་མེད་པ་དང་དེ་ནི་སྐྱེ་བ་མེད་པ་རྒ་བ་མེད་པ་ལ་སོགས་པ་མཚན་འཛིན་གྱི་སྤྲོས་པ་དང་བྲལ་བའི་སྒོ་ནས་དེ་ནི་ཆོས་ཉིད་ལ་ངེས་ཤེས་འདྲེན་འགྲོ་ཚུལ་ལ་སོགས་པ་ལྟ་བུ་དང་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། འོ་ད་དེ་ཚོ་ལ་བསམ་བློ་བཏང་བྱས་པ་ཡིན་ན། དེ་ད་ལྟ་འདི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་མཚན་འཛིན་ལས་ཡོངས་སུ་རྫོགས་པར་གྲོལ་བའི་ཆོས་ཀྱི་བདག་མེད་དེ་ས་བརྒྱད་པ་ལ་དེ་ནི་མངོན་དུ་བྱེད་ཀྱི་རེད་ཟེར་ཡ་ད་དེ་འདྲ་ཅིག་ལ་གསུང་གི་ཡོད་ས་རེད་བསམ་ས་རེད། དེ་ནས་ད་དུང་དཔེར་ན་ཆོས་ཀྱི་བདག་མེད་རྟོགས་ས་གཅིག་ཡོད་ཀྱི་རེད། དེ་ག་ས་སངས་རྒྱས་ཀྱི་ས་རེད། ད་དེ་དེ་ནས་གཉིས་སྣང་གི་རྒྱུ་བ་ཕྲ་མོ་ནུབ་པའི་གི་དེ་ནས་ཆོས་ཀྱི་བདག་མེད་རྟོགས་ཚུལ་དེ་རེད། འོ་དེ་འདྲ་བོ་དེ་ཡིན་ན་དེ་ནས་སངས་རྒྱས་ཀྱི་ས་ལ་མ་གཏོགས་མེད་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་དེ་ནས་ཅིག་ཆོས་ཀྱི་བདག་མེད་ཟེར་ཡ་དེ་ལ་ཡང་རྟོགས་ཚུལ་གྱི་སྒོ་ནས་བཤད་ཡོང་དུས་དེ་ནས་ས་དང་པོ་ནས་རྟོགས་ཚུལ་གཅིག་བརྒྱད་པ་ནས་རྟོགས་ཚུལ་གཅིག་སངས་རྒྱས་ཀྱི་ས་ནས་དེ་ནས་འོ་ད་རྟོགས་ཚུལ་ཟེར་བའི་དེ་འདྲ་བྱས་ནས་རིམ་པ་རྣམ་པ་གསུམ་ཙམ་གྱི་རྒྱག་རྒྱུ་ཡོད་ས་རེད་བསམ་སོང་། འོ་དེ་འདྲ་གཅིག་རེད། དེ་ནས་ད་ལྟ་འདི་ནི་འཇིག་རྟེན་གསུམ་མགོན་གྱི་གཙོ་བོ་ས་བརྒྱད་པ་ནས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་གསུང་ཡ་འདི་དེ་ནི་རྒྱ་ཆེར་རོལ་པའི་གི་མདོ་གི་ལུང་ལ་བརྟེན་ནས་གྲུབ་ཡོང་གི་འདུག་རྒྱ་ཆེར་རོལ་པའི་དེ་ བཀའ་འགྱུར་གྱི་དེ་ནས་པོ་ཏི་46་རེད། དེའི་ཤོག་གྲངས་188་ཀྱི་མདུན་ཤོག་ཡིག་ཕྲེང་དང་པོ་ནང་ལ། གང་ཚེ་འདི་ན་སྐྱེ་འཆི་གང་མེད་པ། ཆོས་འདི་ཐམས་ཅད་རང་བཞིན་བདག་མེད་པས། གཟོད་འདི་བདག་གིས་ཐོབ་པ་དེ་ཡི་ཚེ། སངས་རྒྱས་མར་མེ་མཛད་ཀྱིས་བདག་ལ་བསྟན་ཟེར་ན། བདག་ཅག་གི་སྟོན་པ་འདི་སྔོན་མ་དེ་ནས་ས་བརྒྱད་པ་ཐོབ་ཡོང་དུས་ཙང་ནས། དེ་ནས་སྐྱེ་བ་མེད་པ་འཆི་བ་མེད་པ། མདོར་ན་ཆོས་ཐམས་ཅད་རང་བཞིན་གྱིས་མཚན་མེད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བའི་བདག་མེད་པ་དེ་བཟོད་པ་དེ་མངོན་དུ་བྱས་ཡོང་དུས་ཙང་ནས། དེ་ནས་སངས་རྒྱས་མར་མེ་མཛད་ཀྱིས་འོ་ད་ཁྱོད་མ་འོངས་པ་ལ་དེ་ནས་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་ལ་དེ་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་ཟེར་ནས་དེ་ནས་ལུང་དེ་ནས་བསྟན་སོང་གསུངས་འདུག་བ། འོ་ད་དེ་འདྲ་བྱེད་དུས་ཙང་ནས་དེ་ནས་ད་ལྟ་དེ། སྤྱིར་བཏང་ལུང་བསྟན་ཐོབ་པའི་ས་ཟེར་ཡ་དེ་ས་བརྒྱད་པ་ལ་གོ་དགོས་ཀྱི་ཡོད་རེད་བ། དེ་འདྲ་བྱས་ཙང་དེ་ནི་དེའི་སྐབས་སུ་ཡང་ད་ཅིག་ཆོས་ཐམས་ཅད་རང་བཞིན་གྱིས་བདག་མེད་པའི་གི་བཟོད་པ་དེ་ས་བརྒྱད་པའི་གནས་སྐབས་སུ་ཐོབ་ཚུལ་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། འོ་ད་དེ་ཚོ་ལ་བལྟས་ནས་དེ་ནས་ད་ལྟ་འདི་ད་འགྲོ་རྒྱུ་ཅིག་ཡོད་ས་རེད་བསམ་ས་འདུག་འོ་ད་དེ་འདྲ་རེད། འོ་ཡ། དེ་དུས་མངོན་སུམ་དུ་བྱས་ཏེ་མི་འགལ་བར་བྱེད་དོ། འོ་དེ་ནས་བྱས་ན།